ལགས། གསན་གྱི་འདུག་གསན་གྱི་འདུག་གོ་གི་འདུག་ལགས། ལགས་སོ། ཨ་ནི་ཐོག་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་དེ་རིང་ང་ཚོ་གཞི་རིམ་མི་མང་གི་ཐད་གཏོང་ཅིག་འགྲོ་བསྡད་ཡོད་རེད། ལགས། གསན་གྱི་འདུག་གསན། ཨ་ནི་ཐད་གཏོང་གི་བརྗོད་གཞི་དེ་མང་གཙོའི་ལམ་སྲོལ་ནང་ཆོས་དང་སྲིད་ཀྱི་གནས་བབ་ཟེར་བྱས་བྱས། བརྗོད་གཞི་དེའི་ཐོག་ནས་ཨ་ནི་ད་ཐད་གཏོང་གཉིས་པ་ཅིག་འདུག་སེ་བྱས་འགྲོ་བསྡད་ཡོད་རེད། ཨ་ནི་ཁ་སང་ཐད་གཏོང་གཅིག་བདུན་ཕྲག་སྔ་མ་ལ་འདུག་སེ་བྱས་འགྲོ་ཟིན་པ་རེད། དེ་ད་མི་མང་མང་པོ་ཅིག་གིས་གཟིགས་ཤག་དེ་ཡིན་ཙང་ཨ་ནི་དེ་རིང་ཐད་གཏོང་གསན་གཟིགས་གནང་མཁན་ཨ་ནི་རྒྱ་ཆེ་མི་མང་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། འདི་དང་ཆབས་ཅིག་ཏུ་དེ་རིང་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དེ་བསྐོ་བཞག་གནང་ཐུབ་པ་བྱུང་ཤག་ཨ་ནི་དེ་དམིགས་བསལ་གྱི་གཏམ་བཟང་རེད་ཤག་ཨ་ནི་དེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་སོང་། ཨ་ནི་འདི་དང་ད་དེ་རིང་ང་ཚོ་བརྗོད་གཞི་འདི་གི་ཐོག་ནས་ཨ་ནི་གླེང་མོལ་གནང་མཁན་སྐུ་མགྲོན་ཨི་ཊ་ལི་ནས་ཉི་མ་དོན་གྲུབ་ལགས་བྱས། ཨ་ནི་ས་གནས་རྒྱ་གར་ས་གནས་སྒང་ཏོག་ནས་ཀརྨ་བསྟན་པ་ལགས་རྣམ་པ་གཉིས་འདུག་སེ་བྱས་བྱས། ང་ཚོ་གཞི་རིམ་མི་མང་གི་ཐད་གཏོང་གཉིས་པ་དེའི་ནང་ལོགས་ལ་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གཉིས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ཉི་མ་དོན་གྲུབ་ལགས་ཡིན་པ་འདྲ་བོ་ཅིག་ཡིན་པ་ན་ག་རེ་ཞུ་དགོས་རེད། ཨི་ཊ་ལི་ལ་བཞུགས་ནས་ད་ལོ་མང་པོ་ཕྱིན་ཚར་བ་རེད། ཨ་ནི་ཁོང་རང་ནམ་རྒྱུན་ནས་ག་རེ་ཟེར་དགོས་རེད། སྤྱི་པའི་རྩ་དོན་གྱི་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་བསྡད་མཁན་དང་། ཨ་ནི་ག་རེ་ཟེར་དགོས་རེད། ག་དུས་ཡིན་ན་ལས་དོ་སྣང་ཡོད་བསྡད་མཁན། ཨ་ནི་ཨི་ཊ་ལི་ལ་ཡིན་པ་ཡིན་ན་ལས་ད་བོད་པ་མང་པོ་ད་ཡོད་མ་རེད་དེ། ཡིན་པ་ཡིན་ན་ལས་ཕ་གི་ལ་བོད་རིགས་ཀྱི་འགན་འཁྱེར་ལ་སོགས་པའི་ད་དོ་བ་ལ་ཕྱག་ལས་མང་པོ་གནང་ཡོད་རེད། སྤྱི་པའི་གི་ཐོག་ལ། ཨ་ནི་ད་ག་ནང་བཞིན་ཀརྨ་བསྟན་པ་ལགས་ཡིན་པ་ཡིན་ན་ཨ་ནི་ལོ་མང་པོའི་སྔོན་ལ་ཨ་ནི་ང་ཚོ་སྤྱི་པའི་སྒྲིག་འཛུགས་ཀྱི་ནང་ལོགས་ལ། བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ལོ་མང་པོ་ཕྱག་ལས་གནང་ཤག་ཨ་ནི་ད་ད་ལྟ་ཡིན་པ་ཡིན་ན་ལས་ང་ཚོ་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་བསྡད་མཁན་དང་། སྤྱི་པའི་གི་ག་རེ་ཟེར་དགོས་རེད། ཐོག་ལ་ག་རེ་ཟེར་དགོས་རེད། ལྷག་བསམ་དང་སེམས་ཤུགས་ཧ་ལས་པ་ཡོད་བསྡད་མཁན་ཅིག་རེད་ཤག་དེ་འདྲ་ཡིན་ཙང་རྣམ་པ་གཉིས་ད་རེས་ཀྱི་ཐད་གཏོང་འདི་ལ་ཕེབས་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། གཞི་རིམ་མི་མང་གི་རྒྱུན་ལས་དང་ཨ་ནི་ད་ག་ནང་བཞིན་གཞི་རིམ་མི་མང་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་རེད། ད་ང་ཚོ་ད་ལྟ་མང་གཙོའི་ལམ་སྲོལ་ནང་ཆོས་དང་སྲིད་ཀྱི་གནས་བབ་ཟེར་ཡས་ཀྱི་བརྗོད་གཞི་འདིའི་ཐོག་ནས་ང་ཚོ་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་ཙང་། རྩ་བའི་ཐོག་ནས་བརྗོད་གཞི་དེ་དཔེ་མི་སྲིད་པའི་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་འདྲ་བོ་བྱས་ན་དེ་འདྲས་ཀྱི་ཐོག་ལ་ད་རྣམ་པ་གཉིས་ལ་དྲི་བ་བཏང་ཡས་ཀྱི་དེ་འདྲས་སྤོབས་པ་དང་དེ་འདྲས་གང་ཡང་མི་འདུག་ད་ཡིན་པ་ཡིན་ནའི་ལས་ད་ང་ཚོ་སྤྱི་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་ཨ་ནི་ད་དེ་རིང་འདི་ལ་འདུག་སེ་བྱས་སྟངས་འཛིན་པ་ལ་འདུག་སེ་ཡོང་རེད་རེད་བ། དེ་ཡིན་ཙང་ད་ང་ཚོ་གི་བརྗོད་གཞི་འདིའི་ཐོག་ལ་སྐད་ཆ་ཅིག་བཤད་དགོས་དུས་ཙམ་པ། ད་ག་རེ་ཟེར་དགོས་རེད། འདས་པའི་ལོ་ཤས་ཀྱི་ནང་ལོགས་ནས་མི་མང་གི་ནང་ལོགས་ནས་བསམ་ཚུལ་མང་པོ་ཞིག་བྱུང་ཡོད་རེད། ང་ཚོ་གི་གཞུང་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་2011ལོ་ལ་ག་རེ་ཟེར་དགོས་རེད། དམངས་གཙོའི་འགན་དབང་ཆ་ཚང་བ་ཅིག་འདུག་སེ་བྱས་མི་མང་ལག་པ་ལ་གནང་ཡོད་རེད། ད་ཡིན་པ་ཡིན་ནའི་ལས་ང་ཚོ་ད་ལྟ་ཡིན་པ་ཡིན་ནའི་ལས་ག་རེ་ཟེར་དགོས་རེད། དམངས་གཙོ་ཡང་དག་པ་ཅིག་གི་ལམ་ལ་འགྲོ་མ་ཐུབ་ཡས་དང་། ཅིག་ག་རེ་ཟེར་དགོས་རེད། དཀའ་ངལ་འཕྲད་བསྡད་ཡས་ཅིག་ད་གང་ཅི་མང་པོ་ཅིག་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་པའི་འོས་ཀྱི་ཐོབ་ཐང་འདྲ་མཉམ་མེད་པ། ཨ་ནི་ག་རེ་ཟེར་དགོས་རེད། སེར་མོ་བ་ཚོ་གིས་ཨ་ནི་སྲིད་ཀྱི་འགན་བླངས་པ་ཡིན་ན་ག་རེ་ཟེར་དགོས་རེད། སྐྱོན་ཆ་ཡོད་པ། ད་དེ་འདྲའི་གི་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡོང་བསྡད་ཀྱི་ཡོད་རེད། ཡིན་པ་ན་ད་ཉེ་བའི་ལོ་གཅིག་གཉིས་ཀྱི་ནང་ལོགས་ནས་ད་མི་མང་གི་ནང་ལོགས་ནས་ད་ཆོས་བརྒྱུད་སྤྱི་འཐུས་ཟེར་མཁན་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་གང་ཡིན་ཟེར་ན། སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་བཏང་ནས་ཆོས་བརྒྱུད་སྤྱི་འཐུས་ཚོ་གིས་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། དགྲ་དགའ་གཉེན་སྡུག་གི་བཀའ་མོལ། རྒྱ་མི་ལ་དགོས་ཡས་ཀྱི་བཀའ་མོལ། ད་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་མཚན་སྨད་ཞུ་ཡས། ད་ག་ནང་བཞིན་པའི་གནས་ཆུང་ཆོས་སྐྱོང་ཆེན་པོ་ལ་མཚན་སྨད་སྐུར་འདེབས་ཞུ་ཡས། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ཀྱི་ཨ་ནི་མི་སྣ་གལ་ཆེན་པོ་དེ་ཚོ་ལ་དཔེ་ ཟུར་ཟ་བྱེད་ལ་སོགས་པའི་ད་སྐྱོན་ཆ་མང་པོ་ཅིག་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་མི་མང་ཚོ་ག་རེ་ཟེར་དགོས་རེད། རྦད་དེ་ཞེན་པ་འདྲ་ལོག་བྱས། ཨ་ནི་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་བྱས། ད་མི་མང་གི་ནང་ལོགས་ནས་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་ད་འདས་པའི་ལོ་གཅིག་གི་ནང་ལོགས་ལ་ཡོང་བསྡད་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་ད་ད་ལྟ་ང་ཚོ་མི་མང་གི་བསམ་ཚུལ་དེ་འདྲ་ཞིག་ཡོང་གི་ཡོད་དུས་ཙམ་པ། ད་དེ་གཅིག་བྱས་ན་ང་ཚོ་དགའ་འོས་པ་ཅིག་རེད། ག་རེ་ཟེར་ན། མི་མང་གི་བསམ་ཚུལ་དེ་འདྲ་ཞིག་ཡོང་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་2011ལོ་ལ་དམངས་གཙོའི་འགན་དབང་ཡོངས་སུ་རྫོགས་པ་དེ་མི་མང་གི་ལག་པ་ལ་ག་རེ་ཟེར་དགོས་རེད། ལག་པ་ལ་གནང་ཡོད་དུས་ཙམ་པ། ད་མི་མང་གི་འགན་ཅིག་འཁྱེར་རྒྱུ་ཡོད་རྟགས་ཅིག་བསྟན་དགོས་རེད། དེ་ཞུ་ཡ་ཡིན་རོ། འགན་ཅིག་འཁྱེར་དགོས་རེད། དེ་ཡིན་པ་ཡིན་ཙང་མི་མང་གི་བསམ་ཚུལ་ཤུགས་ཆེན་པོ་དེ་འདྲ་ཞིག་ཡོང་དུས་ཙམ་པ། ད་ད་ལྟ་ང་ཚོ་གཞི་རིམ་མི་མང་གི་ད་ག་རེ་ཟེར་དགོས་རེད། མཚན་རྟགས་བསྡུ་རུབ་ཅིག་འགྲོ་བསྡད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་གྱི། དེ་ག་རེ་རེད་ཟེར་ན། ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་བྱས་ང་ཚོ་མི་མང་གི་ནང་ལོགས་ནས་ཁ་སྟོང་པ་ཅིག་བཤད་བསྡད་ན་འགྲིག་གི་མ་རེད། དེ་ཡ་ཏག་ཏག་གྲོས་ཚོགས་ནང་སླེབས་པ་ཅིག་དགོས་ཀྱི་ཡོད་རེད། མི་མང་བསམ་ཚུལ་དེ་སླེབས་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ད་ང་ཚོ་དེ་འདྲ་མཚན་རྟགས་བསྡུ་རུབ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་ཞུ་དགོས་རེད། མཚན་རྟགས་བསྡུ་རུབ་དེ་འགྲོ་དགོས་དུས་ཙམ་པ་ད་མི་མང་གི་ནང་ལོགས་ནས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་བྱས་བཤད་དུས་ཙམ་པ། ད་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་རྒྱུ་མཚན། ད་ག་ནང་བཞིན་པའི་ཆོས་བརྒྱུད་སྤྱི་འཐུས་མི་དགོས་ན་ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་ག་འདྲས་སེ་ཡོང་ཡོད་རེད་ལབ་ཆོག་ར། ག་འདྲས་སེ་བྱུང་བ་རེད། ད་དེ་གི་བརྒྱུད་རིམ་དེ་ཡང་ཅིག་མ་བྱུང་བ་ཡིན་ན་ད་ཡང་མི་མང་ཁ་ཤས་མགོ་འཐོམ་འགྲོ་གི་རེད། དེ་ཡིན་པ་ཡིན་ཙང་དེའི་བརྒྱུད་རིམ་ངེད་ཀྱིས་ཐུང་ཐུང་ཅིག་ཞུས་ན་བསམ་སོང་། གཞན་པ་ང་ཚོ་དུས་ཚོད་བསྲི་ཚགས་བྱེད་དགོས་ཀྱི་དུས་ཙམ་པ་ཡང་དེ་དུས་ཚོད་མང་པོ་ཅིག་བཀག་བཞག་ན་ཡག་པོ་མི་འདུག་ད་ང་ཚོ་འདི་གི་ལོ་རྒྱུས་དེ་བཤད་ན་ད་ཡ་འདས་པའི་ལོ་རྒྱུས་ནང་ལོགས་ལ་བཤད་པ་ཡིན་ན་ད་བྱེས་སུ་ཟུང་འབྲེལ་དང་ཟེར་སོགས་སྐད་ཆ་མང་པོ་ཡོད་རེད། ད་ཡིན་པ་ཡིན་ནའི་ལས་ལོ་རྒྱུས་གཏིང་རིང་པོ་ཅིག་ང་རང་གིས་བཤད་ཀྱི་མེད་ལ། ཨ་ནི་བཤད་ཡས་ཀྱི་དེ་འདྲ་སྤོབས་པ་དེ་འདྲ་གང་ཡང་མེད། ཡིན་པ་ཡིན་ནའི་ལས་ད་སྔར་གྱི་ཆོས་རྒྱལ་ཚོའི་གི་སྐབས་ནས་བྱས་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཅིག་བྱུང་ཡོད་རེད། ད་དཔེ་ཆ་བཞག་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཨ་ནི་ལྷ་བཅས་དགེ་བ་10དང་མི་བཅས་གཙང་མ་16འདིའི་ཐོག་ནས་ཨ་ནི་ཆབ་སྲིད་ཆོས་བཞིན་དུ་སྐྱོང་བ་དེ་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དང་། ཨ་ནི་ཡང་བཤད་སྟངས་གཅིག་ལ་འགྲོ་མགོན་ཆོས་རྒྱལ་འཕགས་པའི་ཨ་ནི་སྐབས་སུ་ག་རེ་ཟེར་དགོས་རེད། ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་ཐོག་མ་དེ་ཆགས་པ་ཡིན་ཙང་ཨ་ནི་འདི་ནས་བྱས་ཆོས་སྲིད་ཟུང་འབྲེལ་ཟེར་བྱུང་བ་རེད་ཟེར་གྱི་ལོ་རྒྱུས་ད་དེ་འདྲ་འདུག་རོ། ཨ་ནི་ད་དེ་ནས་མར་བྱས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་སུ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་དབུ་བརྙེས་བྱས་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་གིས་ཆོས་སྲིད་གཉིས་ཀྱི་འགན་གཙང་མ་བཞེས་ཆགས་བསྡད་རེད། ཨ་ནི་དེ་ནས་བྱས་མར་ད་ཕལ་ཆེར་རྒྱལ་བ་སྐུ་ཕྲེང་བདུན་པ་སྐབས་སུ་ཡིན་ས་རེད། ཨ་ནི་བཀའ་ཤག་གི་ནང་ལོགས་ལ་ཨ་ནི་མི་སྐྱ་དང་གྲྭ་པ་གཉིས་ཆ་ཕྱག་ལས་གནང་ཡ་དེ་འདྲས་བྱུང་ཡོད་ས་རེད། དེ་ནས་མར་བྱས་ད་འགྱུར་བ་ཕྲན་བུ་ཕྲན་བུ་ད་བྱུང་ཡོད་ས་རེད། ཡིན་པ་ཡིན་ན་ལ་ད་ག་རེ་ཟེར་དགོས་རེད། ལུགས་སྲོལ་འདྲ་བོ་དེ་མར་མར་བྱས་རྒྱལ་བ་སྐུ་ཕྲེང་14པ་བར་དུ་འདུག་མ། ད་ག་རང་འགྲོ་ཅིག་འགྲོ་བསྡད་ཡོད་ས་རེད། ད་རྒྱལ་བ་སྐུ་ཕྲེང་14པ་འདི་ཨ་ནི་དགུང་ལོ་16ལ་རྒྱལ་སྲིད་ཆོས་སྲིད་ད་འགན་གཙང་མ་ཅིག་བཞེས་དགོས་ཡས་ཀྱི་གནས་སྟངས་ཆགས་རེད། དེ་ཡང་ག་རེ་ཟེར་ན། ད་རྒྱལ་བ་རིན་པོ་ཆེ་དགུང་ལོ་16ཙམ་ལབ་དུས་ཙམ་པ་དགུང་ལོ་ཆུང་ཆུང་ཞེ་པོ་རེད་དེ། ཡིན་པ་ཡིན་ནའི་ལས་ད་དེ་དུས་ཛ་དྲག་གི་གནས་སྟངས་ཅིག་གི་འོག་ནས་ད་རྒྱལ་བ་རིན་པོ་ཆེ་ལ་ཆོས་སྲིད་གཉིས་ཀྱི་འགན་མ་ཕུལ་རང་ཕུལ་འདྲ་བོ་ཆགས་ནས་ད་ཨབ་སུ་མ་དུས་སོ་འགྲོ་ཕྱིན་ནས་ད་རྒྱལ་བ་རིན་པོ་ཆེ་ཕུལ་བྱུང་རེད། ཕུལ་བ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་འདི་འདྲ་ཡིན་པ་ཡིན་ན་ད་བཞེས་དགོས་གནས་སྟངས་ཆགས་རེད། ད་འདི་ངེད་ཀྱིས་ཤེས་མི་དགོས། ང་ཚོ་ཚང་མས་མཁྱེན་གྱི་པ་ར། འདི་ནས་བྱས་ད་ག་རེ་ཞུ་དགོས་རེད། འདི་ནས་མར་བྱས་ད་སྤྱི་ལོ་1959ལོ་ལ་ད་བོད་ས་ཡོངས་སུ་རྫོགས་པ་རྒྱ་མིའི་འོག་ལ་ཤོར་བྱས། ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་དགོས་ཐུག་རེད། ཨ་ནི་ང་ཚོ་ཚང་མ་ག་ལེ་ག་ལེ་འདུག་སེ་བྱས་བཙན་བྱོལ་འདུག་སེ་ཕེབས་ར། ག་རེ་ཟེར་སླེབས་དགོས་ཐུག་ར། དེ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་59འི་སྔོན་ནས་ད་རྒྱ་གར་ལ་འཚམས་གཟིགས་དེ་འདྲ་ཕེབས་ཡོད་རེད། དེ་འདྲའི་སྐབས་སུ་ད་རྒྱ་གར་དང་ད་ག་ནང་བཞིན་པའི་ཨ་རི་ཡོ་རོབ་དེ་ཚོ་གི་དམངས་གཙོའི་ལམ་སྲོལ་དེ་ཚོ་ད་ཡང་དག་པར་གཟིགས་བྱས། ཨ་ནི་མ་འོངས་པ་ལ་ད་ང་ཚོའི་སྒྲིག་འཛུགས་དེའང་དམངས་གཙོ་ཡང་དག་པའི་ལམ་ཅིག་ལ་འགྲོ་དགོས་ཀྱི་འདུག་ཟེར་དགོངས་པ་དེ་དེ་དུས་ནས་འཁྲུངས་བྱས། ད་གང་ཚེ་དེ་འདྲའི་ད་མ་འོངས་པ་ལ་དམངས་གཙོའི་ལམ་ལ་འགྲོ་ཡ་ཅིག་འདུག་ཟེར་དགོངས་པ་བཞེས་ཟེར། དེ་བྱས་བྱས་སྤྱི་ལོ་1959འི་རྗེས་ལ་བཙན་བྱོལ་ལ་ཕེབས་བྱས། སྤྱི་ལོ་1960ལོ་ལ་ཨ་ནི་ད་ང་ཚོ་སྤྱི་འཐུས་གྲོས་ཚོགས་འདུག་སེ་ཚུགས་གནང་རེད། སྤྱི་འཐུས་གྲོས་ཚོགས་ཚུགས་ཡས་དེ་ཡང་ཨ་ནི་མང་གཙོའི་ལམ་ནས་ད་འགོ་བཙུགས་ཡས་དང་པོ་དེ་དེ་དུས་བཙུགས་གནང་རེད། ད་སྤྱི་འཐུས་གྲོས་ཚོགས་དེ་ག་རེ་ཟེར་དགོས་རེད། ཆོལ་ཁ་གསུམ་ནས་སྤྱི་འཐུས་གསུམ་གསུམ་དང་ཆོས་བརྒྱུད་རེ་ནས་སྤྱི་འཐུས་རེ་རེ་བྱས། ཨ་ ཨ་ནི་མི་མང་གི་འོས་ཤོག་ཐོག་ནས་བདམས་ཡས། རྒྱལ་བ་རིན་པོ་ཆེ་བསྐོས་གནང་ཡ་མ་ཡིན་པ་བྱས། མི་མང་གི་འོས་ཤོག་ལ་ནས་བདམས་ཡས་ཅིག་འདུག་བྱས་བྱས་འགོ་ཚུགས་ཡོད་རེད། དེ་ཡིན་ཙང་ཆོས་བརྒྱུད་སྤྱི་འཐུས་ཟེར་བྱུང་སྟངས་ཅིག་ཡོད་ར། དེ་བྱུང་སྟངས་དེ་དང་པོ་སྤྱི་ལོ་1960ནང་ལོགས་ལ་འདུག་བྱས་བྱས་བྱུང་བ་རེད། དེ་བྱུང་ཡས་དེ་ཡང་སྐབས་དེ་དང་དེའི་དུས་ལ་རོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོས་པ་དང་རྒྱུ་མཚན་མང་པོ་ཅིག་ལ་གཟིགས་བྱས། ཨ་ནི་དེ་སྤྱི་འཐུས་གྲོས་ཚོགས་ཀྱི་སྒྲོམ་གཞི་གི་ནང་ལོགས་ལ་ད་ཆོས་བརྒྱུད་སྤྱི་འཐུས་ཟེར་ཡོད་པ་ཅིག་བྱུང་བ་རེད། དེ་སྐབས་དེ་དང་དུས་ལ་ཨ་ནི་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད། ད་ཆོས་ལུགས་རིས་མེད་དང་། ཨ་ནི་ད་ག་ནང་བཞིན་པའི་དགའ་ལྡན་ཕོ་བྲང་གི་ད་དགེ་ལུགས། དགའ་ལྡན་ཕོ་བྲང་དེ་དགེ་ལུགས་གཅིག་པུས་ཟིན་གྱི་འདུག་ཟེར་ཡ་ལ་སོགས་པའི་ད་རྙོག་དྲ་མང་པོ་བྱས་ཙང་། དེ་ཚོ་ང་ཚོ་ཆོས་ལུགས་མཐུན་སྒྲིལ་ཡོང་ཡ་དང་དེ་འདྲས་ཀྱི་དགོངས་པ་རྒྱ་ཆེན་པོ་ཞིག་བཞེས་བྱས། ཨ་ནི་དེའི་སྐབས་སུ་དམངས་གཙོ་ཡ་ད་སྤྱི་བཏང་གི་རྦད་དེ་ཡང་དག་པ་ཅིག་ལ་འགྲོ་ཐུབ་དགོས་པ་མ་རེད། དེ་འདྲས་ཀྱི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་བྱས། ད་གང་ཅི་ཆོས་བརྒྱུད་སྤྱི་འཐུས་དེ་དེ་དུས་ནས་བྱུང་སྟངས་འདྲ་བོ་དེ་འདྲས་བྱུང་བ་རེད། འོ་དེ་འདྲས་ཞུ་ཡ་ཡིན། དེ་ཡིན་ཙང་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་འོ་ད་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དེ་མ་འོངས་པ་ལ་འགྱུར་བ་རྩ་བ་ཉིད་ནས་བཏང་ཆོག་གི་མེད། ད་ད་ག་རང་བསྡད་དགོས་ཡོད་ཟེར་ཡ་དང་། ཨ་ནི་དེའི་བཅའ་ཁྲིམས་ལ་འགྱུར་བ་བཏང་ཆོག་གི་མ་རེད། དེ་དེ་འདྲའི་རྩ་བ་ཉིད་ནས་གསུངས་ཡོད་མ་རེད་ལ། དེ་ཡིག་ཐོག་ལ་འཁེལ་དགོས་ཆོག་པ། བཅའ་ཁྲིམས་ནང་ལ་འཁེལ་དགོས་ཆོག་པ། འགྱུར་བ་བཏང་ཆོག་པ་ཅིག་གང་ཡིན་ཟེར་ན། ཕྱི་ལོ་1960ནས་2011བར་དུ་འགྱུར་བ་བཏང་གི་བཏང་གི་བཏང་གི་ལ་ཕེབས་བྱས། མཐའ་མ་དེ་དམངས་གཙོའི་འགན་དབང་ཡོངས་སུ་རྫོགས་པ་མི་མང་ཕྱག་ལ་གནང་རོགས། 2011ལོ་ལ། དེ་གནང་དུས་ཙམ་པ་ད་ང་ཚོ་མང་ཚོགས་ངོས་ནས་དངོས་གནས་བྱས་ན་དེ་འགྱུར་བ་བཏང་ཡས་ཀྱི་གོ་སྐབས་དེ་གནང་བ་རེད། ད་ཡིན་པ་ཡིན་ན་ད་ལྟ་བར་དུ་ང་ཚོ་དེ་འགྱུར་བ་བཏང་ཐུབ་ཡོད་མ་རེད། དངོས་གནས་བྱས་ན་ད་དམངས་གཙོ་ཡང་དག་པའི་ལམ་ལ་ཅིག་ལ་འགྲོ་དུས་ཙམ་པ་ད་ང་ཚོ་ག་རེ་ཟེར་དགོས་རེད། དེ་འགྱུར་བ་ཅིག་ཏན་ཏན་འགྲོ་དགོས་པ་རེད། ག་རེ་ཟེར་ན་དེ་གི་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ནས་ང་ཚོ་ཅིག་འོས་ཀྱི་ཐོབ་ཐང་འདྲ་མཉམ་མེད་པ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་པའི་ད་རྙོག་གླེང་མང་པོ་བྱུང་གི་རེད། དེ་ཡིན་པ་ཡིན་ཙང་བྱུང་ལུགས་བྱུང་སྟངས་དེ་འདི་འདྲ་ཞིག་རེད་ཤག་ཞུ་ཡས་ཡིན། དེ་ཡིན་ཙང་འགྱུར་བ་བཏང་ཡ་མེད་པ་དེ་རྩ་བ་ཉིད་ནས་མ་རེད། ད་དེ་ངའི་སྐད་ཆ་མང་པོ་ཆགས་འགྲོ། དེ་བྱས་ད་ང་དེ་རྣམ་པ་གཉིས་ལ་དྲི་བ་ཕུལ་ཡ་འགོ་བཙུགས་ཀྱི་ཡིན། ཨ་ནི་ད་རྣམ་པ་གཉིས་ལ་དྲི་བ་ཞུ་ཡ་ལ་རོ། ད་མི་མང་གི་ནང་ལོགས་ལ་ང་ཚོ་བསམ་ཚུལ་མང་པོ་དེ་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་ད་ཆ་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་མི་དགོས་ཟེར་ལབ་པ་ཙམ་དུ་མ་ཟད། ད་ང་ཚོ་དེ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་འགྲོ་བསྡད་ཡོད་རེད། གཞི་རིམ་མི་མང་གི་ཐོག་ནས། ཨ་ནི་དེའི་ཐོག་ལ་རྣམ་པ་གཉིས་ངོས་ནས་དགོངས་ཚུལ་ག་འདྲ་ཡོད་ན། དང་པོ་དེ་ཉི་མ་དོན་གྲུབ་ལགས་ཅིག་གསུང་རོགས་གནང་དང་། སྐད་དེ་ཕལ་ཆེར་བཀག་ཤག་ཟེར་རོ། ལགས་སོ། གསན་གྱི་འདུག་གས། ཨོ་ད་གོ་གི་འདུག་གོ་གི་འདུག་ཉི་མ་དོན་གྲུབ་གསུང་རོགས་གནང་། ཨོ་ལགས་སོ། གཞི་རིམ་མི་མང་གི་ཨ་ནི་དྲ་རྒྱ་ཐོག་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་བུ་ཆུང་ལགས་ཀྱི་དྲི་བ་དེ་ད་དྲི་བ་ཧང་སང་ཡ་གི་གལ་ཆེན་པོ་ཞིག་རེད་བསྡད་ཡོད་རེད། དམིགས་བསལ་གྱི་ད་མི་མང་གི་ཐོག་ནས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ལབ་ཡ་གི་བཀའ་མོལ་དེ་སླེབས་འགྲོ་དུས་ཙམ་པ། ད་འདི་གི་རྐྱེན་འདྲ་བོ་དེ་གཙོ་བོ་དེ་ག་འདྲ་ཅིག་ལ་ཐུག་བསྡད་འདུག་ལབ་ཡ་དེ་རེད་བ། གལ་སྲིད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་ཡག་པོ་ཅིག་གནང་གི་འདུག་ན། མི་མང་གིས་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ལབ་ཡ་དེ་ཡོང་གི་མ་རེད་བ། ཡོང་ཤེས་ཡོད་མ་རེད་བ། ད་ཡིན་ན་ཡང་སྔ་མ་སྐལ་བ་བཟང་བའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་གསུང་16ཞུ་མཁན་ཤ་སྟག་ཅིག་དང་། ཨ་ནི་བོད་བསྟན་པ་ཆབ་སྲིད་ལ་ཡ་རྦད་དེ་ད་ཕྱག་ལས་ག་འདྲ་ཞིག་གནང་དགོས་བྱུང་ན་གནང་བྱས། ཧུར་ཐག་འབད་ཐག་གནང་། དམིགས་བསལ་གྱིས་ང་ཚོ་བོད་པའི་ནང་ཁུལ་ལ་ཡ་ཏོག་ཙམ་མཐུན་ལམ་མེད་པ་དང་དེ་འདྲའི་གི་དཀའ་ངལ་དེ་འདྲ་འཕྲད་དུས་ཙམ་པ། ཁོང་རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གནང་བྱས། ད་མ་འགྲིག་པ་དེ་འགྲིག་པ་བྱས། མ་འཆམ་པ་དེ་འཆམ་པ་བཟོས་བྱས། དེ་འདྲའི་གི་ཨ་ནི་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་ཐོག་གོང་མ་ཚོ་དེ་འདྲ་ཕེབས་ཡོད་རེད། ད་ལོ་ངོ་བཅུ་ཕྲག་ཅིག་གི་རིང་ལ་ང་ཚོ་ད་ལྟའི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ཅིག་བཀའ་མོལ་གནང་སྟངས་རེད། བཀའ་སློབ་གནང་སྟངས་རེད། ཕྱག་ལས་གནང་སྟངས་རེད། གང་ཅིའི་ཐད་ལ་ཡིན་པ་ཡིན་ན་འཐུས་ཤོར་ཆེན་པོ་ཅིག་འགྲོ་གི་ཡོད་པ་ཅིག་དང་། ལྷག་དོན་དུ་ད་གང་ཅི་བོད་བསྟན་པ་ཆབ་སྲིད་ལ་ཕན་པའི་ཚབ་ལ་ཡང་གནོད་པའི་ཕྱོགས་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་ཙམ་པ། ད་མི་མང་གིས་ལས་འགུལ་དེ་འདྲ་ཞིག་སྤེལ་གྱི་ཡོད་པ་དེ་ད་མི་མང་འུ་ཐུག་པ་རེད། རེད་བ། དེ་འདྲ་སོང་ཙང་དེ་སྤྱི་བཏང་བྱས་ན་ད་ལོ་བཅུ་གྲངས་ཅིག་ནང་ལོགས་ལ་ཡ་བོད་པ་ཚོ་གི་བཟོད་པ་སྒོམ་རེད། ད་མི་མང་གི་དངོས་གནས་ཅིག་འགྱུར་བ་ཅིག་ཐེབས་མ་ཡོང་བའི་དྲན་བྱས། ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་གི་གནང་སྟངས་དེ། ད་ཡིན་ན་ཡང་ཅིག་ད་མི་སྒེར་པ་འདྲ་བོ་ཅིག་གིས་སྐད་ཆ་ག་རེ་བཤད་པ་ཡིན་ན། ཁོ་སྲིད་དོན་རེད། ཆོས་རེད། ག་རེ་བཤད་པ་ཡིན་ན་ཁོ་མི་སྒེར་པ་ཅིག་གི་སྐད་ཆ་རེད་བ། ཡིན་ནའང་སྤྱི་འཐུས་ཟེར་དུས་ཙམ་པ་སྐད་ཆ་གི་ཚིག་ཁོ་རང་ལ་སྤྱི་འཐུས་ཟེར་ཡི་གེ་དེ་གི་སྤྱི་པའི་འཐུས་མི་ཟེར་དགོས་རེད་བ། སྤྱི་པའི་འཐུས་མི་ཡིན་དུས་ཙམ་པ་སྤྱི་པའི་གི་ཨ་ནི་མི་མང་གིས་ཡང་བསྐོས་བཞག་པའི་སྤྱི་འཐུས་ཚབ་བྱས་ཡ་གི་སྤྱི་འཐུས་ཀྱི་སྡིངས་ཆ་དེ་བེད་སྤྱོད་གནང་བྱས་ཨ་ནི་བཀའ་མོལ་གནང་ཡ་དེ་ཕྱོགས་སུ་ལྷུང་བའི་སྐད་ཆ་ཅིག་དང་། ཨ་ནི་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ལ་གནོད་ཡ་གི་སྐད་ཆ་དེ་འདྲ་ཤ་སྟག་འདྲ་བོ་ཅིག་གནང་བཞུགས་པ་དེ་གིས་ད་ལོ་གཅིག་མ་རེད། ལོ་གཉིས་མ་རེད། སྤྱི་འཐུས་གྲོས་ཚོགས་ག་དུས་ཚོགས་པ་ཡིན་པ་ཡིན་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་གང་བྱས་ད་བཀའ་མོལ་གནང་སྟངས་དེ་གིས་ང་ཚོ་བཙན་བྱོལ་དེ་བཙན་བྱོལ་སྒྲིག་འཛུགས་དེ་དང་ཨ་ནི་ད་བོད་ནང་ལ་ཡིན་ན་རེད། མི་མང་པོ་ཅིག་གི་སེམས་ལ་ཡིན་ན་དངོས་གནས་དྲང་གནས་ཅིག་སྡུག་བསྔལ་ཆེན་པོ་ཡོང་ཡ་ཅིག་དང་། ཨ་ནི་བོད་མི་གཅིག་སྒྲིལ་ལ་གནོད་ཡ་ཅིག་དང་དེ་འདྲ་དེ་ཡོང་ཡ་དེ་ད་100%འདྲ་བོ་ཅིག་རེད་འདུག་བ། སྤྱི་འཐུས་ག་དུས་ཚོགས་པ་ཡིན་ན་ད་ག་རེད། གོ་ལོག་རེ་རེ་བཙལ་ཡ་ཡིན་པ་དེ་100%རེད་འདུག་བ། ད་ལྟ་བར་དུ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་རེད། བཀའ་མོལ་གནང་སྟངས་རེད། དེ་ཚོ་ལ་འདུག་སེ་མ་ཅིག་གཟིགས་དང་ང་ཚོ་ཚང་མ་ལོག་གི་ཤེས་ཀྱི་རེད་བ། དཔེར་ན་བོད་ནང་ལ་ཡ་རྒྱ་མི་གི་སྲིད་བྱུས་ག་འདྲ་ཞིག་འཛིན་གྱི་ཡོད་རེད་ཟེར་ན། ང་ཚོ་བོད་པའི་ནང་ལོགས་ལ་ད་ཅིག་མི་སློབ་སྦྱོང་ཡོད་མཁན། ཤེས་ཡོན་ཡོད་མཁན། བོད་པའི་སྤྱི་ཚོགས་ལ་ཕན་ཐོགས་མཁན། ཨ་ནི་ཅིག་སོ་སོའི་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་མི་ཞིག་ཡིན་པ་ཡིན་ན། རྒྱ་མི་དམར་པོའི་གཞུང་གིས་མི་དེ་ཚོ་ལ་མིང་རེ་རེ་བཏགས་བྱས་ཡང་མིན་ན་ཁ་བྲལ་བ་རེད་ཟེར་གྱི་ཡོད་རེད། ཡང་མིན་ན་ཏཱ་ལའི་ལོག་སྤྱོད་ཤོག་ཁག་རེད་ཟེར་ལབ་ཀྱི་ཡོད་རེད། ཡང་མིན་ན་རྒྱལ་ཁབ་ཀྱི་གསར་འགྱུར་དེ་གནས་ཚུལ་དེ་ཕྱི་ལོགས་ལ་བཏང་མཁན་རེད་ཟེར་ནས་ད་མི་དེ་ཚོ་ལ་མ་ཉན་ཁ་གཡོག་རེ་རེ་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལ་ནི་ཡར་ཐོན་བཅུག་གི་ཡོད་མ་རེད། ཨ་ནི་ང་ཚོས་ཅིག་ད་མ་འོངས་པའི་བོད་པ་གཞོན་སྐྱེས་ཚོ་ལ་ཡིན་ན་སློབ་སྟོན་དང་འདི་འདྲ་གནང་ཡས་ཀྱི་གོ་སྐབས་དེ་ད་མེད་པ་བཟོ་དགོས་འདི་བཀག་གི་ཡོད་རེད། འདི་རྒྱ་མི་གི་སྲིད་བྱུས་ལངས་ཕྱོགས་ཅིག་རྒྱ་མི་ཁོ་རང་ཚོའི་སྲིད་བྱུས་ཟིན་ཕྱོགས་ཅིག་རེད་འདུག་བ། ད་འདི་འདྲ་བོ་ཅིག་ང་ཚོའི་སྤྱི་འཐུས་ང་ཚོའི་བཙན་བྱོལ་སྒྲིག་འཛུགས་ནང་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོས་འདི་འདྲ་བོ་ཅིག་གནང་གི་ཡོད་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་ལོ་60། ལོ་70། ད་མི་ཚེ་ཧྲིལ་པོ་ཁོ་རང་བོད་བསྟན་པ་ཆབ་སྲིད་ཆེད་དུ་ཡ་ཕྱག་ལས་གནང་མྱོང་མཁན་རེད་བ། ད་དེ་འདྲ་གི་དངོས་གནས་ལྷག་བསམ་ཅན་གྱི་མི་མང་པོ་དེ་འདྲ་ལ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་མ་ཉན་ཁ་གཡོག་གཞི་མེད་སྐྱོན་བརྗོད་དེ་འདྲ་བྱས་བྱས་ནག་པོ་བཟོས་བྱས། ད་དེ་ཐེངས་གཅིག་མ་རེད། ཐེངས་གཉིས་རེད་མི་འདུག་བ། དེ་འདྲ་ཟེར་དུས་ཙམ་པ་ད་དེའི་སྐད་ཆ་དེ་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ང་ཚོ་བོད་པ་ལ་ཕན་ཡས་ཀྱི་སྐད་ཆ་ཅིག་རེད་པས། དེ་གནང་སྟངས་དེ་གི་ཨ་ནི་ཅིག་དེ་ཡང་སྐད་ཆ་བཤད་ས་དེ་ཡང་སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆ་ཅིག་ནས་བཤད་ཡོང་དུས་ཙམ་པ་ད་དེ་རྩ་བ་ཉིད་ནས་ང་ཚོ་ལན་འཁྱོལ་ཡ་ཅིག་མ་རེད་བ། ད་ཕྱོགས་མགོ་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་ག་ཚོད་ཞུ་གི་འདུག་ད་ག་ནང་བཞིན་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད། གནས་ཆུང་ཆོས་རྒྱལ་ཆེན་མོ་རེད། ད་ལྟ་ཤེས་རབ་ཆོས་འཕེལ་ལགས་ཀྱིས་དེ་གོང་ལ་གསུངས་སོང་ང་། ད་ག་ནང་བཞིན་རེད། ད་དབུ་མའི་ལམ་ལ་ཡ་ཟུར་ཟ་ག་ཚོད་བྱས་སོང་། ད་དེ་ནི་མ་མུ་མཐུད་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་ཞེ་པོ་ཅིག་བཀའ་མོལ་དེ་ཚོ་ཆ་ཚང་ལ་ང་ཚོ་བོད་པ་ལ་ཕན་པའི་སྐད་ཆ་ཞིག་རྩ་བ་ཉིད་ནས་མ་རེད། དེ་ཆ་ཚང་ལ་རྒྱ་མི་ལ་དགོས་ཡའི་སྐད་ཆ་བཤད་སྟངས་ཅིག་རེད་བསྡད་པ་རེད། རྒྱ་མི་གིས་འགྲོ་སོང་ཆེན་པོ་ཞིག་བཏང་མི་བཏང་ག་རེ་བྱས་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གཏོར་བཤིག་བཏང་ཡས་ཀྱི་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་དུས་དང་རྣམ་པ་རྒྱུན་དུ་བྱེད་ཐུབ་ཀྱི་ཡོད་མ་རེད་དེ། ང་ཚོ་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་ཕར་རྒྱ་མི་ལ་དགོས་ཡས་ད་ག་རང་སྒྲུབ་བསྡད་ཀྱི་འདུག་ཨ། ད་དེ་དངོས་གནས་དྲང་གནས་ཧང་སང་ཡས་ཀྱི་ང་ཚོ་ཐབས་སྐྱོ་བོ་ཅིག་དང་། ད་ཕྱོགས་གཅིག་ནས་བཤད་པ་ཡིན་པ་ཡིན་ན། སྤྱི་འཐུས་ཁོ་རང་ཚོ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་དགོངས་པ་བཞེས་དགོས་ཡ་ཅིག་རེད། ད་སོ་སོ་ངོས་ནས་ཡིན་ན་སྡིག་པ་ཆེན་པོ་ཞིག་བསགས་ཀྱི་ཡོད་རེད། མི་སྟོང་ཕྲག་མང་པོ་གི་སེམས་ལ་ཡང་ན་ཚ་བཟོ་གི་ཡོད་རེད། འདི་ཟེར་དུས་ཙམ་པ་དངོས་གནས་བྱས་ན་ད་ཅིག་དངོས་གནས་བཟང་སྤྱོད་ཀྱི་ཐོག་ནས་ད་ངས་སྲིད་ཀྱི་ལས་ཀ་དེ་ཡོང་ས་མ་རེད། ང་ཆོས་བྱས་བྱས་བསྡད་ཀྱི་ཡིན་ཟེར་མ་རྩ་དགོངས་ཞུས་པ་ཡིན་པ་ཡིན་ན། ཁོ་རང་བཞིན་གྱི་མི་དེ་ད་གཙང་མ་རུ་ཆགས་བསྡད་རེད་སྤྱི་ཚོགས་ནང་ལོགས་ནས། རེད་བ། ད་འདི་མ་ཡིན་པའི་བྱས་བྱས་བཞུགས་ས་འདི་ང་ཚོའི་སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆ་ནང་ལ་བཞུགས། བཀའ་མོལ་གནང་ཡས་དེ་རྒྱ་ནག་གཞུང་ལ་དགོས་ཡས་ཀྱི་བཀའ་མོལ་ཤ་སྟག་ཅིག་གནང་བཞུགས་པ་ཡིན་པ་ཡིན་ན། དེ་ང་ཚོ་བོད་པ་ལ་དགོས་ཡས་དེ་མ་རེད་བ། དེ་ཙམ་མ་རེད། ད་ང་ཚོ་བོད་པའི་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད་སྤྱི་འཐུས་རྣམ་པ་ཚོ་ལ། སྤྱི་འཐུས་རྣམ་པ་རེ་རེ་ལ་ད་རྒྱ་གར་སྒོར་མོ་50000ཙམ་བཏང་གི་ཡོད་རེད། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ལ་ཡང་དཔེ་བཞག་པ་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་11ཙམ་ཞིག་ཡོད་ཀྱི་རེད། དེ་ལ་ཡང་རྒྱ་གར་སྒོར་མོ་ཟླ་བ་ལ་50000ཙམ་བཏང་བ་ཡིན་ན་ལོ་གཅིག་ལ་ས་ཡ་6ཙམ་འགྲོ་གི་ཡོད་རེད་རྒྱ་གར་པེ་ཤ། རེད་བ། ང་ཚོས་འགྲོ་སོང་འདི་གམ་ཙམ་བཏང་། རེད་བ། འདི་བྱས་པའི་ད་འབྲས་བུ་འདྲ་བོ་དེ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ག་དུས་ཡིན་ན་འདི་ལ་ཡ་ཟུར་ཟ་ཅིག་དང་གཏོར་བཤིག་བཏང་ཡ་གི་བཀའ་མོལ་ཤ་སྟག་ཅིག་གནང་ཞུ་བ་ཡིན་ན་ང་ཚོ་ད་བོད་མི་ཚང་མ་ལ་དགོས་ཡ་ཅིག་མ་རེད་བ། དཔེ་བརྗོད་རེད། ང་རང་ཚོ་ཕན་མ་ཐོགས་ན་ཁ་ཡི་སོ་ཡིན་ན་ཕུད་ཟེར་བྱས་ད་འདི་འདྲ་བོ་ཅིག་རེད་བསྡད་ཡོད་རེད་བ། ད་འདི་ཟེར་དུས་ཙམ་པ་དངོས་གནས་དྲང་གནས་སྤྱིར་བཏང་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ཡིན་ན་བོད་པ་ཅིག་ཡིན་པའི་ཆ་ནས་འདི་ནང་ནས་ཆོས་པ་ཅིག་ཡིན་པའི་ཆ་ནས་བོད་པའི་སྤྱི་ཚོགས་ནང་ལ་མ་འགྲིག་པ་དང་མ་མཐུན་པ་ཅིག་ན་འདི་ལ་བསླབ་བྱ་རྒྱབ་ཅིག་འདི་མཐུན་པ་བཟོ་དགོས་ཡ་ཅིག་དང་ཆིག་སྒྲིལ་བཟོ་དགོས་ཡ་དེ་ཁོ་རང་ཚོའི་ལས་འགན་འདི་རེད་བ། ག་ཚོད་སྤྱི་པའི་ཆེད་དུ་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་ར། ཕན་ཡས་ཀྱི་ཆེད་ལས་ཀ་ཅིག་གནང་དགོས་ཀྱི་ཡོད་ར་བ། ད་འདི་འདྲ་རྩ་བ་ཉིད་ནས་མེད་པའི་ཐོག་ནས་ད་དུང་ཡིན་པ་ཡིན་ན་ང་ཚོ་ལ་གནོད་ཡས་ཀྱི་བཀའ་མོལ་ཤ་སྟག་ཅིག་གནང་ཞུ་བ་ཡིན་ན་ད་བོད་ནང་ནས་མི་དེ་ཚོ་སྐད་ཤོད་ཡས་ཀྱི་འགོ་བཙུགས་ཡོང་གི་འདུག་བ། འོ་དེ་ཟེར་དུས་ཙམ་པ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཡོད་པ་དང་མེད་པ་བྱས་ན་ད་མེད་པ་ཡག་གི་འདུག་ཟེར་ཡས་དེ་ད་90%ཙམ་ཅིག་ལབ་ཀྱི་ཡོད་རེད་ད། དེའི་གོང་ལ་ཡིན་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ལ་རྒྱབ་སྐྱོར་གནང་མཁན་ཚོ་གི་ཡིན་ན་ད་དེ་ནོར་བཞག་རྩ་བ་ཉིད་ནས་འགྲིག་གི་མི་འདུག་གསུང་གི་ཡོད་རེད་ད། དེ་དངོས་ཡོད་གནས་ཚུལ་རེད་དེ་ཡོད་རེད་རོ། དེ་འདྲ་སོང་ཙང་ད་ང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ཟེར་བྱས་བྱས་སྐད་རྒྱབ་པ་ཙམ་གྱིས་དེ་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་མེད་པ་ཆགས་ཡ་གང་ཡང་ཡོད་མ་རེད་བ། ད་དེ་མི་དགོས་ཡ་ལ་ང་ཚོ་ཐབས་ཤེས་ག་རེ་བྱེད་དགོས་འདུག་ཟེར་དུས་ཙམ་པ་ད་ད་ལྟ་གཞི་རིམ་མི་མང་གི་ཨ་ནི་རིམ་པའི་ཚོགས་པའི་ནང་ལོགས་ནས་ད་མཚན་རྟགས་བསྡུ་རུབ་ཀྱི་ཕྱག་ལས་ཅིག་སྤེལ་ཏེ་འདི་ད་ཐབས་ཤེས་གཅིག་འདི་རེད་དེ་བ་ད། འདི་ག་རེ་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་མར་གསོལ་རས་གནང་རྒྱུ་གི་སྒྲིག་འཛུགས་ཅིག་རེད་དེ་རེད་བ། ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་ཀྱི་སྡིངས་ཆ་ལ་ཕེབས་ཏེ་མི་མང་གིས་ཡར་བཀྱག་བཞག་རྒྱུ་ཅིག་རེད་དེ་རེད། དེ་ཕེབས་མ་ཐུབ་ན་མི་མང་མར་ཕབ་ཡས་དེ་མི་མང་ལ་ཐོབ་ཐང་ཆ་ཚང་ཡོད་རེད་དེ། ག་རེ་ལབ་དགོས་རེད། ང་ཚོ་གི་བཙན་བྱོལ་གཞུང་གི་དེ་ག་ཟེར་ན་མི་འདུག་ད་གང་བྱས་ཅིག་མི་མང་གི་ད་ལས་འགན་ཅིག་དང་འགན་ཅིག་རེད་དེ་རེད། ཐོབ་ཐང་ཅིག་རེད་དེ་རེད། རེད་བ། དེ་ཟེར་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་མཚན་རྟགས་དེ་བསྡུ་རུབ་བྱས་བྱས་ད་ཁྲི་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་བསྡུ་རུབ་བྱས་བྱས་ཨ་ནི་འདི་མཚན་རྟགས་དེ་བསྡུ་རུབ་དེ་དཔེ་སྟབས་བདེ་པོ་ཞེ་པོ་ཅིག་བཟོས་གནང་འདུག་བ། དྲ་རྒྱའི་ཐོག་ནས། དེ་ནང་ལ་སོ་སོའི་མིང་དེ་བཀོད། རང་བཙན་ལག་དེབ་ཀྱི་ཨང་གྲངས་དེ་བཀོད། ཨ་ནི་ས་ཆ་ག་བ་ཡིན་ན་འདི་བཀོད་བཞག་ན་ཨ་ནི་ཕ་གི་སྤྱི་འཐུས་དང་བཀའ་ཤག་ནང་ལ་ཁ་ཐུག་འགྲོ་གི་ཡོད་རེད། ད་འདི་ལ་ཡ་ང་རང་ཚོ་དམངས་གཙོ་གི་ལངས་ཕྱོགས་ཤིག་དང་དམངས་གཙོ་གི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ། ད་རྒྱལ་ཁབ་ཟེར་ན་མི་འདུག་ད་གང་ཅི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ། ཡང་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་རྒྱབ་སྐྱོར་ཡོད་མཁན་ཡང་ཡོད་ཆོག་གི་རེད། རེད་བ། དེ་ཟེར་དུས་ཙམ་པ་ད་དེ་མང་མོས་གཏང་རྒྱུ་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཟེར་མཁན་དེ་ག་ཚོད་ཙམ་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ཟེར་མཁན་ག་ཚོད་འདུག་དེ་གཉིས་གཅིག་བསྡུར་བྱས། ད་མི་དགོས་ཟེར་མཁན་དེ་མང་ང་ཡོད་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་མེད་པ་བཟོ་ཡས་ཅིག་དང་། དགོས་ཟེར་མཁན་དེ་མང་ང་ཡོད་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་རང་འཇགས་མུ་མཐུད་ནས་ཡར་རྒྱས་ཞུ་ཡས་དེ་ཁོ་འགྲོ་སྟངས་ཅིག་དེ་འདྲ་ཞིག་རེད་དེ་རེད་བ། དེ་རྩ་ཁྲིམས་ལ་འགྱུར་བ་ཅིག་མ་བཏང་རང་བཏང་རེད། ད་ཅིང་ཤེས་རབ་ཆེན་པོ་ལགས་ཀྱིས་གསུངས་པ་ནང་བཞིན་རེད། རྩ་ཁྲིམས་ལ་འགྱུར་བ་བཏང་ཆོག་གི་མེད་གསུང་ཡས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་སྲིད་ཀྱི་ཕྱག་ལས་དེ་བཞག་གནང་བ་དེ་ང་ཚོ་བོད་མིའི་རྩ་ཁྲིམས་ནང་ལོགས་ལ་འགྱུར་བ་ཆེ་ཤོས་འདི་རེད་དེ་རོ། དེ་འདྲ་དེ་ལ་འགྱུར་བ་དེ་འདྲ་ཞིག་བཏང་གནང་ཡོད་རེད། ད་ང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ཡས་ཟེར་བས་དེ་ལ་འགྱུར་བ་བཏང་མ་ཐུབ་པའི་གལ་ཁོ་ཅིག་ཡོད་མ་རེད་བ། ད་ད་ག་ནང་བཞིན་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡོད་པ་དེ་གི་རྒྱུ་མཚན་ལ་བལྟས་བྱས་ད་གང་ཅི་རྙོག་དྲ་མང་པོ་ཞིག་ལྷག་གི་ཡོད་པ་དེ་ད་ཆུ་ནང་བཞིན་རེད་འདུག་དེ་ཁྱོན་ནས་རྒྱུན་མ་ཆད་པ་བྱས་བྱས། ད་དུང་མ་འོངས་པ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་ས་སྐྱ་བཀའ་རྙིང་རེད། དགེ་ལུགས་རེད། ཨ་ནི་འདི་ནང་ལ་ད་བོན་ཡོད་རེད། ད་མ་འོངས་པ་ཡིན་ན་འདི་ནང་ལ་ཡེ་ཤུ་སླེབས་ཆོག་གི་རེད། འདི་ནང་ལ་ཁ་ཆེ་སླེབས་ཆོག་གི་རེད། འདི་ནང་ལ་ད་འདི་ག་རེ་ཟ་འདི་ཡོད་ར། ཇོ་ནང་ཡོད་རེད་བ། འདི་ཚོ་ཆ་ཚང་ལ་ཐོབ་ཐང་དགོས་ཡོད་ཟེར་གི་རེད་བ། ད་དེ་འདྲ་ཞིག་ལ་འདི་ཙམ་པ་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་འདི་རྙོག་དྲའི་སྒང་ལ་ད་དུང་རྙོག་དྲ་ཆེ་རུ་འགྲོ་ཡ་ཅིག་མ་གཏོགས་རྙོག་དྲ་ཆུང་རུ་འགྲོ་ཡ་ཡོད་མ་རེད། དེ་ཟེར་དུས་ཙམ་པ་ད་ཅི་གང་ཅི་ཆོས་བརྒྱུད་ཁག་གི་སྤྱི་འཐུས་བྱས་བྱས་ཡ་གི་ཕེབས་པ་ཡིན་ན་ཁོ་ཕོགས་བྱས་ནས་ཟ་ཡ་ཡོད་རེད། ཨ་ནི་ལས་ཀ་ནི་བྱེད་དགོས་ཡ་གལ་དགོས་ཅིག་ཡོད་མ་རེད། ཁ་ནས་རྒྱག་ཐག་ཆོད་བཤད་བསྡད་འདུག་ཨ། ཁ་སང་གྲོས་ཚོགས་ཚོགས་དུས་ཙམ་པ་ད་ལྟ་ད་ག་རེ་ཟ་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ཅིག་གསུངས་སོང་ཨ། དེ་དངོས་ཡོད་གནས་ཚུལ་རེད་བསྡད་རོ། ང་སྤྱི་འཐུས་བྱས་ཏེ་དགའ་བོ་ཞེ་དྲག་ཡོད། སྤྱི་འཐུས་བྱས་པ་ཡིན་ན་ལས་ཀ་བྱེད་དགོས་ཀྱི་མི་འདུག་བ། ཁ་ནས་བཤད་ཡ་མ་ཞུ། ད་ག་རེད་འདུག་བ། སྤྱི་འཐུས་ཁྲོ་བ་དང་ཁ་རྒྱག་ཐག་ཆོད་བཤད། ཨ་ནི་དེ་ཚར་ཚར་ན་ཚར་ཚར་རེད། ད་ཁོ་ཚོ་ཕྱག་ལས་གལ་དགོས་ཅིག་ཡོད་མ་རེད་ད། ད་འདིའི་ཆེད་དུ་ང་ཚོས་འགྲོ་སོང་འདི་ག་ཚོད་བཏང་བྱས། ད་འདི་ཡིན། ཁ་རྒྱག་པ་བཤད་པ་འདི་གིས་བོད་བསྟན་པ་ཆབ་སྲིད་ལ་ཕན་པའི་སྐད་ཆ་ཞིག་བཤད་ཀྱི་འདུག་ན་ད་འགྲིག་གི་ཡོད་རེད་ད་འདི། འདི་གནོད་པའི་སྐད་ཆ་བཤད་ད་ཞིག་བཤད་དུས་ཙམ་པ་འདི་ང་ཚོ་སུ་ལ་ཡིན་ན་དགོས་ཡ་ཅིག་མ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་གཞི་རིམ་མི་མང་གིས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ཟེར་དེ་ལ་ང་ཚོ་ཚང་མ་ལོག་གི་སྐྱ་སེར་ཚང་མ་ལོག་གི་ད་དགོངས་པ་བཞེས་ཡས་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། ལགས་སོ་ལགས་སོ། ལགས། འགྲེལ་བཤད་དཔེ་མི་སྲིད་པ་ཡག་པོ་སྐྱོན་གནང་སོང་། ད་ཁྱེད་རང་གིས་གསུངས་པ་ད་ག་རང་རེད། ད་ཆོས་བརྒྱུད་སྤྱི་འཐུས་ཚོ་གི་ག་རེ་ཟེར་དགོས་རེད། དངོས་གནས་བྱས་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སོང་ཅིག་བཏང་བྱས། ག་རེ་ཟེར་དགོས། ཁོ་རང་ཚོ་ལ་གླ་ཆ་ཞིག་སྤྲད་བྱས་མི་མང་གི་ཡི་གེ་ལ་བཀོད་ནས། ད་ང་ཚོ་སྒྲིག་འཛུགས་ལ་དགོས་ཡས་ཕྱག་ལས་ཅིག་གནང་དགོས་ཡོད་རེད། དེ་ཡིན་པ་ཡིན་ན་ཁོ་ཚོ་གིས་རྒྱ་མིས་བྱེད་མ་ཐུབ་ཡས་ཀྱི་ལས་ཀ་དེ་ཁོ་རང་ཚོ་བྱེད་དགོས་རེད། ད་རྒྱ་མི་དངོས་སུ་ཡོང་ནས་བྱེད་ཐུབ་ཡས་ཡོད་མ་རེད། རྒྱ་མི་ལ་དགོས་ཡས་དེ་ཚང་མ་ཁོ་རང་ཚོ་བྱེད་དགོས་རེད། དེ་ཡིན་ཙང་ད་ད་ལྟ་ང་ཚོ་མི་མང་འུ་ཐུག་བྱས། ད་ཁོ་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ད་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་གྱི་ཡོད་རེད་མ་གཏོགས། གཞན་པ་ཁོ་ག་རེ་ཟེར་དགོས་རེད། ད་ག་པ་ག་གི་མི་མང་ཡིན་ན་དེ་འདྲ་ལབ་ཀྱི་མ་རེད། འོ་འདུག་སེ་རེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ཉི་མ་དོན་གྲུབ་ལགས་དངོས་གནས་ད་འགྲེལ་བཤད་དཔེ་མི་སྲིད་ཡག་པོ་སྐྱོན་གནང་སོང་། ད་རེས་ཀྱི་བརྗོད་གཞི་དེའི་ཐོག་ལ། ཨ་ནི་ད་དྲི་བ་ད་ག་རང་ཡིན། ཀརྨ་བསྟན་འཕེལ་ལགས་གསུང་རོགས་གནང་། དྲི་བ་ད་ག་རང་གི་ཐོག་ལ། ཀརྨ་བསྟན་འཕེལ་ལགས་གསན་གྱི་འདུག་ དེ་ཀརྨ་རྟ་མགྲིན་ལགས། ལོ། སྐད་དེ། ཨོ་ད་གོ། གསན་གྱི་འདུག་ལགས། ད་གོ་གི་འདུག་ཨ་ནི་ཁྱེད་རང་ད་ལྟ་དྲི་བ་ད་ག་རང་གི་ཐོག་ལ་དྲི་བ་གཅིག་པ་གཅིག་རྐྱང་ཡིན། ད་ག་རང་གི་ཐོག་ལ་ཨ་ནི་ཁྱེད་རང་དགོངས་ཚུལ་གསུང་རོགས་གནང་དང་། ལགས་ལགས། ཐོག་མ་འདི་ལ་ཡ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཇི་ལྟར་གསོལ་བ་བཏབ་པ་སྔོན་དུ་བཏང་ནས་རེད་བ། ཨ་ནི་ཁྱེད་རང་གི་ད་བསྟན་འཛིན་པ་ནི་ཤེས་རབ་ལགས་ཀྱིས་ད་ལྟ་དྲི་བ་དེ་ག་རང་ལ་ཨ་ནི་ཕྱག་རོགས་ད་ལྟ་ཉི་མ་དོན་གྲུབ་ལགས་ཀྱིས་ལན་གསལ་ཞིང་གསལ་བ་ཅིག་གསལ་ཞིང་གསལ་བ་ཅིག་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། 100%ད་ག་རང་རེད། ད་ལྟ་མི་མང་ག་ས། མི་མང་གི་སྤྱི་བཏང་ནས་ང་ཚོ་བོད་མི་མང་གི་འབོད་སྒྲ་ཆེ་ཤོས་དེ་ད་ལྟ་ 100%ནས་ད་90ལྷག་ཙམ་ཞིག་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་མི་དགོས་ཟེར་ཡ་དེ་རེད། རེད་བ། དེ་རྣམ་པ་ཚོ་མཁྱེན་གསལ་རེད། ཚང་མ་ལ་མཁྱེན་གསལ་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་ཡ་དེ་ད་འབོད་སྒྲ་ཤུགས་ཆེན་པོ་ཅིག་རྒྱག་ཡོང་དུས་ག་ལ་ད། དེ་ལ་བརྟེན་བྱས་ད་ལྟ་ང་ཚོ་བོད་གཞིས་ལུས་མི་མང་གི་རེ་འབོད་ཚོགས་པ་གི་ཨ་ནི་ཚོགས་གཙོ་མཆོག་རེད། ཚོགས་གཞོན་མཆོག་རེད། ཨ་ནི་རྒྱུན་ལས་རྣམ་པ་ཚོ་རེད། མང་པོ་ཅིག་གིས་ད་རང་དོན་ཕར་བཞག་བྱས་ཨ་ནི་དུས་ཚོད་འཕར་མ་བཏོན་བྱས་ད་དཀའ་ལས་བརྒྱབ་བྱས་ད་ལྟ་དྲ་རྒྱ་ནང་ལ་ཡ་མཚན་རྟགས་བསྡུ་རུབ་ཅིག་ལས་འགུལ་ཅིག་སྤེལ་གནང་ཡོད་རེད་བ། ད་མཚན་རྟགས་བསྡུ་རུབ་དེ་ལས་འགུལ་དུ་སྤེལ་གནང་ཡོད་དུས་ག་ལ་ད་འདི་ནང་ལ་ཡ་ཆ་ཤས་ལེན་དགོས་ཡ་དེ་ང་རང་ཚོ་གི་ནམ་རྒྱུན་ནས་ཁ་ཙམ་མ་ཡིན་པ་ལག་ལེན་གྱི་ངོས་ནས་དངོས་སུ་ལག་ལེན་བསྟར་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ལྟ་དུས་ཚོད་དེ་ལ་བལྟས་པ་ཡིན་ན་སྤྱི་བཏང་ནས་ཅིག་རྩིས་ཅིག་བརྒྱབ་པ་ཡིན་ན། ད་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་མི་དགོས་ཟེར་བསྡད་ཀྱི་ཡོད་རེད། ད་ད་ལོ་ལོ་གཅིག་པོ་མ་རེད། ད་ལོ་མང་པོ་སྔོན་ལ་ཡ། ད་སྤྱི་འཐུས་སྐབས་16་17ལབ་དགོས་རེད་བ། ད་ལྟ་17རེད་བ། ད་16་17། ད་དེ་འདྲའི་ཅིག་སྐབས་ལ་ཡ་ད་མར་ཡོང་བྱས་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་དེ་འབོད་སྒྲ་དེ་ཨང་དང་ཤོས་དེ་རེད། ཆེ་ཤོས་དེ་རེད། མང་ཤོས་དེ་རེད། འདི་ལ་བརྟེན་ནས་ཨ་ནི་ད་ལྟ་དྲ་རྒྱ་ལ་ཡ་ཨ་ནི་མཚན་རྟགས་བསྡུ་རུབ་ཀྱི་ལས་གཞི་ཅིག་སྤེལ་ཡོད་རེད་དེ། འདི་ལས་གཞི་འདི་ལ་ཡ་དོ་སྣང་ཅིག་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ན་མེད་ན་བསམ་ས་ཅིག་ང་རང་གི་ཚོགས་པ་ཞིག་འདོད་པ་ག་ས་བསམ་བློ་དེ་འདྲ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་རེད་བ། འདི་དངོས་གནས་དྲང་གནས་ནམ་རྒྱུན་ནས་ཁ་ཙམ་ཅིག་འདུག་བཤད་པ་ཡིན་ན་ལག་ལེན་གྱི་དངོས་སུ་ལག་ལེན་མ་བསྟར་བ་ཡིན་ན་འདི་དངོས་གནས་དྲང་གནས་དྲང་བདེན་ཅིག་མ་རེད། རེད་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་བ་ནང་བཞིན་དངོས་སུ་ལག་ལེན་གྱི་སྒོ་ནས་ལག་བསྟར་གྱི་སྒོ་ནས་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་རེད་བསམ་ས་ཞིག་དྲན་གྱི་འདུག་རེད་བ། གཉིས་ནི་ད་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་གྱི་ཡོད་རེད། ད་མི་དགོས་པའི་ད་ཚིག་ཙམ་མ་རེད་བ། རྒྱུ་མཚན་དང་དེ་ལ་བརྟེན་ནས་དགོས་པ་ཟེར་ཡ་དེ་བསམ་བློ་ཞིག་བཏང་དགོས་རེད་བ། ད་ཚང་མ་ལོག་གི་ཐུགས་བསམ་དེ་ག་རེ་བཞེས་ཡོད་རེད། ད་ག་སེ་བ་ག་ཆོས་བརྒྱུད་སྤྱི་འཐུས་བཅུ་པོ་དེ་ལ་ཡ་གཞི་མེད་སྐྱོན་བརྗོད་དང་སྒྲོ་བཏགས་དང་ལོག་ལྟ་དང་བློ་འཁྲུལ་པའི་དབང་གིས་བཤད་པ་ག་ཡེ་ཀུ་ཅིག་མ་རེད་བ། རྒྱུ་མཚན་དང་ལྡན་པའི་སྒོ་ནས་མི་མང་མང་པོ་ཅིག་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་མི་དགོས་མི་དགོས་ཟེར་གི་ཟེར་གི་ཡོད་རེད་བ། དཔེར་ན་གུས་པ་ང་རང་འདྲ་པོ་ཅིག་ན་དེ་འདྲ་ཞིག་ཡིན། རེད་བ། ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་ནི་མི་དགོས་ཟེར་ཡ་གི་ཟེར་མཁན་ཅིག་དེ་ཡིན། ལབ་པ་ཁ་ནས་ཙམ་མ་ཡིན་པ། དངོས་སུ་ལག་ལེན་བསྟར་མཁན་གང་ཟག་ཅིག་ཡིན་རེད་བ། མི་ཕལ་པ་ཅིག་ཡིན། རྒྱུ་མཚན་བཤད་ཡ་ཡོད་པ་ཟེར་ན་ང་ལ་རྒྱུ་མཚན་ཡང་དག་པ་བཤད་ཡ་ཡོད། རྣམ་པ་ཚོ་ཚང་མ་ལ་རྒྱུ་མཚན་མཁྱེན་གསལ་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་ཆོས་བརྒྱུད་ཁག་གི་སྤྱི་འཐུས་བཅུ་པོ་དེ་ཨ་ནི། ད་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ཡོད་པའི་སྐབས་དེ་ལ་ཡ་ཕྱག་ལས་གནང་སྟངས་རེད། བཀའ་མོལ་གནང་སྟངས་རེད། དེ་འདྲའི་ཅིག་ལ་གཞི་བཞག་པ་ཡིན་ན་གང་འདྲའི་ཅིག་ལ་གཞི་བཞག་པ་ཡིན་ན། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་སྐྱོན་བརྗོད་བྱེད་ཡ་དང་བོད་མི་མང་ལ་རྨ་ཁ་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོ་ཡ་དང་མཚན་སྨད་ཞུ་ཡ་གི་དེ་འདྲའི་ཅིག་ལས་དོན་དང་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། དེ་འདྲའི་ཅིག་མང་པོ་ཅིག་ལ་བལྟས་ནས་ད་ནི་ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་མི་དགོས་ཟེར་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་བོད་གཞིས་ལུས་མི་མང་གི་རེ་སྐུལ་ཚོགས་པ་གི་ཅིག་ལས་འགུལ་ཅིག་སྤེལ་བཞག་པ་འདི་ནང་ལ་ཡང་མི་མང་ཟེར་དུས་ག་ལ་ང་རང་ཚོ་གི་ད་ང་ཚོ་སྤྱི་བོ་མི་སྣ་གཅིག་པུ་ལ་ལབ་དགོས་ཡོད་མ་རེད། ང་རང་གི་བསམ་བློ་མཐོང་ཚུལ་བལྟས་པ་ཡིན་ན། འདི་ནང་ལ་གྲྭ་པ་དང་བཙུན་མ་གཉིས་ཀ་ཚུད་དགོས་རེད་བསམ་ས་ཞིག་དྲན་གྱི་འདུག་ད་སྤྱི་ལ་གནོད་ན་ང་ཚོ་ཚང་མ་ལ་གནོད་འགྲོ་གི་རེད་བ། ང་ཚོ་ཚང་མ་ལ་གནོད་འགྲོ་དུས་ག་ལ་ང་རང་ཚོ་གི་སྤྱི་བོ་མི་སྣ་གཅིག་པུ་ལ་གནོད་གི་ཡོད་མ་རེད་བ། ཨ་ནི་དགོན་པ་ཁག་ལ་བཞུགས་ཀྱི་གྲྭ་པ་དང་བཙུན་མ་འདི་ཚོ་ལ་གནོད་འགྲོ་གི་ཡོད་རེད་བ། འདི་ཡིན་དུས་ག་ལ་ལས་འགན་འདི་བོད་སྤྱི་ལ་ཕན་པའི་ལས་འགན་ཅིག་ཡོད་དུས་ག་ལ་ང་རང་ཚོ་ཚང་མ་གི་མི་མང་ཟེར་དུས་སྒང་ལ་ཨ་ནི་གྲྭ་པ་དང་བཙུན་མ་དང་ཨ་ནི་ང་རང་ཚོ་འདྲ་བོ་མི་དཀྱུས་མ་དེ་ཚོ་ལབ་དགོས་རེད་པ། འདི་ཚང་མ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ད་ལྟ་ལས་དོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་རེད་པ། ད་མི་དགོས་པའི་རྒྱུ་མཚན་ལབ་ན་ག་འདྲས་ཞིག་རྣམ་པ་ཚོས་དགོངས་ཀྱི་ཡོད་ན་རེད་པ། ང་རང་གི་བསམ་ཚུལ་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་ཡ་དེ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ད་སྤྱི་འཐུས་གྲོས་ཚོགས་ནང་ད་ཐག་རིང་པོ་མ་བལྟ་ར་ངས་ད་ལྟ་སྐབས་དགུ་པའི་ཚོགས་འདུའི་སྐབས་ལ་ངས་ཚིག་གཅིག་གཉིས་ཤིག་ཞུ་དགོས་རེད་པ། ངས་རྗེས་ལ་ཡང་དུས་ཚོད་རག་སོང་ན་ང་ལ་དུས་ཚོད་གནང་རོགས་བྱེད་རེད་པ། སྐབས་དགུ་པའི་ཨ་ནི་ཚོགས་དུས་དང་པོ་དེ་ལ་ཡ་གདུང་སེམས་མཉམ་སྐྱེད་སྐབས་ལ་ཡ་ད་ལྟ་རི་བོ་དགེ་ལུགས་པའི་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལབ་མཁན་དེ་གིས་ད་དགེ་བཤེས་ལྷ་རམས་པ་ང་ལབ་ཀྱི་མེད་ད་ལོ། གང་ཡིན་ཟེར་ན་རྒྱུ་མཚན་མང་པོ་ཅིག་ཡོད་རེད་པ། དེ་ཡིན་དུས་ག་ལ་གོ་བོ་བློ་བཟང་ཕན་བདེ་གིས་ག་རེ་ལབ་པ་རེད། གདུང་སེམས་མཉམ་སྐྱེད་སྐབས་ལ་ཨ་ནི་སྐུ་ཡི་གཅུང་པོ་ཨ་ནི་ཞིང་གཤེགས་དམ་པ་རྒྱ་ལོ་དོན་གྲུབ་མཆོག་ཨ་ནི་དེ་གདུང་སེམས་མཉམ་སྐྱེད་སྐབས་ལ་ཨ་ནི་ང་དེ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་སྐབས་ལ་ད་འདི་ལ་རྒྱབ་སྐྱོར་མེད་ཟེར་གོ་རེད་པ། ད་དེ་འདྲའི་ཅིག་རྒྱབ་སྐྱོར་མེད་ཟེར་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཨ་ནི་བློ་ཆུ་མིག་གི་ཨ་ནི་དམག་ཁང་དང་འབྲེལ་བའི་སྒོ་ནས་བསམ་བློ་བཏང་བྱས་ཨ་ནི་དེ་ལ་རྒྱུ་མཚན་མེད་ཟེར་གོ་རེད། བློ་དམག་ཁང་དང་འབྲེལ་བའི་རྒྱུ་མཚན་བསམ་བློ་བཏང་ཟེར་ན། བློ་དམག་ཁང་དང་འབྲེལ་བའི་རྒྱུ་མཚན་བསམ་བློ་བཏང་ཡ་ལ། ཨ་ལས་སྔོན་ལ་སྐུ་ངོ་མཆོག་གིས་བློ་དམག་ཁང་གི་ཆེད་དུ་སྐུ་ལས་ཚད་མེད་ག་ཚད་ཀྱི་བསྐྱོན་འདུག་དང་མི་འདུག་འདི་དོན་དག་ཤེས་ཀྱི་ཡོད་ན་མེད་ན། ང་རང་གི་ངོ་བོ་ནས་བསམ་བཏང་ཡོང་དུས་ག་ལ་དོན་དག་རྩ་བ་ནས་ཤེས་ཀྱི་མི་འདུག་བསམ་ས་ཞིག་དྲན་གྱི་འདུག་བློ་དམག་ཁང་གི་སྔོན་མ་དང་པོ་59ལོ་ལ་མཇལ་ཚར་བའི་རྗེས་ལ་ལོ་མང་པོ་ཅིག་དངོས་གནས་ཁ་ལག་ཟ་ཡ་མ་རག་བྱས་ཧང་གོ་ཀོ་བ་ཡན་ཆད་ནས་བརྐོས་ནས་ཟ་ཡིན་ཟེར་གོ་རེད། ཕྱིས་སུ་བློ་དམག་ཁང་གི་དམག་མི་དེ་ཚོ་ག་འདྲས་བྱུང་གི་རེད། ང་མཐོང་མྱོང་། ད་ཡང་དངོས་སུ་མཐོང་མྱོང་། ཇ་ཀེད། དམག་མི་གི་ཇ་ཀེད་ད་དཔེ་རྫིག་པོ་དེ་འདྲ་གོན་ནས་ཡོང་གི་རེད། ང་ཆུང་ཆུང་སྒང་ལ་མཐོང་མྱོང་། ང་དྲན་པ་གསོས་ཀྱི་འདུག་དམག་མི་གི་ཇ་ཀེད་དེ་རྒྱ་གར་དམག་མི་ལ་ཡོད་མ་རེད། དེ་དུས་ག་ལ། ད་མང་ཆེ་ཨ་རི་གི་རོགས་ཚོགས་སྐུ་ངོ་བཀའ་དྲིན་ཆེན་པོ་འདི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཟས་ཆས་རེད། གོས་ཆས་རེད། ཚང་མ་ཨ་རི་གི་གཞུང་གིས་གསོལ་རས་གནང་བཞག་རྒྱུ་དེ་འདྲས་ཅིག་རེད་འདུག་བ། དུག་ལོག་ཁོ་རང་ལ་ལྟ་ན་ཧ་གོ་གི་རེད། ང་ཆུང་ཆུང་ཡིན་ལབ་སོང་། ཡིན་ན་ང་དྲན་པ་གསོས་ཀྱི་འདུག་ད་ལྟ་འདི་ཚང་མ་ད་ཞིང་གཤེགས་དམ་པ་སྐུ་ངོ་ཁོང་གི་བཀའ་དྲིན་རེད་མ་གཏོགས་གཞན་པའི་སུ་གཅིག་བཀའ་དྲིན་མ་རེད་བ། དྲང་པོ་དྲང་བཞག་ཞུས་པ་ཡིན་ན། ད་འདི་འདྲའི་ཞིག་ཞིང་གཤེགས་དམ་པ་བཀའ་དྲིན་ཆེ་བའི་ཞིང་གཤེགས་དམ་པ་འདི་འདྲའི་གི་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་འདི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་དེ་ལ་ཡ་རྒྱབ་སྐྱོར་མེད་ཟེར་ཡ་དེ་དངོས་སུ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་འདྲའི་རྩ་ཆེན་པོ་ཞིག་ནང་ལ་གསུངས་ཡོང་དུས་ག་ལ། ལབ་ཡོང་དུས་ག་ལ། ད་སྐད་ཆ་འདི་རྒྱལ་བ་རིན་པོ་ཆེ་གིས་སྐྱབས་སེ་མཁྱེན་གྱི་རེད། ཁོང་མཁྱེན་གྱི་རེད། སྐྱབས་སེ་ཁོང་སངས་རྒྱས་སྐུ་དངོས་རེད། མ་འོངས་མངོན་སུམ་ཚད་མས་རྟོགས་པའི་སྒོ་ནས་གང་ཟག་གཞན་ལ་ཡ་ཨ་ནི་ལུང་བསྟན་གནང་མཁན་སྐྱེས་བུ་དམ་པ་སངས་རྒྱས་ཅིག་རེད། སྐུ་དངོས་ཅིག་རེད། ད་ལྟ་མིའི་ལུས་སུ་བྱོན་ནས་ཕེབས་བསྡད་པ་ཅིག་རེད། ཁོང་གི་སྙན་བརྒྱུད་ལ་ཐོས་པ་ཡིན་ན་ཁོང་ལ་ཐུགས་ཕམ་བྱུང་གི་རེད་དམ་མ་རེད། འདི་བསམ་བློ་བཏང་དགོས་པ་གལ་ཆེན་པོ་རེད། ཁ་སང་ཞིང་གཤེགས་དམ་པ་དེ་ཞིང་ལ་ཕེབས་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། ཁོང་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་བཞུགས་ཡོད་རེད། མཆོད་འབུལ་སྨོན་ལམ་སྐབས་ལ་ག་རེ་བཀའ་སློབ་གནང་སོང་། མི་མང་ཚང་མ་གིས་མཁྱེན་གྱི་རེད་བ། ཐོས་ཡོད་རེད་བ། ཨ་ནི་གདན་ས་ཁག་གི་དགོན་པ་ཁག་གི་ཨ་ནི་བླ་ཆེན་རྣམ་པ་རེད། མཁན་པོ་རྣམ་པ་རེད། དགེ་སྐོས་རྣམ་པ་རེད། ལས་ཀྱི་སྣེ་མོ་བ། དྲུང་ཆེ། ཕྱག་མཛོད་རྣམ་པ་ཚང་མ། གྲྭ་པ་རྣམ་པ་ཚང་མ་གིས་གསན་གསལ་བ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ། བོད་སྤྱི་པ་ལ་ཡ་ཞབས་འདྲེན་ཞུ་མཁན། ཁ་ཚ་ཞབས་ཕྱི་ཞུ་མཁན་ཨ་ནི་ལྷག་བསམ་རྣམ་དག་དཔའ་བོ། ངའི་གཅུང་པོ་འདི་འདྲའི་བཀའ་སློབ་ཅིག་ཕེབས་སོང་བ་ལ། ཨ་ནི་ཁོང་གི་ཐུགས་རེ་དེ་ཡང་ཨ་ནི་ང་རང་ཚོ་འདྲ་བོ་ཅིག་མི་ཤེས་སོང་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ཤོག་ལྷ་ཡུལ་ལ་སྐྱེ་བ་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཀྱི་རེད། ཁོང་གི་ཐུགས་རེ་དེ་ཡང་བསྐྱར་ཡང་རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལ་སྐྱེས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་སྒྲུབ་ཡས་ཀྱི་མི་རིགས་ཅིག་ལ་སྐྱེ་ཡས་ཀྱི་ཁོང་གི་ཐུགས་རེ་དེ་ཡོད་རེད་ཟེར་བཀའ་སློབ་དེ་འདྲའི་ཟབ་མོ་མང་པོ་ཅིག་ཕེབས་སོང་བ། བཀའ་སློབ་དེ་ཚང་མ་གསན་གནང་དང་། དེ་ནས་རི་བོ་དགེ་ལུགས་པའི་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་གིས་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་གཞུང་འབྲེལ་ཨ་ནི་གདུང་སེམས་མཉམ་སྐྱེད་སྐབས་ལ་ཡ་རྒྱབ་སྐྱོར་མེད་ཟེར་ཡ་དེ་ཏག་ཏག་མཚོན་གྱི་འདུག་དང་མི་འདུག་ཅིག་གཟིགས་གནང་དང་། རེད་པ། དེ་ནས་འོ་མ་དང་འོ་མ། ཆུ་དང་ཆུ་ཟེར་ནས་ཁྱད་པར་དེ་ཤོད་ཀྱི་རེད། འདི་གཅིག་པུ་མ་རེད། རེད་པ། ད་དུང་མང་པོ་ཞིག་ཞུ་ཡ་ཡོད་རེད། ད་ལྟ་དུས་སྐབས་རག་སོང་ན་ངས་ཞུ་ཆོག་རེད་བ། དེ་ནས་མང་པོ་ཞིག་ཞུ་ཡ་ཡོད་རེད། སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཀྱིས་ད་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་ཡ་ཐུགས་ཕམ་བཟོ་ཡ་དང་སྐྱོན་བརྗོད་བྱེད་ཡ་གི་ལས་ཀ་ཡིན་ན་རེད། སྐད་ཆ་ཡིན་ན་རེད། མང་པོ་ཅིག་བཤད་ཡོད་རེད། རེད་བ། འཇམ་དཔལ་བསྟན་འཛིན་ལགས་ཀྱིས་དེ་ག་རེ་ཞུས་པ་རེད། སྔོན་མ་ལོ་50་གོང་ལ་ཡ་མ་རེད། ཀོ་ལི་དགོངས་དག་ཀོ་ལི་གྷལ་ལོ་50་འཁོར་བའི་ཨ་ནི་དུས་དྲན་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ཕྱག་ཡིག་ཆེན་པོ་དེ་ཕེབས་ཡོང་དུས་ག་ལ་ག་རེ་ལབ་རེད་ད། ཧ་ལམ་མ་སོར་ཁོ་གི་ཨོ་ཌར་བཏང་པ་ནང་བཞིན་གྱི་སྐད་ཆ་བཤད་ཡོད་ར། ང་ཨ་མཆོག་ལ་གོ་སོང་ད། གོ་དུས་ག་ལ་ངས་ཨ་ཁ་དེ་འདྲས་ད་ག་འདྲས་ཡིན་ན་བསམ་ན་ཡ་ཅིག་མེད། ལུས་ལ་སངས་རྒྱས་ན་བཟའ་ཞིག་གྱོན། མིང་ལ་མཁན་པོ་ཅིག་གིས་སློབ་དཔོན་གྱིས་ཡང་མིན་ན་དགེ་བཤེས་ལྷ་རམས་པ་ཅིག་གིས་དེ་འདྲའི་སྐད་ཆ་བཤད་སྟངས་བསམ་བློ་བཏང་སྟངས་ག་འདྲས་ཅིག་ཡིན་ན་བསམ། ང་རང་གི་དངོས་གནས་བློ་ཕམ་འདྲ་པོ་ཅིག་ཁྱད་མཚར་ཅིག་སླེབས་སོང་རེད་བ། ལུས་ལ་སངས་རྒྱས་ན་བཟའ་ཞིག་གྱོན་ཡོད་རེད་བ། ཁོག་པ་ན་མེ་མ་འབར་ན་ཁ་ནས་དུ་བ་ཐོན་གི་མ་རེད་རེད་བ། དུ་བ་ཟེར་མཁན་དེ་རྒྱུ་མེ་ལ་བརྟེན་ནས་དུ་བ་ཐོན་གི་ཡོད་རེད་མ་གཏོགས་མེ་མེད་ན་དུ་བ་ཐོན་ཡ་ཡོད་མ་རེད། རྒྱུ་མེད་འབྲས་བུ་ཡོང་ཡ་ཡོད་མ་རེད། ཁོ་ཡི་དེ་དུས་སྐབས་ལ་ག་རེ་ཟེར་རྒྱལ་བ་རིན་པོ་ཆེའི་ཕྱག་ཡིག་ཆེན་པོ་དེ་གི་ཨ་ནི་བྱིན་རླབས་ཡོད་མ་རེད་འདྲ་པོ་ཅིག་རེད་བ། གསུང་ཡ་ཡིན་ན་དངོས་སུ་གསུངས་གསུངས། དངོས་སུ་གསུངས་ན་ཨ་ནི་བྱིན་རླབས་ཡོད་རེད་ཟེར་མཁན་ཅིག་ད་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་ཅིག་གིས་སྤྱི་འཐུས་དེ་འདྲས་ཅིག་གིས་འཇམ་དཔལ་བསྟན་འཛིན་ཁ་ས་དེ་གིས་དེ་འདྲས་ཅིག་ལབ་པ་རེད། ད་དེའི་སྐོར་ལུས་ལ་སངས་རྒྱས་གང་ན་བཟའ་གྱོན་གྱི་རེད་པ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཕུང་48000་དེ་ད་སངས་རྒྱས་ཀྱི་བཀའ་མ་རེད། བྱིན་རླབས་ཡོད་མ་རེད། ཡིད་ཆེས་མེད་ལབ་དགོས་རེད་པས་ཁོ། ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་ཅིག་གིས་དེ་འདྲས་ལབ་དགོས་རེད་པས། ལ། དེ་འདྲས་ཀྱི་ས་རྗེས་དྲན་དུས་གསུམ་དེ་འདྲས་ད་ང་ཚོ་འབུམ། བརྒྱད་སྟོང་པ་གཟུངས་བསྡུས་དེ་ཚོ་ཚང་མ་སངས་རྒྱས་ཀྱི་བཀའ་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཞུ་རེད་པ། སྔོན་མ་རྒྱ་གར་གྱི་ཨ་ནི་གནའ་རབས་ཀྱི་ད་སཾ་སྐྲྀཏ་ཡི་གེ་བྱས། སཾ་སྐྲྀཏ་ཡི་གེ་ནི་ང་ཚོ་བོད་ཡིག་ནས་བཤུས་བཞག་རྒྱུ་དེ་འདྲ་ཞིག་རེད་པ། དེ་སངས་རྒྱས་ཀྱི་བཀའ་བརྩི་གི་རེད། བཀའ་རྗེས་དྲན་དུས་གསུམ་ཟེར་གྱི་འདུག་པ། 84000་ཟེར། ད་འབུམ། གཟུངས་བསྡུས། བརྒྱད་སྟོང་པ་འདི་ཚོ་སངས་རྒྱས་ཀྱི་བཀའ་རེད་པ། ད་དེ་སངས་རྒྱས་ཀྱི་བཀའ་བརྩི་གི་ཡོད་མ་རེད་པས། བྱིན་རླབས་ཡོད་མ་རེད་ལབ་དགོས་རེད་པས། ད་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་ཅིག་གིས་དེ་འདྲ་ལབ་དགོས་རེད་པ། ད་རྒྱལ་བ་རིན་པོ་ཆེ་གིས་དངོས་སུ་ཞལ་ནས་མ་གསུངས་ན་ཕྱག་ཡིག་རིན་པོ་ཆེ་ཕེབས་ཡོང་དུས་སྐབས་འདི་ལ་བྱིན་རླབས་ཡོད་མ་རེད། དད་པ་མེད་མདོག་མདོག་བྱེད་ཀྱི་འདུག་པ་ཁོ་གིས། ད་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་གྱིས་དེ་འདྲ་རེད་པས། དེ་འདྲ་གསུངས་ན་ཡང་ཡིན་ན་དངོས་སུ་མ་གསུངས་ཕན་ཐོགས་ཀྱི་རེད། བྱིན་རླབས་ཆེ་ཡ་ཡོད་རེད་ལབ་ཀྱི་འདུག་པ། གཞན་མས་ཕྱག་ཡིག་བཏང་ན། དེ་དངོས་སུ་དེ་ལ་ཡོང་དུས་སྐབས་རྗེས་སུ་ག་རེ་གོ་གི་རེད། ཕྱག་ཡིག་བཏང་ན་བྱིན་རླབས་ཡོད་མ་རེད། ཕན་ཐོགས་ཡོད་མ་རེད་ཟེར་གྱི་ཡོད་རེད་པ། ད་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་ཅིག་གིས་འདི་འདྲས་ཅིག་ལབ་དགོས་རེད། ད་འདི་འདྲས་སྐྱོན་དང་ཆག་སྒོ་ད་ལས་ཀ་བྱས་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་དང་ཐུགས་ཕམ་བྱུང་ཡ། སྐད་ཆ་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་ཐུགས་ཕམ་བྱུང་ཡ། ད་གོ་བོ་བློ་བཟང་ཕན་བདེ་འདྲ་བོ་ཅིག་ཡིན་ན་སྔོན་མ་སྤྱི་འཐུས་གྲོས་ཚོགས་ཁོ་རང་སྡིངས་ཆ་འདི་ན་ལབ་པ་རེད། དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་མེད། ཉི་མ་གཅིག་གཉིས་ཀྱི་རྗེས་ལ་ཡ་ཁོ་རང་གིས་འདི་དགོངས་པ་གཞན་དུ་བཀྲལ་རེད། ད་འདི་ཚོ་མཚན་ཉིད་ལྟ་སྤྱོད་མི་རེད་བ། དགེ་བཤེས་ལྷ་རམས་པ་བཏང་སྤྱོད་རེད་བ། རྩོད་པ་རྩོད་མཁན་གྱིས་རྩོད་ཡོང་དུས་ཀ་ལུང་དང་རིགས་པ་གཉིས་ཀྱིས་གཅིག་གཏུགས་ཡོང་དུས་ཀ་ལ་ལུང་དེ་དགོངས་པ་གཞན་དུ་འགྲེལ་ཡ་ཞིག་ཡོད་རེད། ཀླད་པ་དཀྲུག་དཀྲུག་བཏང་ཡ་ཞིག་ཡོད་རེད། རེད་བ། ང་མི་གཞན་དག་དང་མགོ་སྐོར་བཏང་ཐུབ་ཀྱི་རེད། དྲང་པོ་བཤད། ང་དང་ང་གཞན་དེ་འདྲའི་འདྲ་བོ་ཞིག་མི་མགོ་སྐོར་བཏང་ཐུབ་ཀྱི་མ་རེད་ཁོང་ཚོ་གིས། རེད་བ། དེ་དུས་ཀ་ལ་འབྲས་སྤུངས་གླིང་ཁོ་རང་འབྲས་སྤུངས་བློ་བཟང་གླིང་གི་ཁོངས་གཏོགས་ཅིག་ཡིན་པའི་ཆ་ནས་འབྲས་སྤུངས་བློ་བཟང་གླིང་གི་ཕྱག་ཡིག་མཁན་རིན་པོ་ཆེ་གི་ཕྱག་ཡིག་དགག་ཡིག་ཅིག་སླེབས་ཙང་ད་ཁོ་ཉི་མ་གཅིག་གཉིས་རྗེས་ལ་ཡ་ཁོ་གིས་ག་རེ་ལབ་པ་རེད། ངས་དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་མེད་ཟེར་ཡ་དེ། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་སྟོན་བཞག་རྒྱུ་དབུ་མའི་ལམ་ལ་ཟེར་གྱི་མེད། གཞན་དག་གིས་འདྲ་མེད་ད། དབུ་མའི་ལམ་མང་པོ་ཞིག་བཤད་ཡོང་དུས་ག་ལ་འདི་ལ་ཡིད་ཆེས་མེད། འབྲེལ་བ་མེད། ག་ས་རེ་བ་མེད་ཟེར་ལབ་ཡིན་ཟེར། འདི་ལན་པུ་ར་ཁྲམ་པ་རེད། མ་བེ་རེད། རྫུན་མ་རེད། ཨ་ནི་གཡོ་སྒྱུ་རེད། དེ་པུ་ར་ངས་100%་འདི་ངས་ཚད་མཐོ་པོ་ཅིག་ལབ་ཐུབ་འདུག་རེད་བ། ལགས་སོ། དབུ་མའི་ལམ་གཉིས་གསུམ་ག་བ་ཡོད་རེད་ལ། དབུ་མའི་ལམ་གཉིས་གསུམ་ཡོད་རེད་པས། ཡོད་མ་རེད་པ། གཅིག་མེད་དེ་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་ཁོང་གི་ཞལ་རས་ནས་གསུང་ཆོས་ཅིག་རེད། ཨ་ནི་དབུ་མའི་ལམ་གྱི་གྲོགས་པོ་སྟོན་མཁན་དེ་ང་ཡིན་གསུངས་གནང་གི་ཡོད་རེད། ད་དེ་འདྲའི་ཅིག་གི་དབུ་མའི་ལམ་ལ་ཡ་ཡིད་ཆེས་མེད། རེ་བ་མེད་ཟེར་དུས་ག་ལ་ད་ང་རང་ཚོ་གི་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་དེ་རྒྱུ་མཚན་ད་བཤད་པ་ཡིན་ན་རེད་པ། ཉི་མ་ཉིན་གང་བཤད་ན་རྫོགས་ཡ་མི་འདུག་རེད་པ། མདོར་བསྡུས་བསྡུས་མདོར་བསྡུས་བསྡུས་དེ་འདྲ་ཞིག་ཞུ་དགོས་ཡ་གི་རྒྱུ་མཚན་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ག་ལ་ད་ད་ལྟ་ང་ཚོ་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་ཡ་དེ་ཁ་ཙམ་མ་ཡིན་པ་ལག་ལེན་གྱི་ངོས་ནས་ད་དྲ་རྒྱ་གི་ཐོག་ནས་མཚན་རྟགས་བསྡུ་རུབ་བྱས་ཡ་དེ་འདི་ལ་ཡ་ཨ་ནི་བློ་གཟུར་གནས་ནས་རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་བསམ་ཞིག་འདི་འདྲའི་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་དེ་ཡིན་དུས་ག་ལ་ང་འདི་འདྲའི་ཅིག་ཞུ་ཡ་ཡིན། ཨ་ནི་ལགས་སོ། ཐུགས་རྗེ་ཆེ། རྗེས་ལ་ཡ་དུས་ཚོད་ཅིག་རག་སོང་ན་ཨ་ནི་ང་ལ་ཐུགས་རྗེ། ལགས་སོ་ལགས་སོ། ཀརྨ་བསྟན་འཕེལ་ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་བརྗོད་གཞི་ད་ག་རང་གི་ཐོག་ལ་ད་དཔེ་མི་སྲིད་པའི་གསལ་པོ་ཞིག་གསུངས་སོང་། ཨ་ནི་ཁྱེད་རང་གསུངས་པ་ད་ག་རང་རེད། ད་ང་ཚོ་ད་ལྟ་མཚན་རྟགས་བསྡུ་རུབ་ཅིག་འགྲོ་བསྡད་ཀྱི་ཡོད་རེད། མཚན་རྟགས་བསྡུ་རུབ་འགྲོ་དུས་ཙམ་པ་ད་ང་ཚོ་མི་མང་གི་ཁ་ནས་ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ལབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་རིགས་གཅིག་གིས་ག་རེ་ཟེར་དགོས་རེད། དེ་མཚན་རྟགས་བསྡུ་རུབ་བྱས་དེ་ཚོ་ཡང་སྣང་མེད་འདྲ་བོ་ཅིག་བཏང་བྱས། གལ་ཆེན་པོ་ཞེ་དྲག་མ་བརྩི་བ་རེད། སོ་སོ་འདོད་པ་ལ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་མཚན་རྟགས་བསྡུ་རུབ་དེ་ཚོ་སང་ཉིན་བརྒྱབ་ན་འགྲིག་གི་རེད། གནངས་ཉིན་བརྒྱབ་ན་འགྲིག་གི་རེད་ཟེར་བྱས་ཡང་དཔེ་སྣང་མེད་འདྲ་བོ་བཏང་ཡ་འདྲ་བོ་དེ་འདྲ་ཆགས་འགྲོ་གི་འདུག་དེ་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། སོ་སོ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད་པ་ཡིན་ན་ད་དགོས་ཀྱི་མེད་པ་དེ་གི་སོ་སོ་གི་ཐོབ་ཐང་དེ་ཡ་གི་ལ་བརྡ་ལན་འཕྲོད་དགོས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ལ། དེ་ཡིན་ཙང་སོ་སོ་དགོས་ཀྱི་མེད་པ་ཡིན་ན་དགོས་ཀྱི་མེད་པ་དེ་མཚན་རྟགས་བསྡུ་རུབ་གནང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་གི་ཡང་ང་ཚོ་གི་མཚན་རྟགས་བསྡུ་རུབ་གནང་རོགས་གྱིས་ལབ་དགོས་པ་མ་རེད་ད། དེ་སོ་སོ་སོ་འདོད་པ་རེད། ཡིན་པ་ཡིན་ན་ལས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད་པ་ཡིན་ན་ད་མི་དགོས་པ་དེ་སོ་སོས་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ངེད་ཀྱིས་མི་མང་གི་འགན་འཁྱེར་ལབ་ན་དེ་འདྲས་རེད་མ་ཞུ། གཞན་པ་མི་མང་འགན་འཁྱེར་ལབ་ནི་སྤྱི་འཐུས་གྲོས་ཚོགས་རྒྱབ་ལ་འཁྱེར་ཡ་དང་བཙན་བྱོལ་སྒྲིག་འཛུགས་རྒྱབ་ལ་འཁྱེར་ཡ་དེ་འདྲ་གལ་མ་རེད་ད། མི་མང་གི་འགན་ལས་དེ་སྤྱི་པའི་ཐོག་ལ་དོ་སྣང་བྱས། སྒྲིག་འཛུགས་ནང་ལོགས་གནས་ཚུལ་ག་རེ་ག་རེ་འདུག་དེ་ཚོ་ལ་དོ་སྣང་བྱས་རོགས། ཨ་ནི་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་སོ་སོའི་ངོས་ནས་སྤྱི་འཐུས་ག་རེ་ཟེར་དགོས་རེད། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མེད་པ་ཡིན་ན་ད་མཚན་རྟགས་བསྡུ་རུབ་དེ་ལས་ཀ་དེ་གནང་དགོས་ཀྱི་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། དེ་ཡི་ཀརྨ་བསྟན་པ་ལགས་འདུག་གསུངས་པ་ད་ག་རང་རེད། ཨ་ནི་ད་ག་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་ག་རེ་ཟེར་དགོས་རེད། མི་དགོས་པའི་རྒྱུ་མཚན་དེ་ཚོ་ད་ཧ་ལས་པའི་ཡག་པོ་གསུངས་སོང་། ཨ་ནི་ད་ག་ནང་བཞིན་གྱི་སྐུ་ངོ་རྒྱ་ལོ་དོན་གྲུབ་སྐོར་དེ་རེད། ད་ག་རེད་ད་ལྟ། གོ་བན་དེ་གི་ཨ་ནི་མྱ་ངན་གུས་འདུད་བྱ་བ་དེ་ལ་ཨ་ནི་རྒྱབ་སྐྱོར་མེད། ཨ་ནི་བློ་མ་དགའ་སྐོར་དེ་ད་ལྟ་དེ་ནི་མ་ཀརྨ་བསྟན་འཕེལ་ལགས་ཀྱིས་གསལ་པོ་ཞིག་གསུངས་སོང་། ད་ག་རེད་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལ་འགྲོ་བྱས་ན་རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ནི་བཀྲ་ཤིས་ལྷུན་པོ་ལ་ཨ་ནི་གསུངས་སོང་། ཧུར་ཐག་པ་ཐག་བྱས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གིས་སྐྱག་རྫུན་གསུང་གི་མ་རེད། འོ་དེ་ཡིན་ཙང་ད། སྐུ་ངོ་རྒྱ་ལོ་དོན་གྲུབ་འདྲ་བོ་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་གཞིས་བྱེས་གཉིས་ཀྱི་འབྲེལ་བ། ད་བར་ལམ་ཅིག་ལ་ང་ཚོ་འབྲེལ་བ་དེ་ཆད་རེད་མ་ཞུ། སྔ་མ་གཞིས་བྱེས་གཉིས་ཕར་ཚུར་འབྲེལ་བ་ཤུགས་ཆེ་པོ་ཡོང་ཡ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་སྐུ་དྲིན་རེད་བ། སྐུ་ངོ་རྒྱ་ལོ་དོན་གྲུབ་ཏེང་ཞའོ་ཕིང་མཉམ་དུ་བཀའ་མོལ་གསུངས་བྱས་ཨ་ནི་ད་ང་ཚོ་བོད་ནས་ཚུར་ཡོང་ཐུབ་ཡ། རྒྱ་གར་ལ་ཡོད་མཁན་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ཕར་འགྲོ་ཐུབ་ཡ་དེ་འདྲ་གི་གནས་སྟངས་མང་པོ་བྱུང་ཡོད་རེད། དེ་ལ་བརྟེན་ནས་ང་ཚོ་གི་ཅིག་བཙན་བྱོལ་སྒྲིག་འཛུགས་ལ་ཡིན་ན་ཕན་ཐོགས་ཤུགས་ཆེན་པོ་ཞིག་བྱུང་ཡོད་རེད། དེ་ཚོ་དངོས་ཡོད་རེད། འོ་འདུག་སེ་རེད། ད་གངས་ཅན་འདི་བྱས་ཨ་ནི་ད་ང་ཚོ་ཡང་དུས་ཚོད་མང་པོ་ཞེ་པོ་ཅིག་འདི་བྱེད་ས་རེད། ག་རེ་ཟེར། སྐད་ཆ་བཤད་བསྡད་ན་དུས་ཚོད་དེ་དམ་འཛིན་བྱེད་དགོས་པ་ཡིན་ཙང་ད་དྲི་བ་གཉིས་པ་དེ་ཅིག་ཞུ་ཡ་ཡིན། ད་དྲི་བ་གཉིས་པ་དེ་ཡང་བསྐྱར་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་རོ། དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན་ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་རོ། རྣམ་པ་ཚོ་གིས་ད་ལྟ་གནང་ལུགས་གནང་སྟངས་ལ་བརྟེན་ནས་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ག་རེ་ཟེར་དགོས་རེད། སྐྱ་སེར་གཉིས་ཀྱི་བར་ལ་འགལ་ཟླ་ཤུགས་ཆེན་པོ་འགྲོ་ཡ་རོ། ཨ་ནི་ད་ག་ནང་བཞིན་པའི་རོ། ཁྱིམ་པ་སུན་འབྱིན་གྱི་ལས་འགྲོ་ཡ། ཨ་ནི་ད་ག་ནང་བཞིན་པའི་ད་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་དགེ་འདུན་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་གདན་ས་ཁག་ཏུ་བ་ལ་ཡིན་ན་སྟོང་ཕྲག་སྟོང་ཕྲག་ཡོད་རེད། ཨ་ནི་ད་ག་ནང་བཞིན་ཆོས་བརྒྱུད་གཞན་པ་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་ལས་མཉམ་དུ་མཚན་ཤས་འགྲོ་ཡ། ཨ་ནི་ད་ག་ནང་བཞིན་པའི་ད་ང་ཚོ་བོད་ལ་ནང་པ་སངས་རྒྱས་པའི་ཆོས་ད་ག་རེ་ཟེར་དགོས་རེད། འཛམ་བུ་གླིང་ད་གཞན་པ་ནང་ལོགས་ལ་ཡིན་པ་ཡིན་ན་ད་ནང་པ་སངས་རྒྱས་པའི་ཆོས་དར་ས་ལུང་པ་མང་པོ་ཡོད་རེད་དེ། ཡིན་པ་ཡིན་ན་ལས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཚང་བསྡད་མཁན་གྱི་ཆོས་དེ་ད་ང་ཚོ་བོད་ལ་མ་ཞུ་ཡ་མ་རེད། ད་དེ་ང་ཚོ་ན་བོད་ཀྱི་ནང་པ་སངས་རྒྱས་ཆོས་ཟེར་སྐུ་མདུན་ག་དུས་ནས་གསུང་ཡས་དེ་ཁོ་བོད་ཀྱི་ནང་པ་སངས་རྒྱས་ཆོས་ཟེར་དུས་ཙམ་པ་ཁོ་ནང་ཆོས་ཡང་ཏོག་ཙམ་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ། ད་ཡོད་དེ་ཉན་དེ་བོད་ལ་མ་ཞུ་གཞན་པ་ལུང་པ་གཞན་པ་ལ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གི་ནང་ཆོས་རྩ་ཆེན་པོ་འདི་རོ། ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་གནང་ལུགས་གནང་སྟངས་ལ་བརྟེན་ནས་ད་ཆོས་ཟེར་ནི་ཕན་ཐོགས་ག་རེ་རེད། ད་དང་ན་བཟའ་གྱོན་མཁན་གྱི་སློབ་དཔོན་དང་ལྷ་རམས་པ་དང་མཁན་པོ་འདི་ཚོའི་མིང་གྱོན་མཁན་འདི་ཚོ་ལྟ་དང་ང་རྒྱལ་ཁེངས་པ། དེ་འདྲ་འདུག་བ། བཀའ་མོལ་གསུང་སྟངས་ལ་ལྟ་དང་། ད་ག་ནང་བཞིན་གྱི་ད། གནང་ལུགས་གནང་སྟངས་ད་གང་ཅི་མང་པོ་ཅིག་ལ་བརྟེན་ནས་ཨ་ནི་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ལ་ཡང་ བསྟན་པ་ལ་རྨ་བྱིན་པ་ལབ་ཀྱི་རེད། ཨ་ནི་ད་ཅིག་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ནའི་ལ། ད་ནང་པ་སངས་རྒྱས་ཆོས་བྱས་ན་གང་ཁོང་ཁྲོ་ཟ་རུ་མ་ཞུ། ཁོང་ཁྲོ་ཉུང་རུ་འགྲོ་ཡ་ནི་མི་འདུག་ང་རྒྱལ་ཆུང་རུ་འགྲོ་ཡ་མི་འདུག་དེ་ལས་མ་བྱས་ན་ཡག་གི་རེད་ཟེར་ཡ་བཟོ་འདྲ། དེ་འདྲའི་མི་མང་ནང་ཁ་ཤས་ཀྱིས་མ་ཤེས་མཁན་དེ་ཚོ་དེ་འདྲ་ཡོང་གི་འདུག་དེ་དངོས་གནས་བྱས་ན་ཆོས་ཀྱི་གནས་ཚུལ་མ་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་བྱས་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ག་འདྲས་བྱུང་བ་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ནང་ནས་བྱུང་བ་རེད། ད་ལྟ་ང་ཚོ་མིག་གི་མདུན་ལ་མཇལ་ཡ་ཡོད་རྒྱུ་རྒྱལ་བ་རིན་པོ་ཆེ་ཁོང་ལྟ་བུ་ནང་པ་སངས་རྒྱས་ཆོས་ཉམས་ལེན་གནང་ནས་དེ་འདྲ་ཆགས་པ་རེད། དེ་ཡིན་པ་ཙང་ནང་པ་སངས་རྒྱས་པའི་ཆོས་དེ་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། གལ་ཆེན་པོ་དང་། ག་རེ་ཟེར་དགོས། ང་ཚོའི་མི་རིགས་དེ་ཡིན་པ་ཡིན་ན་ལས། ནང་པ་སངས་རྒྱས་པའི་ཆོས་དེ་ལ་བརྟེན་ནས་ད་ང་ཚོ་བོད་པ་ཟེར་དེ་འཛམ་བུ་གླིང་ནང་ལ་མཐོང་ལས་དེ་འདྲ་ཞིག་ཆགས་ཡོད་རེད། དེ་འདྲའི་གི་ད་ནང་ཆོས་རྩ་ཆེན་པོ་འདི་ལ་ཡང་ད་ཆོས་བརྒྱུད་སྤྱི་འཐུས་ཚོས་གནང་སྟངས་ལ་བརྟེན་ནས་རྨ་བྱིན་གྱི་འདུག་ད་ཁོ་རང་ཚོ་སྡིག་པ་བསགས་པ་དང་བསགས་པ་རེད། ང་ཚོ་སྤྱི་པ་ཁོ་རང་ལ་གྱོང་རག་གི་རེད། ང་ཚོ་མ་འོངས་པའི་རྩ་དོན་གཙོ་བོ་གཅིག་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས། ང་ཚོ་ལ་རིག་གཞུང་ངོ་མ་ཡོད་ན་མེད་ན་དེ་ནང་པ་སངས་རྒྱས་པའི་ཆོས་དེ་རེད། རྒྱལ་བ་རིན་པོ་ཆེ་ག་དུས་ན་གསུངས་འདུག་དེ་ང་ཚོ་རྩ་བརླག་ཏུ་འགྲོ་གི་འདུག་དེ་ཡིན་ཙང་ང་ཚོ་མགྱོགས་ནས་མྱུར་དུ་གཞིས་བྱེས་མཉམ་འཛོམས་ཡོང་དགོས་ཀྱི་འདུག་གཞིས་བྱེས་མཉམ་འཛོམས་མ་བྱུང་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཉམས་འགྲོ་ས་རེད། འོ་དེ་འདྲ་ཡིན་ཙང་ད་འདི་འདྲའི་གི་གནས་སྟངས་མང་པོ་ཅིག་ལ་བརྟེན་ནས་ད་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་གནང་སྟངས་གནང་ལུགས་གནང་སྟངས་ལ་བརྟེན་ནས་ད་དེ་འདྲ་ཆགས་འགྲོ་གི་འདུག་ཟེར་བྱས་མི་མང་གི་ནང་ལོགས་ནས་བསམ་ཚུལ་མང་པོ་ཞིག་བྱུང་གི་འདུག་དེ་ཡིན་ཙང་དེའི་ཐོག་ལ་ག་རེ་ཟེར་དགོས་རེད། ཁྱིམ་པ་སུན་འབྱིན་ལས་གྲོལ། བསྟན་པ་ལ་རྨ་བྱིན། ཨ་ནི་གྲྭ་པ་དམངས་ལ་མཚན་ཤས་སྤྲོད། ད་གྲྭ་པའི་ནང་ལོགས་ལ་ཡིན་པ་ཡིན་ན་གྲྭ་པ་ཡག་པོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་མི་མང་གིས་མཐོང་གི་ཡོད་མ་རེད། ཡིན་པ་ཡིན་ནའི་ལས་ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་སྡིངས་ཆ་དེ་བེད་སྤྱོད་བཏང་ནས་བཀའ་མོལ་འདྲ་མི་འདྲ་གསུང་གི་ཡོད་པ་ཡིན་ཙང་། ཨ་ནི་མི་མང་གིས་དེ་མིག་གིས་མཐོང་གི་ཡོད་རེད། དེ་མིག་གིས་མཐོང་དུས་ཙམ་པ་ད་གྲྭ་པ་ཚང་མ་དེ་འདྲ་རེད་བསམ་གི་ཡོད་རེད། གྲྭ་པ་ཚང་མ་དེ་འདྲ་མ་རེད། དེ་ཡིན་ཙང་ཁྱིམ་པ་སུན་འབྱིན་བྱས། ཨ་ནི་གྲྭ་པ་ཟེར་ན་ད་རྦད་དེ་ཚང་མ་དེ་འདྲ་ཡིན་ཟེར་བསམ་ནས་དེ་འདྲ་བསམ་ཡ་ཅིག་འདུག་འོ་དེ་བྱས་ནས་ཁྱིམ་པ་སུན་འབྱིན་འགྲོ། ད་དེའི་ཐོག་ལ་ཉི་མ་དོན་གྲུབ་ལགས་ཅིག་དགོངས་ཚུལ་ག་རེ་ཡོད་ན་ཅིག་གསུང་རོགས་གནང་། མི་མང་ནང་ལོགས་ལ་ད་དེ་འདྲ་གི་བསམ་ཚུལ་ཤུགས་ཆེན་པོ་སླེབས་བསྡད་ཀྱི་འདུག་ལའོ་ལའོ། ད་འདི་ད་ཁ་ཟེར་ཡོད་མ་རེད། ད་གཙོ་བོ་དེ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ང་རང་ཚོ་མི་སྒེར་ལ་ཡང་མ་དགའ་བ་དང་འདི་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་ཁོ་རང་ཚོའི་བཀའ་མོལ་གནང་ས་དེ་སྡིངས་ཆ་དེ་ཧ་ཅང་གི་གལ་ཆེན་པོ་ཞིག་བྱས། འདིའི་སྒང་ནས་ཨ་ནི་སོ་སོའི་སྤྱོད་པ་དང་ད་ཅིག་སྐད་ཆ་བཤད་སྟངས་དེ་ཚོ་ཅིག་ད་ལུགས་དང་མ་མཐུན་པ་ཅིག་དང་། སྒོས་ཚུལ་ལུགས་ཀྱི་སྡོམ་པ་དང་འགལ་ཏེ་ཡོད་པ་ཅིག་དང་། སྤྱིར་བཏང་བྱས་ན་གྲྭ་པ་ཡིན་ན་ཞི་ཞིང་དུལ་བ་ཟེར་མཁན་ཞིག་དགོས་ཀྱི། ཁོ་གྲྭ་པའི་མཚན་ཉིད་འདི་རེད་བ། གྲྭ་པ་ཡིན་ན་ཞི་ཞིང་དུལ་བ་ཞིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། ཨ་ནི་ད་ལྟའི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་བཀའ་མོལ་གནང་ཕྱོགས་དང་དེ་ཚོ་ལ་བལྟས་པ་ཡིན་ན་ཞི་ཞིང་དུལ་བ་ད་གྲིབ་ནག་ག་ཚོད་སླེབས་ཀྱི་ཡོད་མ་རེད། བཀའ་མོལ་གནང་སྟངས་དེ་ཚོ་རྦད་དེ་ང་རྒྱལ་ཚ་བོ་དང་ཨ་ནི་དེ་འདྲ་ཞེ་པོ་ཅིག་ཧམ་པ་ཚ་མདོག་ཁ་ཞེ་པོ་ཅིག་བཀའ་མོལ་གནང་གི་འདུག་བ། ང་ཚོ་བོད་མི་རིགས་དེ་ཆོས་དད་ཞེ་པོ་ཡོད་མཁན་གྱི་མི་རིགས་ཅིག་རེད་བསྡད་ཡོད་རེད། དཀོན་མཆོག་གསུམ་ད་སྐྱབས་སུ་ཁས་ལེན་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ། སྔོན་མ་ཡིན་པ་ཡིན་ན་ད་གྲྭ་ཆས་གོན་པའི་མི་ཞིག་མཐོང་བ་ཡིན་པ་ཡིན་ན་མི་དེ་གའི་ཉམས་ལེན་དང་འདི་འདྲ་ག་རེ་ཡོད་ན་མེད་ན་གྲྭ་ཆས་ཀྱིས་མཐོང་བ་ཙམ་གྱིས་རང་བཞིན་གྱིས་མི་དེ་ལ་ཡང་གུས་ཞབས་བྱེད་ཡ་ཅིག་དང་། བཞུགས་ས་ཅིག་ཡོད་ན་མཐོ་ས་ལ་ཡང་བཞག་ཡ་ཅིག་དང་དེ་ཡོང་གི་ཡོད་རེད། དེ་ང་རང་ཚོའི་གོམས་གཤིས་བཟང་པོ་ཅིག་རེད་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་ལྟ་ཤེས་རབ་ཆོས་འཕེལ་ལགས་གསུངས་པ་ནང་བཞིན་རེད། ད་མི་མང་གིས་སྐད་རྒྱབ་བྱས་ད་ཅིག་དེ་ཡང་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ད་སློབ་དཔོན་དང་མཁན་པོ་དང་དགེ་བཤེས་ལྷ་རམས་པ་འདི་འདྲ་ཤ་སྟག་ཡིན་དུས་ཙམ་པ། ད་ཁོང་ཚོ་གི་མདོག་འདི་ལས་མེད་པ་ཡིན་ན་གཞན་པ་ཚོ་ད་འདི་ལས་སྐྱོ་བ་མེད་འགྲོ་དྲན་ཡོད་ཅིག་གི་ད་འདི་འདྲ་དོགས་པ་ཟ་ཡ་འདི་འདྲ་ཅིག་གཞི་ཆགས་བསྡད་ཡོད་རེད་བ། ཨ་ནི་ལྷག་དོན་དུ་ད་སྒེར་གྱི་ངོས་ནས་བཤད་པ་ཡོད་འདྲ་བ་ཅིག་ཡིན་པ་ཡིན་ན། ཁྱིམ་པ་སུན་འབྱིན་གྱི་ལས་བསགས་པ་ཡིན་ན་སྡོམ་པ་གཏོང་འགྲོ་གི་ཡོད་རེད། དགེ་ཚུལ་ལུགས་ཀྱི་ཚུལ་ཁྲིམས་ནང་ལོགས་ལ། ཁྱིམ་པ་སུན་འབྱིན་གྱི་ལས་བསགས་པ་ཡིན་ན་སོ་སོ་གི་སྡོམ་པ་དེ་ཤོར་འགྲོ་གི་ཡོད་རེད། དེ་ཟེར་དུས་ཙམ་པ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་སོ་སོ་སྒེར་པ་ཡིན་ན་ངོས་ནས་སྡིག་པ་ཆེན་པོ་བསགས་ཚར་རེད། བཀའ་མོལ་གནང་སྟངས་དང་སོ་སོ་གི་ད་སྤྱོད་པ་དང་འདི་འདྲ་ལ་བལྟས་བྱས་མི་མང་ག་ཚོད་ཙམ་ཞིག་ལ་ད་སེམས་ལ་ཕོག་ཐུག་འདི་འདྲ་འགྲོ་ཡོད་རེད། དེ་ཟེར་དུས་ཙམ་པ་ད་སྡོམ་པ་ཤོར་ཚར་ཡིན་ན་ནི་རང་གཞན་གཉིས་ཀ་ལ་ད་གང་ཅི་གྱོང་རག་ཡས་ཀྱི་ད་རྣམ་པ་ཞིག་རེད་བསྡད་ཡོད་རེད་བ། ད་ག་ནང་བཞིན་ད་དགོན་སྡེ་ཁག་རེད། འདི་ཚོ་ལ་ཡིན་ན་ད་ཅིག་མཆོད་མཇལ་འགྲོ་མཁན་ཉུང་རུ་འགྲོ་ཤག་གསུང་ཡས་རེད། ཨ་ནི་ནམ་རྒྱུན་ཡིན་ན་ད་དོ་ང་ཚོ་བོད་པའི་ལུགས་སྲོལ་ནང་ལ་དགོན་སྡེ་ཁག་ཏུ་འགྲོ་ན་མཆོད་འབུལ་བྱས་ཞལ་འདེབས་ཕུལ་བྱེད་མཁན་དེ་ཚོ་ཉུང་རུ་འགྲོ་གི་འདུག་ཟེར་སྐད་དེ་ད་སླེབས་ཀྱི་ཡོད་རེད་བ། ད་དེ་འགན་ཞེ་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་དགོན་པ་གྲྭ་ཚང་ལ་ཡིན་པ་ཡིན་ན་ཁྲིམས་ཞེ་དྲག་དམ་པོ་ཡོད་རེད། ཅིག་ད་ཅིག་ཁྲིམས་ དགོན་པའི་ཁྲིམས་ཡོད་དུས་ཙམ་པ་ཁྲིམས་ཏོག་ཙམ་གལ་ཆེ་དེ་འདྲ་རྒྱས་པ་ཡིན་མ་རེད། དགོན་པ་ནས་རྩ་དགོངས་ཞུས་བྱས་འགྲོ་དགོས་ཡ་དེ་འདྲ་ཡོད་རེད། ཁྲིམས་དེ་འདྲ་ཡོད་རེད། ད་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཁང་གི་ཡི་གེ་ཁྲིམས་ཁང་ཆོས་བརྒྱུད་སྤྱི་འཐུས་ཁང་གི་ད་སྡིངས་ཆའི་ནང་ལོགས་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་ཞུས། དབུ་མའི་ལམ་ལ་ཡ་ཞེན་ལོག་བརྒྱབ། དེ་འདྲ་བྱེད་དུས་ཙམ་པ། ད་འདི་དངོས་གནས་དགོན་པ་འདི་ཤེས་མཁན་གྱི་དཔེར་ན་མགོ་བློ་བཟང་ཕན་བདེ་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྤྱི་འཐུས་ཀྱི་འཐུས་མི་ཅིག་རེད་བསྡད་ཡོད་རེད། སྤྱི་པའི་མི་ཆགས་བསྡད་ཡོད་རེད། སྤྱི་འཐུས་ཀྱི་སྡིངས་ཆ་འདི་སྒང་ནས་དབུ་མའི་ལམ་ལ་ཡིད་ཆེས་མེད། དད་པ་ཡང་མེད། དེ་མགོ་སྐོར་རེད་ད། སྐད་ཆ་དེ་འདྲ་བཤད་དུས་ཙམ་པ། ད་གང་ཅི་དགེ་ལུགས་ཀྱི་ཁྲིམས་ནང་ལོགས་ནས་ལམ་སང་ཕར་རྩ་དགོངས་ཞུ་དགོས་ཡས་ཅིག་རེད་མ་གཞི་བསྡད་ས་གི་ས་ཆ་ཁོ་རང་ཡོད་མ་རེད། དེ་ག་རེད་ཟེར་ན་འདི་ཕྱོགས་གཅིག་ནི་གཞུང་གི་མི་ཅིག་ཡིན་དུས་ཙམ་པ་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་རེད་བ། འདི་དང་འགལ་བསྡད་ཡོད་རེད། གཉིས་པ་དེ་གདན་ས་གསུམ་དེ་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་རེད་བསྡད་ཡོད་རེད། འདི་གདན་ས་གསུམ་གྱི་རྩ་ཁྲིམས་ནང་ལ་ཡོད་རེད། དགོན་པའི་ཁྲིམས་ནང་ལ་ཡོད་རེད། འདི་དང་འགལ་བསྡད་དུས་ཙམ་པ་ཁོང་ཚོ་ཡ་གི་བསྡད་ས་གི་འདི་ཁོ་རང་ཡོད་མ་རེད། འདི་ཟེར་དུས་ཙམ་པ་སྐབས་སྐབས་ལ་ད་ང་རང་ཡིན་ན་ཚོར་བ་དེ་འདྲ་སླེབས་ཀྱི་འདུག་ད་དངོས་གནས་དྲང་གནས་ཅིག་ང་རང་ཚོ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་དགོན་སྡེ་ཁག་ནས་ཡར་བཏང་གནང་རྒྱུ་ཅིག་རེད། འདི་ལ་ཡ་ད་དགོན་སྡེ་ཁག་ལ་བཞུགས་མཁན་གྱི་དབུ་ཁྲིད་རྣམ་པ་ཚོ་མཁན་པོ་ཡིན་ན་རེད། སློབ་དཔོན་ཡིན་ན་རེད། དེ་ཚོ་རྣམ་པ་ཚོ་གིས་ཅིག་དངོས་གནས་དྲང་གནས་ཀྱི་ཁྲིམས་འདྲ་བོ་ཅིག་བཅས་བྱས་མ་ཅིག་རྩ་དགོངས་འདྲ་བོ་ཅིག་ཞུ་ཡ་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདི་འདྲ་ཞིག་མ་གནང་བ་ཡིན་པ་ཡིན་ན་ང་ཚོ་ཚང་མ་ལ་བས་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་ཡོད། དད་པ་ཡོད། ཨ་ནི་བརྟན་བཞུགས་དེ་ཞུ་ཅིག་ཕུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དེ་འདྲ་ཞུས་དུས་ཙམ་པ་གོ་མ་བྱུང་མཐོང་མ་བྱུང་མདོག་མདོག་བྱས་ཞུ་བ་ཡིན་པ་ཡིན་ན་དེ་ཏག་ཏག་ཅིག་འགྲིག་གི་ཡོད་མ་རེད་བ། དེ་ང་ཚོ་ཚང་མ་ལ་དེང་སང་དྲ་རྒྱ་གི་དེ་འདྲ་ཡིན་དུས་ཙམ་པ་ཚང་མས་མིག་མཐོང་ལག་ཟིན་ཡོང་གི་ཡོད་རེད། ད་ག་ནང་བཞིན་ད་ལྟ་ཀརྨ་བསྟན་པ་ལགས་ཀྱིས་གསུངས་སོང་བ། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་ད་དེ་བ་མིང་སྤོས་ན་སྤོས་རེ་བོད་ཟས་རེད། དེ་ཚོ་གི་ད་མ་སྔ་ཕྱི་བར་གསུམ་ལ་དེ་མ་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་ཞུ་ཡ་རེད། གནས་ཆུང་སྐུ་རྟེན་གནས་ཆུང་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་མ་ཕེབས་བྱས་ཞལ་དྲོ་མོ་ནས་བཀའ་མོལ་གནང་དགོས་རེད་ཟེར་ཡ་དེ་སྐད་ཆ་དེ་ཚོ་རྦད་དེ་ཚབས་ཆེ་དྲགས་དྲགས་པའི་སྐད་ཆ་རེད་བ། སྐད་ཆ་དེ་འདྲ་ཞིག་བཤད་ཡས་དེ་གིས་ད་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་གནང་བ་ཡིན་ན་ཡང་རྒྱ་མི་གཞུང་གིས་ད་སྐྱབས་མགོན་རིན་པོ་ཆེ་སྲིད་དབང་དེ་བཞག་གནང་མི་འདུག་ཟེར་གྱི་རེད། འདི་ལག་ཆ་ཅིག་ཆགས་བསྡད་རེད་བ། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཚང་མ་ལ་མཁྱེན་མཁན་ཅིག་རེད་བ། ང་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་སྲིད་ཁྱོན་ནས་མཁྱེན་གྱི་ཡོད་མ་རེད། སྲིད་ཟེར་མཁན་དེ་ཡག་པོ་ཞིག་མཁྱེན་པ་ལ་ད་ཌི་པི་ལོ་མེ་ཊིག་ཟེར་མཁན་དེ་དགོས་རེད་བ། འདི་མ་ཤེས་པ་ཡིན་ཙང་སྤྱི་འཐུས་སྡིངས་ཆ་སྒང་ལ་ཡར་སླེབས་དུས་ཙམ་པ་སོ་སོའི་སེམས་ནས་དྲན་ཚད་དེ་མར་ལབ་བྱས། ལབ་དགོས་ཡ་དང་ལབ་མ་དགོས་སྐད་ཆ་ཚང་མ་ལབ་བྱས། ཨ་ནི་སྤྱི་ཚོགས་འདི་ཐུག་པ་དཀྲུག་དཀྲུག་བྱས་འཁྲུག་གི་ཡོད་རེད། སྐབས་འགར་ང་དྲན་གྱི་འདུག་ད་ང་ཚོ་དངོས་གནས་དྲང་གནས་ཆོས་སྡེ་ཁག་ནང་ལོགས་ལ་དགེ་བཤེས། ཨ་ནི་དངོས་གནས་སློབ་སྦྱོང་ཡོད་མཁན། དེང་དུས་ཀྱི་སྐད་ཡིག་ཤེས་མཁན། གང་ཅིའི་ཐད་ལ་ཡ་རྦད་དེ་ཁྱད་དུ་འཕགས་པ་དེ་གྲངས་ལས་འདས་པ་ཞིག་ཡོད་རེད། ང་ཚོ་སྤྱི་འཐུས་འདི་ལས་མེད་པ་མ་རེད་ད། ཁོང་རྣམ་པ་ཚོ་སྤྱི་འཐུས་ལ་ཡོད་བསྐོས་པ་ཡིན་ན་སྤྱི་འཐུས་ལངས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཆོས་དང་སྲིད་ཟེར་དེ་གི་ལས་ཀ་དེ་མཉམ་དུ་ཅིག་བྱེད་དགོས་དུས་ལ་རྙོག་དྲ་ཚ་བོ་ཞིག་དང་འདི་ཡོང་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གཅིག་གསུངས་ས་ད་ག་རང་རེད། དེ་ཟེར་དུས་ཙམ་པ་ད་སློབ་སྦྱོང་ཡོད་མཁན་དང་སྐད་ཤེས་མཁན་དང་དེ་ཚོ་གིས་བྱེད་ཀྱི་ཡོད་མ་རེད། དེ་ཟེར་དུས་ཙམ་པ་ད་མི་ཐབས་ཆག་དེ་ཚོ་ཡར་སླེབས། ཡར་སླེབས་དུས་ཙམ་པ་ཨ་ནི་རྦད་དེ་གོ་ལོག་ཚང་མ་ལ་རྩད་བྱས་དུས་གནང་བ་ཡིན་པ་ཡིན་ཙང་། ད་ཁྱིམ་པ་སེར་ཆེན་གྱི་ལས་བསགས་ཡས་རེད། དགེ་འདུན་པ་རྣམ་པ་ཚོ་གིས་མར་ཞབས་འདྲེན་ཡས་རེད། ཨ་ནི་ལྷག་དོན་དུ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ཞག་རྩི་དེ་མ་སོང་ན་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་པའི་རྣམ་པ་ཞིག་དེ་འདྲ་རེད་བ། དེ་ཟེར་དུས་ཙམ་པ་བསྟན་པ་དང་། ད་བསྟན་པ་དང་ཆབ་སྲིད་ཚང་མ་ལོ་ལ་གང་ཅི་གནོད་དེ་བཟོ་འདྲ་ཞིག་རེད། ཡིན་དུས་ཙམ་པ། ད་ང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ཟེར་ཏེ་དངོས་གནས་སྔ་མ་དྲགས་ན་ཕྱི་ཁྱོན་ནས་དྲག་ཡོད་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་ག་པར་བལྟས་པ་ཡིན་ན་ཆོས་བརྒྱུད་ཁག་གི་སྤྱི་འཐུས་ཟེར་ཏེ་ཡོད་མ་རེད། ཆོས་དོན་ལས་ཁུངས་ཀྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གནང་ཡ་དེ་བྱེད་མ་ཐུབ་ཡ་ཅིག་དང་། དེ་འདྲ་གལ་ཁུ་ཅིག་ཡོད་མ་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གལ་ཁུ་ཅིག་གནང་གི་མི་འདུག་བ། གལ་ཁུ་ཅིག་ཡོད་མ་རེད། ད་ཁྱེད་རང་ཚོ་དགོངས་པ་ཅིག་བཞེས་དང་། ལོ་གཅིག་ནང་ལ་ཕྱག་ལས་ག་རེ་གནང་གི་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་བོད་ཀྱི་རྩ་དོན་ཆེད་དུ་ཕྱག་ལས་གནང་ཕྱོགས་ཅིག་མར་བསྟན་དང་། ད་དེ་འགྲོ་སོང་ཆེ་རོགས་ཅིག་དང་། ང་རང་ཚོ་ལ་གྱོང་རག་ཡ་ཅིག་དང་། ང་རང་ཚོ་སྒྲིག་འཛུགས་དེ་གཏོར་བཤིག་འགྲོ་ཡ་ཅིག་དང་། རྒྱ་མི་ལ་དགོས་ཡའི་བཀའ་མོལ་ཤ་སྟག་ཅིག་གནང་ཞུ་བའི་བཟོ་འདྲ་ཅིག་ད་དེ་འདྲ་འདྲ་ཆགས་འགྲོ་གི་འདུག་དེ་ཟེར་དུས་ཙམ་པ་ད་དེ་དངོས་གནས་དྲང་གནས་ཀྱི་མི་སྐྱ་རེད། དགེ་འདུན་རྣམ་པ་ཚོ་རེད། ཚང་མ་ལོ་ལ་མི་དགོས་ཡ་ཅིག་ཡིན་དུས་ཙམ་པ། དེ་ད་དངོས་གནས་དྲང་གནས་མི་མང་ལ་ཁག་ཡོད་མ་རེད། ད་ག་ནང་བཞིན་དངོས་གནས་དྲང་གནས་མི་མང་གིས་ད་ང་ཚོ་གི་ཆོས་དེ་འདྲ་གི་རྩ་ཆེན་པོ་དེ་ལ་ཡ་དད་ལོག་དང་དེ་འདྲ་ཡོང་གི་ཡོད་ན་ད་དེ་ཧང་སང་ཡ་གི་སྡིག་པ་ཆེན་པོ་རེད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ཚང་མ་ལོ་གི་ད་གང་བྱས་སྤྱི་པའི་རྩ་དོན་ཅིག་ཡིན་དུས་ཚང་མ་ཚང་མ་ལ་གི་དགོངས་པ་བཞེས་ཅིག་གལ་ཆེན་པོ་རེད་ཤག་དྲན་གྱི་འདུག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ད་ག་རེད། ད་ཅིང་ད་གོང་དུ་གསུངས་པ་གཞིར་བཟུང་གིས། ད་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་གནང་ལུགས་གནང་སྟངས་ལ་བརྟེན་ནས། ག་རེ་ཟེར་དགོས་རེད། ད་གནང་ལུགས་གནང་སྟངས་ཟེར་དུས་ཙམ་པ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་ སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ལས་རིམ་རྣམ་གཞག་བཏོན་པ་དང་བཀའ་མོལ་གསུངས་པ། དྲི་བ་བཏང་པ་དེ་འདྲའི་སྐད་ཆ་བཤད་དགོས་མ་རེད། དེ་ཁོ་སྤྱི་འཐུས་གྲོས་ཚོགས་ཅིག་གི་ནང་ལོགས་ལ་ཁོ་སྡིངས་ཆ་དེ་ཡོད་པ་ཅིག་རེད་ར། ཡིན་པ་ཡིན་ན་ནི་སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་བཏང་ནས་ད་རྦད་དེ་ཁོ་རང་རྒྱ་མི་ལ་དགོས་ཡས་ཀྱི་བཀའ་མོལ་ཤ་སྟག་གསུང་ཡས། འོ་ད། ད་ཅི་གོང་དུ་ཞུས་པ་གཞིར་བཟུང་གིས་ད་མཛད་གཙོ་ཁག་ལ་ཟུར་ཟ་དམའ་འབེབས་བྱས་ལ་གཙོས་པའི་ད་ཁ་སང་རང་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ད་ལྟ་ཨ་ཀྲུག་ཚེ་བརྟན། དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་ག་རེ་ལབ་ཡོད་རེད། ད་མི་མང་མང་པོ་ཅིག་ད་དེ་ཧང་སངས་བསྡད་འདུག་ད་ལྟ། ད་ཨ་རིའི་རླུང་འཕྲིན་ཁང་སྒོ་བརྒྱབ་པ་དེ་ཨ་ནི་ག་རེ་ཟེར་དགོས་རེད། དགའ་བསུ་ཞུ་མཁན་དེ་རྒྱ་མི་མ་གཏོགས་ཡོད་མེད་པ་མ་རེད་ད། ཨ་ཀྲུག་ཚེ་བརྟན་ང་ཡོད་རེད་ད། དེ་འདྲ་ལབ་སོང་བ་ད། ད་དེ་ཚོ་དེ་ཁོ་རང་ཧང་སང་ཡ་རེད་བ་ད། དེ་འདྲ་ལབ་ཐུབ་ཡས་ཀྱི་སྤོབས་པ་དང་གདེང་ཚོད་དེ་འདྲ་ག་བ་ནས་རྙེད་དགོས་རེད། དེ་ད་མི་མང་ནང་ལོགས་ལ་ད་དེ་ཁོ་རང་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་ད། དེ་འདྲའི་སྤོབས་པ་དང་གདེང་ཚོད་ག་བ་ནས་རྙེད་དགོས་རེད་ད། ད་དངོས་སུ་རང་ད་ང་རྒྱ་མི་ཡིན་ད་ཟེར་མཁན་འདྲ་ཅིག་སླེབས་ཀྱི་འདུག་ད། དེ་བཞིན་ང་ཚོས་གོང་དུ་བཤད་པ་ནང་བཞིན་རེད། རྒྱ་མི་གིས་དངོས་སུ་གནོད་སྐྱེལ་ཡ་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད། ཡིན་པ་ཡིན་ཙང་ད་རྒྱ་མི་རྒྱ་མི་ཟེར་ན་འདི་ལས་མ་གཞན་པ་ག་རེ་ཡོད་རེད་ད། དངོས་སུ་རང་ཐོན་ཡོང་གི་འདུག་འོ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་གངས་ཅན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཡིན་ནའང་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་དེ་རྒྱུ་མཚན་ཡང་དག་པ་ཅིག་ཆགས་དགོས་པ་རེད་མ་གཏོགས། དེ་ད་ག་བ་ག་དགའ་མིན་གང་མདོག་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་མ་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་མི་རིགས་གཅིག་གིས་ཡང་འགྲེལ་བཤད་ལོག་པ་བརྒྱབ་བྱས་པ་དེ་མི་མང་མགོ་རྨོངས་བཅུག་གི་འདུག་འགྲེལ་བཤད་གཞན་པ་ཅིག་བརྒྱབ་ནས་འདི་ཆོལ་ཁའི་གི་སྐད་ཆ་རེད་ཟེར་ཡ་འདྲ་བོ་དང་འདི་རྦད་དེ་དེ་ཏག་ཏག་ཅིག་མ་རེད་ཟེར། འདི་བྱས་པ་ན་རྒྱལ་བ་རིན་པོ་ཆེ་དགོངས་པ་འགལ་གི་རེད་ཟེར། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་མི་མང་ལག་པ་ལ་གནང་ཚར་རེད། དགོངས་པ་ག་རེ་འགལ་ཡ་རེད། དེ་བཞིན་གོང་དུ་ཞུས་པ་གཞིར་བཟུང་རེད། སྔ་མ་སྤྱི་འཐུས་གྲོས་ཚོགས་སྒྲོམ་གཞིའི་ནང་ལོགས་ཆོས་བརྒྱུད་སྤྱི་འཐུས་སླེབས་ཡོད་རེད། དེ་ཡིན་པ་ཡིན་ན་ལས་མ་འོངས་པ་ལ་འགྱུར་བ་བཏང་ཡ་ཅིག་དགོངས་པ་བཞེས་ཡོད་རེད་མ་གཏོགས་འགྱུར་བ་རྩ་བ་ཉིད་བཏང་མི་ཆོག་པ་ཡིག་ཐོག་ལ་བཀོད་འདུག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེས་གསུངས་བཞག་པ་ཅིག་འདུག་འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་འགྲིག་གི་རེད། གཞན་པ་དེ་ད་ག་སེ་མི་མང་མགོ་རྨོངས་བཅུག་ཡས་ཀྱི་སྐད་ཆ་དེ་བཤད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན་རོ། འོ་དེ་ཅིག་བྱས། ཨ་ནི་ད་ཀརྨ་བསྟན་འཕེལ་ལགས་ལ་ངེད་ཀྱིས་དྲི་བ་ཅིག་ཞུ་ཡ་ལ། ཀརྨ་བསྟན་འཕེལ་ལགས་གསན་གྱི་འདུག་འདུག་ལགས། འདུག་འདུག་འདུག་ཀརྨ་བསྟན་འཕེལ་ལགས་དྲི་བ་ཞུ་ཡ་ལ། ད་ད་ལྟ་ང་ཚོ་མི་མང་གི་ནང་ལོགས་ནས་བསམ་ཚུལ་ཅིག་ག་རེ་ཡོང་གི་འདུག་ལབ་ན་འདི་ཅིག་ཡོང་གི་འདུག་ག་རེ་ཟེར། ད་ང་ཚོ་སྤྱི་འཐུས་རྒྱུན་ལས་འདི་ད་ལྟ་གཏན་འཇགས་འདུག་བྱས་བྱས་ཡ་གི་ལ་བཞུགས་དགོས་རེད། ཁང་ཟླ་བ་རྟག་པར་གླ་ཆ་བཞེས། བཙན་བྱོལ་སྒྲིག་འཛུགས་ནས་ཨ་ནི་ཁང་པ་དང་དེ་ཚོ་ཚང་མ་ཡ་གི་ལ་བཞེས་བྱས་གཏན་འཇགས་ལ་བཞུགས་དགོས་རེད། ཨ་ནི་ད་ལྟ་ང་ཚོ་ཨ་རི་གི་རོགས་དངུལ་དེ་ཆད་བསྡད་པའི་གནས་སྐབས་ཅིག་རེད། དེ་ཡིན་ཙང་ད་བཙན་བྱོལ་སྒྲིག་འཛུགས་ལ་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་བསྲི་ཚགས་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྤྱི་འཐུས་རྒྱུན་ལས་ཚོ་གཏན་འཇགས་བཞུགས་ནས་བེད་སྤྱོད་གང་ཡང་མི་འདུག་གཏན་འཇགས་བཞུགས་ཡས་ཀྱི་ཕྱག་ལས་དེ་འདྲ་གང་ཡང་དགོས་ཀྱི་ཡོད་མ་རེད། དཔེར་ན་དེ་བཞིན་སྐུ་ངོ་ཟླ་བ་ཕུན་སྐྱིད་ཀྱིས་གསུངས་པ་དང་ད་ག་རང་རེད། ང་ཚོ་སྤྱི་འཐུས་ཚོ་ཁ་ནས་བཤད་ཡ་མ་གཞི་ལས་ཀ་བྱེད་དགོས་མི་འདུག་ལས་ཀ་བྱེད་དགོས་ཡ་མི་འདུག་དེ་བྱས་ནས་ང་སྤྱི་འཐུས་བསྡད་དགོས་གསུངས་ས། འོ་དེ་འདྲ་བོ། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ལ་སྤྱི་བཏང་གི་དངུལ་རྩིས་གཏན་འབེབས་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཕྱག་ལས་ཡོད་དང་ཡོད་རེད། དེ་ཡིན་ན་ཡང་རྦད་དེ་གཏན་འཇགས་བཞུགས་དགོས་ཡ་གི་ག་རེ་ཟེར་ཕྱག་ལས་དེ་འདྲ་མེད་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་ཙང་སྤྱི་འཐུས་གྲོས་ཚོགས་དེ་ལོ་གཅིག་ལ་ཐེངས་མ་གསུམ་ཚོགས་དགོས་རེད། ཨ་ནི་མ་ཚོགས་སྔོན་ནས་ཟླ་བ་2་ཙམ་སྔོན་ལ་ཡ་གི་ལ་ཕེབས་བྱས་ཨ་ནི་ཟླ་བ་2་གླ་ཆ་དེ་བཞེས། འོ་འདི་བྱས་པ་ཡིན་ན་མི་འགྲིག་ཡ་ཅིག་མི་འདུག་ད་མི་མང་ནང་ལ་བསམ་ཚུལ་ཡོང་གི་ཡོད་རེད་ད། དེ་ཡིན་ཙང་འདི་ང་ཚོ་འགྱུར་བ་ཅིག་གཏང་དགོས་ཀྱི་འདུག་འདི་གི་འགྲོ་སོང་བསྲི་ཚགས་ཞེ་པོ་བྱེད་ཀྱི་འདུག་དེ་འདྲའི་གི་བསམ་ཚུལ་བྱུང་། འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད། ལགས་སོ། བསྟན་འཛིན་པ་ཤེས་རབ་ལགས་ཐུགས་རྗེ་གནང་། དུས་ཚོད་གནང་བ་དང་རེད་བ། དེ་ཤེས་རབ་ལགས་ཀྱིས་ད་ལྟ་མི་མང་གི་བསམ་ཚུལ་འདི་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། འདི་100%ང་རང་གི་ངོས་ནས་བདེན་པ་བདེན་རྐྱང་རེད། སྤྱི་བཏང་ནས་དགོངས་དག་ཐུགས་རྗེ་ཞུ་གི་འདུག་རྣམ་པ་ཚོ་ད་བསྟན་འཛིན་པ་དང་ཉི་མ་དོན་གྲུབ་ལགས་ཨ་ནི་ཟིན་སྲིད་པ་རྣམ་པ་ཚང་མ་ལོ་ལ་ཡ་གང་ཟེར་ན་ངའི་སྐད་ཆ་བཤད་སྟངས་འདི་ཏོག་ཙམ་མ་འདྲ་བ་ཅིག་ཡོད་རེད་བ། དགོངས་དག་ཐུགས་བདེན་རེད་བ། ཨ་ནི་ཁྱེད་རང་གིས་ད་ལྟ་གསུངས་པ་འདི་བདེན་པ་བདེན་རྐྱང་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ནང་ལ་རྣམ་པ་ཚོ་གིས་བློ་གཟུ་བོའི་ནང་ནས་དཔྱད་པ་གནང་པ་ཡིན་ན་ད་ཆོས་བརྒྱུད་སྤྱི་འཐུས་10་པོ་འདི་ནང་ལ་ལྔ་ད་ཡོད་པ་རེད་རེད་བ། ལྔ་ད་ཡོད་པ་རེད། ད་མདོ་སྟོད་མདོ་སྨད་དབུས་གཙང་བྱས། ཨ་ནི་ཆོས་བརྒྱུད་ཡུལ་གྲུ་གང་ལ་ཡོད་མ་རེད་པ། འདུག་བྱས་ནས་ཡོད་པ་ཡིན་དུས་ག་ལ་ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ལ་ཡ་གླ་ཆ་དེ་མ་སོང་ན་དཔེ་མཐོ་པོ་རེད་ད། རེད་པ། ཡ་ཡོད་མཐོ་པོ་རེད། སྟོང་ཕྲག་50་ལྷག་ཙམ་ཅིག་ཡིན་གྱི་རེད། ད་ངས་འདུག་སེ་དོ་སྣང་བྱས་ཡིན་དུས་ག་ལ། ད་ལས་ཀའི་ངོ་བོ་ནས་ཆ་བཞག་པ་ཡིན་ན་དངོས་གནས་བྱས་ན་སྒྲིག་དང་ཁྲིམས་དང་སྒྲིག་ལུགས་ལྟ་བ་ཡིན་ན་ཆུ་ཚོད་9་པ་ལ་ཏག་ཏག་ན་ཡིག་ཚང་ལ་སླེབས་ཚར་བ་བྱེད་དགོས་རེད། ཆུ་ཚོད་5་པ་ནས་ཨ་ནི་ཡིག་ཚང་ནས་མར་ཐོན་ཡ་ཅིག་རེད། ད་ཁ་ཤས་ཀྱིས་ཡང་གོ་ནོར་ཐེབས་ཀྱི་ཡོད་ན་གང་ཤེས། ཆུ་ཚོད་9་པ་ནང་ནས་ཐོན་དགོས་རེད་ལབ་ཡ་ཅིག་མེད། ད་ཆུ་ཚོད་5་པ་ལོག་འགྲོ་དུས་ག་5་པ་ནང་ལ་འབྱོར་དགོས་རེད་ལབ་ཡ་ཅིག་དེ་འདྲས་ཞིག་མེད། དེ་འདྲས་ཞིག་གོ་ནོར་ཐེབས་ཀྱི་མེད་ན་བསམ་ས་ཞིག་འདུག་བསམ་བློ་འཁྱེར་སྟངས་དེ་དེ་ལྟ་བ་ན། སྤྱིར་བཏང་ནས་ལས་དོན་གྱི་ཆ་བཞག་པ་ཡིན་ན་རེད་པ། དྲང་པོ་བཤད་ཡིན་རེད་པ། དེ་འདྲའི་གི་ཧ་ལས་པོ་ཛ་དྲག་པོ་དེ་དེ་འདྲས་ཅིག་ཡོད་པ་འདྲ་པོ་ཅིག་ང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་མ་སོང་། ཡིན་ན་ཡང་སྤྱི་འཐུས་རྒྱུན་ལས་ལབ་ཡ་དེ་ད་གལ་ཆེན་པོ་ད་རེད། ཡིན་ན་བར་བརྒལ་བཀའ་འཁྲོལ་ཞུ་ཡ་ལ་སོགས་པ་བཀའ་ཤག་གི་ད་ལྟ་སྤྱི་ཟླ་3་པའི་ནང་ལ་ད་ལྟ་ཅིག་གྲོས་ཚོགས་ཚོགས་བསྡད་པ་དེ་སྔོན་རྩིས་ཀྱི་གྲོས་ཚོགས་རེད་པ། སྔོན་རྩིས་བཀའ་འཁྲོལ་ཞུ་ཡ་ཡོད་ན་མེད་ན་ཚང་མ་འདི་ནང་ལ་ཞུ། ད་གྲོས་ཚོགས་མེད་པའི་སྐབས་ལ་ཨ་ནི་བར་བརྒལ་བཀའ་འཁྲོལ་ཛ་དྲག་བཀའ་འཁྲོལ་ག་རེ་བྱུང་པ་ཡིན་ན་ད་བཀའ་འཁྲོལ་གཉིས་ཙམ་ཡོད་རེད། ད་ངས་གཅིག་ཏུ་དྲན་མ་སོང་། དེ་ན་སྤྱི་འཐུས་ལྷན་ཚོགས་ནང་ལ་ཞུ་ཡ་ཡོད་རེད་པ། བར་བརྒལ་བཀའ་འཁྲོལ། ད་སྤྱི་འཐུས་ལྷན་ཚོགས་ལ་ཞུ་ཡོང་དུས་ག་ལ་དངོས་གནས་བྱས་ན་ངས་ཟེར་ན་ནི་དེ་འདྲའི་སྤྱི་འཐུས་རྒྱུན་ལས་དེ་འདྲའི་མང་པོ་ཅིག་དགོས་ཡ་ཅིག་དགོས་པ་དང་རྒྱུ་མཚན་ག་དགོས་ཅིག་མཐོང་གི་མི་འདུག་སྤྱི་འཐུས་ཚོགས་གཙོ་ཡོད་རེད། ཚོགས་གཞོན་ཡོད་རེད། ཨ་ནི་རྒྱུན་ལས་འདྲ་པོ་ཡིན་ན་ཨ་ནི། དངོས་གནས་དྲང་གནས་སོ་སོ་རྩིས་ཅིག་བརྒྱབ་པ་ཡིན་ན་ཏོག་ཙམ་མང་དྲགས་པའི་འདྲ་པོ་ཅིག་འགྲོ་སོང་ཐོལ་པའི་འདྲ་པོ་ཅིག་དཔེར་ན་ལས་ཤག་ཁོ་རང་ཚོ་གི་རྒྱུན་ལས་རྣམ་པ་ཚོ་གི་ལས་ཤག་ཡིན་ན་VIP རུམ་འདྲ་པོ་ཅིག་རེད། ད་འགྲོ་སོང་ཧ་ལས་པ་ཆེན་པོ་རེད། རེད་བ། ད་བཟོ་བཅོས་རྒྱག་ཡ་ལ་སོགས་པ་ཁོ་རང་གིས་ག་རེ་གསུངས་པ་ནང་བཞིན་འདི་འདྲས་ཅིག་བཟོ་བཅོས་རྒྱག་དགོས་རེད། འདི་འདྲས་ཅིག་འགྲོ་སོང་བཏང་དགོས་རེད། གླ་ཆ་ཡིན་ན་མང་པོ་ཅིག་ཟ་བསྡད་དགོས་རེད། ད་ངའི་བསམ་བློ་ལ་ག་དུས་ནས་བསམ་བློ་ཞིག་བཏང་ཡོང་དུས་ག་ལ། ད་ཆོས་བརྒྱུད་སྤྱི་འཐུས་ནང་ལ་ཡ་རྒྱུན་ལས་ཕོག་པ་འདི་ད་དངོས་གནས་དྲང་གནས་ང་རང་གི་བསམ་ཚུལ་དེ་ཏོག་ཙམ་ཅིག་མ་འདྲ་ཞིག་མཐོང་གི་འདུག་གང་ཡིན་ཟེར་ན། ཆོས་བརྒྱུད་སྤྱི་འཐུས་ནང་ལ་ཡ་ད་ལྟ་རྒྱུན་ལས་ནང་ལ་ལྔ་དང་ཡོད་པ་འདྲ་བོ་ཅིག་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད་པ། ད་ཆོས་བརྒྱུད་ནས་གཉིས་གཉིས་རེད། གཅིག་གཅིག་གཅིག་ད་གང་ལྟར་ཆོས་བརྒྱུད་ ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན། ལ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཟེར་ལྔ་རེད་བ། ལྔ་ཡོད་པ་བྱས། དེ་ནས་ད་འདི་ཚོ་ལ་ཡ་གླ་ཆ་དང་འདི་ཚོ་ག་རེ་བྱས་པ་ཡིན་ན་ཐོབ་ཐང་ག་རེ་བརྩིས་པ་ཡིན་ན་ཡ་ཡུལ་ཆེན་པོ། ད་ཡ་ཡུལ་གླ་ཆ་དང་ཐོབ་ཐང་ག་རེ་ཆེན་པོ་ཐོབ་ཐང་ཆེན་པོ་ཕུལ་བ་ནང་བཞིན་གྱི་སོ་སོ་ལ་ལས་འགན་ཅིག་འདུག་པས་ཟེར་ན་ཡང་འདི་མའི་ནས་པོ་ཡིན་རེད་བ། འདི་མའི་ནས་པོ་ཡིན་སྒང་ལ་འགྲོ་གི་ཡོད་རེད། ག་འདྲས་ཅིག་ཞིབ་འཇུག་བྱས་པ་ཡིན་ན་འདི་འདྲས་ཅིག་ང་རང་གིས་མཐོང་གི་འདུག་ར། ཡིན་དུས་ག་ལ་དེ་ཚོ་བསམ་བློ་ཞིག་བཏང་ཡོང་དུས་ག་ལ་ཆོས་བརྒྱུད་ད་རྒྱུན་ལས་འདི་ད། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཟེར་དུས་ག་ལ་ལྔ་ལྔ་བཏང་ཡོང་དུས་ག་ལ་ད་འདི་ཚོ་ལ་ཡ་དངོས་གནས་ད་ད་ལྟ་ཨ་རིའི་རོགས་ཚོགས་དེ་བཅད་པ་རེད། དཀའ་ངལ་དབུས་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ད་སྤྱི་འཐུས་ལྷན་ཚོགས་ནང་ངས་དངོས་སུ་ཞུས་པ་ང་ད་དངོས་སུ་བཀའ་ཚོགས་དྲང་པོ་དྲང་བཞག་ཞུས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཁོང་རྣམ་པ་ཚོ་གི་ད་སྔོན་རྩིས་ཀྱི་བཀའ་འཁྲོལ་ཕུལ་ཡ་དང་ཁྲིམས་བསྐྱར་བཅོས་བཟོ་ཡ་དང་དེ་གཅིག་པུ་རེད་མ་གཏོགས་པའི་དེ་ནས་དྲི་བ་དྲིས་ལན་བྱེད་ཡ་གཅིག་པུ་མ་རེད་པས་མ་གཏོགས། གཞན་མའི་ལས་དོན་ཚང་མ་བཀའ་ཤག་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་རྣམ་པ་ཚོ་གིས་གནང་དགོས་རེད་བ། དངུལ་གྲ་སྒྲིག་བྱེད་ཡ། ལས་དོན་བྱེད་ཡ། ཕར་ཕྱོགས་ངོས་ལ་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ལ་ཕེབས་ཡ་གི་འགྲོ་སོང་ཚང་མ་དངུལ་ཐབས་ཤེས་བྱེད་ཡ། ཚང་མ་བཀའ་ཤག་ལས་དཔལ་ལྡན་སྲིད་སྐྱོང་ཚོ་གིས་གནང་དགོས་རེད་བ། ད་ད་ལྟ་དུས་ཚོད་དེ་ལ་ཨ་རི་གི་ཨ་ནི། ཟླ་བ་3་རིང་ག་དེ་ལ་རོགས་ཚོགས་བཀག་ལ་ཡོད་དེ་དབུས་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ཅིག་ཡོད་རེད་བ། དཀའ་ངལ་ཅིག་འཕྲད་ཡོད་རེད་བ། ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨེ་འདྲའི་དཀའ་ངལ་སྡུག་ཅག་དེ་འདྲ་འཕྲད་ཀྱི་རེད་བསམ་ས་ཅིག་ང་100%་དེ་འདྲའི་བསམ་བློ་དྲན་གྱི་མི་འདུག་ར། ཡིན་ན་ཡང་གནས་སྐབས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་བ། དེ་ང་རང་ཚོ་གི་མེ་ལོང་ནང་གི་གཟུགས་བརྙན་ནང་བཞིན་རེད། རེད་བ། གཟུགས་བརྙན་ལྟར་རེད། དེ་ཡིན་དུས་ག་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་གཅིག་པུ་དེ་གི་དངོས་གནས་དྲང་གནས་ད་རྒྱུན་ལས་ལྔ་ཡོད་པ་ཡིན་ན་དངོས་གནས་ད་ང་ད་ལྟ་ཨ་རི་གི་རོགས་ཚོགས་ཟླ་བ་3་ཅིག་ད་ལྟ་བཀག་པའི་རིང་ག་དེ་ལ་དངོས་གནས་དྲང་གནས་ང་ལ་ཐོབ་ཐང་དངོས་གནས་གླ་ཆ་མི་དགོས། གླ་ཆ་མེད་པའི་ཐོག་ནས་ཕོགས་མེད་ཀྱི་སྒོ་ནས་ང་ད་སྤྱི་འཐུས་རྒྱུན་ལས་དགོས་མཁོ་སྐབས་ལ་ཡོང་གི་ཡིན། དགོས་མི་འདུག་ན་ང་ཚོ་ལས་ཁུངས་སྒོ་རྒྱག་ཡ་བྱེད། ཡོང་མི་དགོས་ཡ་བྱེད། དགོས་མཁོ་འདུག་ན་ང་ཚོ་འཛོམས་ཡ་བྱེད། དེ་འདྲའི་ཅིག་གི་ཨ་ནི། ལས་རིམ་ཅིག་བཞག་པ་ཡིན་ན་ང་འདྲ་བོ་ཅིག་ཡིན་ན་དཔེ་ཡག་པོ་ཡོང་ས་རེད་བསམ་ས་དྲན་སོང་། སྤྱིར་བཏང་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ལ་ཐོབ་ཐང་མང་པོ་ཅིག་ཡོད་རེད་བ། གླ་ཆ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་ལས་རྣམ་པ་ཚོ་གླ་ཆ་ཡོད་པ་རེད་བ། ཨ་ནི་སྤྱི་འཐུས་གྲྭ་ཚང་ག་རེ་གི་ཁོངས་གཏོགས་ཡིན་པ། འབྲས་སྤུངས་ཡིན་ན་འབྲས་སྤུངས་ཀྱི་ཁོངས་གཏོགས་ཡིན་ན། བློ་གསལ་གླིང་གི་འབྲས་སྤུངས་བློ་གསལ་གླིང་གི་ཁོངས་གཏོགས་ཡིན་ན་དེ་ལ་ཡང་ཨ་ནི་མང་ཇ་གི་དང་ གྲྭ་ཤག་གི་དང་ཚོགས་ཆག་གི་ཐོབ་ཐང་ཚང་མ་དེ་རག་གི་ཡོད་འདུག་ཁོང་ཚོ་གཞུང་འབྲེལ་གྱི་དེ་སྤྱི་འཐུས་ཅིག་རེད་པ། ད་མ་ནས་ཅིག་རག་ཡ་ནས་ཅིག་གླ་ཆ་ཅིག་རག་ཡོང་དུས་ག་ལ་ཐོབ་ཐང་དཔེ་རྒྱ་ཆེན་པོ་ཆགས་ཡོང་དུས་ག་ལ་དངོས་གནས་དྲང་གནས་དེ་འདྲས་ཅིག་ལ་དགོངས་པ་བཞེས་ནས་ཟླ་བ་3་རིང་ག་དེ་ལ་ད་ལྟ་དབུས་བོད་མི་དེ་ཚོ་ལ་དཀའ་ངལ་དེ་འདྲས་ཅིག་འཕྲད་བསྡད་ཡོད་རེད། རེད་པ། འཕྲད་བསྡད་ཡོང་དུས་ག་ལ་གླ་ཆ་དེ་ནས་དངོས་གནས་དྲང་གནས། ད་སྤྱི་འཐུས་རྒྱུན་ལས་ཚོགས་དགོས་མཁོ་འདུག་ན་ཚོགས་དགོས་པ་ཚོགས། ཚོགས་དགོས་མཁོ་མི་འདུག་ན་མ་ཚོགས་པ་བྱས་ན་ཡག་ག་ཅིག་མེད་ནོ་བསམ་ས་ཅིག་ང་རང་གི་བསམ་ཚུལ་དེ་འདྲ་ཞིག་དྲན་གྱི་འདུག་ད་ལྟ་ཟླ་བ་3་རིང་ག་དེ་ལ་ཨ་རི་གི་ཨ་ནི་རོགས་དངུལ་དེ་བཀག་ཡིན་གསུང་གི་རེད། འདི་དཀའ་ངལ་ད་དཀའ་ངལ་ཆེན་པོ་དེ་མ་རེད། གནས་སྐབས་ཀྱི་དཀའ་ངལ་རེད། འདི་གནས་སྐབས་ཀྱི་དཀའ་ངལ་གྱི་སེལ་ཡ་ལ་དེ་འདྲས་ཅིག་གནང་མ་ཐུབ་པ་ཅིག་ག་གུ་ཅིག་མི་འདུག་བ་བསམ་ས་ཅིག་མེད། ང་རང་གི་བསམ་བློ་ནང་དེ་འདྲས་ཞིག་འཁོར་གྱི་འདུག་ཡིན་ན་ཁོ་རང་ཚོ་གི་གནང་པ་ཡིན་ན་གནང་ཡག་གི་ནུས་པ་ཆ་ཚང་ཡོད་རེད། ད་ཡང་ཀུན་སློང་དགོས་རེད་པ། ཀུན་སློང་བཟང་སྤྱོད་ཅིག་དགོས་རེད། ཡང་དག་པ་ཅིག་དགོས་རེད་པ། ད་འདི་ཡོད་མེད་ད་འདི་ངས་བཤད་ཐུབ་ཀྱི་མ་རེད་པ། སོ་སོ་བསམ་ཚུལ་ཅིག་སྒོ་ནས་བཤད་པ་ཡིན་ན་ཉིན་ལྟར་རེ་བཞིན་ཨ་ནི་ཆུ་ཚོད་ཁ་ཚ་རྒྱུན་ལས་ཚོགས་དགོས་ཡ་ཅིག་ད་ང་འདི་འདྲས་མཐོང་མ་སོང་ར། ང་རང་གི་སྔོན་མ་ནས་གངས་ཅན་སྐྱིད་གཤོངས་ནང་བསྡད་བསྡད་པའི་སྐབས་ལ་ཡ་ནི་ཁ་ཤས་ང་ཚོ་ལས་བྱེད་ཕལ་པ་ཅིག་ཡིན་ན་ཆུ་ཚོད་9་པ་ཏག་ཏག་ལ་ལས་ཁུངས་ལ་འབྱོར་དགོས་རེད། 5་པ་ཏག་ཏག་ནས་ཨ་ནི་ལས་ཀ་ཚར་ན་5་པ་ཏག་ཏག་ནས་ལོག་ཡ་ལ་མ་ཚར་ན་6་པ་7་པ་8་པ་ག་ཚོད་བར་དུ་བསྡད་ན་བསྡད་ཡ་རེད་མ་གཏོགས་པས། ད་དེང་སང་སྔོན་དུ་ཞུས་པ་ནང་བཞིན་དུ་བསམ་བློ་ཁོ་ལོགས་ཀ་རེད་འདུག་བ། བསམ་བློ་བཏང་སྟངས་ཁོ་ར། ཆུ་ཚོད་9་པ་ནང་ལ་ཐོན་དགོས་རེད་ཟེར་མ་རེད་བ། ཆུ་ཚོད་9་པ་ལས་ཁུངས་ལ་འབྱོར་དགོས་རེད་བ། ཆུ་ཚོད་5་པ་ནང་ལ་འབྱོར་དགོས་མ་རེད། ད་ཆུ་ཚོད་5་པ་ལས་ཁུངས་ནས་ཐོན་ཡ་རེད་བ། ད་དེ་འདྲའི་ཅིག་དུས་ཚོད་ལ་ཡ་ད་དེ་འདྲའི་མང་པོ་ཅིག་མཐོང་བསྡད་ཡོད། ད་ངས་ཇི་མ་ཇི་བཞིན་ངས་དེ་འདྲ་ཅིག་ལབ་ཐུབ་ཀྱི་མི་འདུག་དེ་འདྲའི་ཅིག་ང་རང་གི་བསམ་བློ་དབང་གིས་ཞུས་པ་ཡིན་ན། ཨ་ནི་དངོས་གནས་ད་ལྟ་སྤྱི་འཐུས་རྒྱུན་ལས་ག་ཚོད་ཡོད་པ་དེ་དགོས་མཁོ་འདུག་ན་ཚོགས། དགོས་མཁོ་མི་འདུག་ན་ཨ་ནི་ཚོགས་མི་དགོས་པ་བྱེད། ཉིན་ལྟར་རེ་བཞིན་ཚོགས་དགོས་ཡ་གི་དགོས་མཁོ་དེ་འདྲ་ཨ་ཡོད་ན་བསམ་ས་ཅིག་ང་རང་གི་དེ་འདྲའི་བསམ་ཚུལ་ཅིག་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཀརྨ་བསྟན་པ་ལགས། ད་ལྟ་འདིའི་ཐོག་ལ་ཉམས་མྱོང་དང་འབྲེལ་བའི་ཐོག་ནས་དཔེ་མི་སྲིད་ཡག་པོ་གསུངས་སོང་། ད་རང་རེད་ད། བྱས་ཙང་ད་ང་ཚོ་མི་མང་ནང་ལོགས་ནས་བསམ་ཚུལ་དེ་འདྲ་ཅིག་ཡོང་གི་རེད་ད། ད་ལྟ་ང་ཚོ་ཨ་རིའི་རོགས་དངུལ་དེ་ཆད་ཡིན་ཙང་བཙན་བྱོལ་སྒྲིག་འཛུགས་ལ་དཀའ་ངལ། དཔལ་འབྱོར་གྱི་དཀའ་ངལ་གྱི་དུས་ཚོད་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ད་འགྲོ་སོང་གི་བསྲི་ཚགས་བྱེད་དགོས་དུས་ཙམ་པ། ད་སྤྱི་འཐུས་རྣམ་པ་ཚོ་ག་རེ་ཟེར་དགོས་རེད། རྒྱུན་ལས་རྣམ་པ་ཚོ་ད་ཉི་མ་རྟག་པར་ཕྱག་ལས་མེད་པ་ཡིན་ན་ཨ་ནི་ཉི་མ་རྟག་པར་འདུག་བྱས་བྱས་གླ་ཆ་བཞེས་ནས་བཞུགས་དགོས་མི་འདུག་ཨ་ཟེར། དམ་བཅའ་ཕྱག་ལས་གནང་དེ་གནང་། ད་ལྟ་ཀརྨ་བསྟན་པ་ལགས་ཀྱིས་གསུངས་པ་གཞིར་བཟུང་རེད། ཕྱག་ལས་མང་དེ་མང་ང་ཟེར་ན་ད་99%་བཀའ་ཤག་གིས་གནང་གི་ཡོད་རེད། འཛིན་སྐྱོང་བཀའ་ཤག་གིས། ད་འཛིན་སྐྱོང་བཀའ་ཤག་གིས་གནང་གི་ཡོད་རེད་དེ། ཡང་འཛིན་སྐྱོང་བཀའ་ཤག་ལ་བཀའ་བློན་དེ་ཆ་ཚང་བ་ཅིག་ཡོད་མ་རེད་ཡང་། དངོས་གནས་བྱས་ན་འཛིན་སྐྱོང་བཀའ་ཤག་ནང་ལོགས་ལ་ལས་ཀ་99%་འཛིན་སྐྱོང་བཀའ་ཤག་གིས་གནང་དགོས་ཀྱི་ཡོད་ཙང་། བཀའ་ཤག་གི་ནང་ལོགས་ལ་བཀའ་བློན་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད། འདི་ཡང་དཀའ་ངལ་ཅིག་འཕྲད་ནས་འདུག་ཟེར་ལབ་བསྡད་ཡོད་རེད། ད་ད་ལྟ་སྟབས་ཡག་ནི་ད་ལྟ་ང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ད་ཐབས་ཆག་སླར་གསོ་ཐུབ་རེད་མ་ཞུ། གཞན་པ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཡང་སྟོང་པ་ཆགས། འོ་ས་འདི་འདྲའི་གི་གནས་སྟངས་སྟབས་སྐྱོ་མང་པོ་ཆགས་བསྡད་ཡོད་རེད། འོ་འདུག་བྱས་བྱས་ད་གང་ཚ་མི་མང་ནང་ལོགས་ལ་བསམ་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་འདི་ཚོ་ཅིག་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས། དངོས་གནས་ཟླ་བ་ལོ་གཅིག་གི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་མ་ཚོགས་སྔོན་ནས་ཟླ་བ་གཉིས་གསུམ་ཕྱག་ལས་གནང་དགོས་རེད་ན། དེའི་ལྷག་མ་དེ་གླ་ཆ་བཞེས་མི་དགོས་པ་བྱས་དེ་འདྲ་ཅིག་གནང་པ་ཡིན་ན། ཏན་ཏན་ཕན་ཐོགས་མེད་འགྲོ་བསམ་གྱི་འདུག་འོ་དེ་ད་མི་མང་གི་ནང་ལ་བསམ་ཚུལ་བྱུང་དགོས་ཙང་དེ་རིང་དེ་ལ་ཅིག་གླེང་བྱས་པ་རེད། ཨ་ནི་ད་ང་ཚོ་དུས་ཚོད་ཀྱི་ཆ་ནས་ད་འདི་ནས་མར་དགའ་རོགས་ཅིག་སླེབས་ཤག་དེའི་ཆ་ནས་ད་ཉི་མ་དོན་གྲུབ་ལ་དྲི་བ་ཅིག་ཞུ་ཡ་ལ། ད་ད་རེས་ང་ཚོ་གྲོས་ཚོགས་ཚོགས་དང་ཚོགས་བཞིན་པ་རེད། ད་ལྟ་ད་སང་ཉིན་གནངས་ཉིན་ཕལ་ཆེར་མཇུག་སྒྲིལ་འགྲོ་ཡོད་རེད། དེ་ཡིན་ཙང་ད་རེས་ཀྱི་སྤྱི་འཐུས་གྲོས་ཚོགས་འདིའི་ནང་ཕལ་ཆེར་ལས་རིམ་འདི་ཚོ་ཉི་མ་དོན་གྲུབ་ལགས་ཀྱིས་གཟིགས་ཡོད་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། སྤྱི་འཐུས་གྲོས་ཚོགས་ཀྱི་ལས་རིམ་གཟིགས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཉི་མ་དོན་གྲུབ་ཀྱི་གཟིགས་ཚུལ་ག་འདྲ་བྱུང་སོང་། དེ་ཅིག་གསུང་རོགས་གནང་། ལགས། ད་ལས་རིམ་འདི་ཚོ་ད་སྤྱི་འཐུས་གྲོས་ཚོགས་ག་དུས་ཚོགས་ད་རེས་དེ་ད་དངུལ་རྩིས་ཀྱི་དེ་ཡིན་དུས་ཙམ་པ་ད་འདི་མི་གང་བྱས་ཅིག་སྤྱི་འཐུས་རྣམ་པ་ཚོ་གི་དྲི་བ་དྲིས་ཏེ་དྲིས། ཨ་ནི་བཀའ་ཤག་གིས་ད་འདུག་ཟེར་ཡ་ལན་སྐྱོན། བཀའ་བློན་རྣམ་པ་ཚོ་གི་ལན་སྐྱོན་དེ་ད་ག་རེད་བ། ད་ཚང་མ་ལ་གང་བྱས་ད་ཡག་པོ་རེད་བསམ་བསམ་འདྲ་ཅིག་དྲན་གྱི་འདུག་ད་འདི་ནང་ལ་ད་ལྟ་འགོ་བློ་བཟང་ཕན་བདེ་དང་ཨ་ཀྲུག་ཚེ་བརྟན་གཉིས་ཀྱིས་ད་གང་བྱས་ཅིག་ད་ཐབས་སྐྱོ་བའི་སྐད་ཆ་དེ་འདི་འདྲ་ཅིག་བཤད་པ་རེད། དེ་མིན་པའི་གཞན་པ་ཚོ་ད་ཨོ་ཙི་རེད་དྲན་གྱི་འདུག་ད་སྡུག་གི་རྩིས་བྱས་ན་ཨོ་ཙི་རེད། ལྷག་དོན་དུ་ང་ཚོ་ད་རེས་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་ཡར་བསྐོས་ཐུབ་ཡས་ཅིག་དང་། ཨ་ནི་རྩིས་ཞིབ་ཁང་གི་རྩིས་དཔོན་ཡར་བསྐོས་ཐུབ་ཡས་དེ་ང་ཚོ་ཡང་རྒྱལ་ཁ་ཅིག་རེད། ལྷག་དོན་དུ་ད་ང་ཚོ་སྤྱིར་བཏང་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད་དེ། བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་དུས་ཙམ་པ་ད་མར་ཐོན་ཡོང་མཁན་དེ་གཞི་རིམ་མི་མང་གི་ཚོགས་པ་དེ་རེད་བསྡད་ཡོད་རེད། རེད་བ། དེ་ཉིན་གཞི་རིམ་མི་མང་གི་རེ་འབོད་ཚོགས་པ་གི་ལས་འགུལ་སྤེལ་བྱས་རྡ་རམ་ས་ལ་ཕེབས་བྱས་ཁྲིམས་ཞིབ་ཁང་གི་ཁྲིམས་འཆར་དེ་འགྲོ་དགོས་ཡོད་སྐད་བརྒྱབ་པ་དེ་གི་ཁྲིམས་འཆར་དེ་འགྲོ་ཐུབ་ཙམ་བྱུང་བ་རེད། དེའི་རྒྱུ་མཚན་ལ་བལྟས་བྱས་ད་ལོ་ད་ཁྲིམས་དཔོན་རྣམ་པ་གསུམ་བསྐོས་ཐུབ་ཡས་དེ་ད་ང་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དམངས་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཅིག་ཆགས་ཡོད་དུས་ཙམ་པ་ད་ཅིག་བརྟན་པོ་ཆགས་ཡས་ཅིག་དང་དེ་ཧང་སང་ཡས་ཀྱི་ད་རྒྱལ་ཁ་ཆེན་པོ་ཅིག་རེད་དྲན་གྱི་འདུག་རེད་བ། འོ་ད་ག་ནང་བཞིན་ཨ་ནི་ཅིག་དངོས་གནས་དྲང་གནས་ང་རང་ཚོ་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་ང་ཚོ་ཚོང་པ་འདྲ་བོ་ཅིག་ཡིན་ན་ཚོང་རྒྱག་ཡས་ཀྱི་མ་རྩ་ཡོད་ན་མེད་ན་དེ་འདི་རེད། ང་ཚོ་སྒྲིག་འཛུགས་དེ་རེད་བསྡད་ཡོད་རེད། དེ་ཡས་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་60་ར་གྲངས་ཅིག་ནང་ལོགས་ལ་སྐུ་ལས་བསྐྱོན་བྱས། ཨ་ནི་དམངས་གཙོ་ཚད་དང་ལྡན་པའི་དེ་འདྲས་ཀྱི་སྒྲིག་འཛུགས་ཡོད་པ་དེ། ཕྱི་རྒྱལ་ལུང་པ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་སྒྲིག་འཛུགས་དེ་འདྲ་སྤུས་དག་པོ་ཅིག་ཡོད་མ་རེད། འོ་དེ་སྒྲིག་འཛུགས་དེ་ད་ང་ཚོ་མ་འོངས་པ། ད་རྒྱ་མི་ལ་ཁ་གཏད་བཅག་དགོས་སོང་ན་སྒྲིག་འཛུགས་འདིའི་ངོས་ནས་ང་ཚོ་ཁ་གཏད་བཅག་དགོས་ཡས་ཅིག་རེད་བ། ཨ་ནི་མ་འོངས་པ་ད་ཅིག་ཕན་ཚུན་རྒྱ་ནག་དང་བོད་པ་བར་ལ་གྲོས་མོལ་ཅིག་བྱུང་རྗེས་བོད་ལ་ལོག་ཡས་ཀྱི་ཉིན་མོ་ཅིག་བྱུང་བ་ཡིན་པ་ཡིན་ན་སྒྲིག་འཛུགས་དེ་གཞི་བཞག་བྱས་རྗེས་ང་ཚོ་ཕ་གིའི་བོད་ནང་ལོགས་ལ་ཆོས་རིག་གཞུང་སྐད་ཡིག་ཁོར་ཡུག་སྲུང་སྐྱོབ་བྱེད་ཡས་དེ་ཆ་ཚང་ལོ་ད་འདི་འཁྱེར་འགྲོ་ཡས་ཅིག་རེད་དེ་རེད་བ། དེ་ཙམ་ང་ཚོ་སྒྲིག་འཛུགས་དེ་ལ་ཡ་སྲུང་སྐྱོབ་བྱེད་དེ་ཧང་སང་ཡས་ཀྱི་གལ་ཆེན་པོ་རེད། འོ་དེ་འདྲ་ཞིག་དྲན་གྱི་འདུག་ད་ཡ་གི་ད་ལྟ་ཆོས་བརྒྱུད་ཁག་གི་ད་གང་བྱས་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་བསྡད་དུས་ཙམ་པ་ད་སྤྱི་འཐུས་རྣམ་པ་ཚོ་གིས་ཧ་ལམ་མ་སོང་ན་ད་བཀའ་མོལ་གནང་དུས་ཙམ་པ་དེ་འདྲ་རེད། ཨ་ནི་དབུས་སྲིད་སྐྱོང་ནས་བྱས་བཀའ་ཤག་རྣམ་པ་ཚོ་ལ་ག་རེ་ག་རེ་བྱས་ཡོད་ཟེར། ལས་ཀ་ག་རེ་བྱས་ཡིན་པ། ལས་ཀ་ག་རེ་ག་རེ་བྱེད་རྩིས་ཡོད་ཟེར། ད་དྲི་བ་མང་ཆེ་འདི་རེད། འདི་ཟེར་དུས་ཙམ་པ་ཧ་ལམ་མ་སོང་ན་ད་ཅིག་སྤྱི་འཐུས་རྣམ་པ་ཚོ་གིས་ད་ཕྱག་ལས་གང་དགོས་ཅིག་གནང་མི་དགོས་ཡོད་བཟོ་འདྲ་ཅིག་ཁྱེད་རང་གིས་ག་རེ་བྱས་ཡོད། ཁྱེད་རང་བྱེད་རྩིས་ག་རེ་ཡོད་ཟེར་དེ་འདི་འདྲ་རེད་མ་ཤོད། ང་ཚོས་ག་རེ་བྱེད་ཀྱི་ཡིན་པ། ང་ཚོ་དཀའ་ངལ་འདི་འདྲ་འཕྲད་ཤག་ད་ང་ཚོ་ཐབས་ཤེས་འདི་འདྲ་ཞིག་འདུག་ཟེར་དེ་བཀའ་མོལ་དེ་ཁྱོན་གནང་གི་མི་འདུག་བ། འོ་དེ་ཟེར་དུས་ཙམ་པ་ད་གང་བྱས་ད་ལྟ་ཤེས་རབ་ཆོས་འཕེལ་ལགས་གསུངས་པ་ནང་བཞིན་རེད། སྤྱིར་བཏང་བྱས་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ད་ཕྱག་ལས་གནང་མཁན་གྱི་དཀའ་ལས་ཁག་ཤོས་དེ་བཀའ་ཤག་དེ་རེད་དེ། དེ་ཡིན་དུས་ཙམ་པ་བཀའ་ཤག་དེ་ང་ཚོ་དཔེ་དེ་ངེས་པར་དུ་བསྐོ་ཐུབ་དགོས་ཡས་ཅིག་རེད། མི་གཅིག་གི་ལས་ཀ་བྱ་བ་ཅིག་དང་མི་ལྔ་གི་ལས་ཀ་བྱ་བ་དེ་ལོགས་ཀ་རེད་བ། ད་སྲིད་སྐྱོང་གིས་ད་བཀའ་ཤག་ཕེབས་མ་ཐུབ་པ་དེ་ཚང་མ་ལོག་གི་སྐུ་ཚབ་ཞུས་བྱས་ཕྱག་ལས་གནང་དགོས་ཀྱི་འདུག་བ། དེ་འཐུས་ཤོར་འགྲོ་གི་ཡོད་པ་ཅིག་དང་འདི་ལ་ཡ་དེ་འདྲ་ཞིག་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་བཀའ་བློན་ཚང་མ་ལ་ཅིག་བསྐོ་ཐུབ་པ་ཡིན་ན་ཨ་ནི་སྲིད་སྐྱོང་ཡིན་ན་ཡང་འདི་ལས་དཔག་པའི་ཕྱག་ལས་དེ་ཡང་གཏིང་ཟབ་རུ་ཕྱིན་བྱས་རེད་བ། ད་བཀའ་བློན་རྣམ་པ་ཚོ་གི་ས་ཆ་ལ་ཕྱག་ལས་གནང་ཡས་དེ་གི་ཚབ་ལ་ཡང་ཨ་ནི་ཕྱི་རྒྱལ་ལུང་པ་ལ་ཕར་ཕེབས་ཡས་དང་ད་རོགས་སྐྱོར་ཞུ་ཡས་དང་དེ་འདྲ་གི་ཛ་དྲག་གི་གནས་ཚུལ་མང་པོ་ཞིག་འདི་ཚོ་ཚང་མ་ལ་གནང་ཐུབ་ཀྱི་རེད་བ། ཡིན་ན་སྲིད་སྐྱོང་མི་གཅིག་གིས་བཀའ་བློན་རྣམ་པ་ཚོ་གི་ཕྱག་ལས་ཚང་མ་ལ་གནང་དུས་ཙམ་པ་འཐུས་ཤོར་ད་ཅིག་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ད་ད་རེས་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཚོ་བསྐོ་ཐུབ་པ་རེད། ད་ང་ཚོས་མ་འོངས་པ་ཡིན་པ་ཡིན་ན་བཀའ་བློན་རྣམ་པ་ཚོ་བསྐོ་ཐུབ་ཡས་ཅིག་དང་། ཨ་ནི་ད་ལྟ་གཞི་རིམ་མི་མང་གི་ད་འགྲོ་བཞིན་པའི་ད་ལས་འགུལ་དེ་དངོས་གནས་དྲང་གནས་མཚན་རྟགས་བསྡུས་བྱས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ཟེར་ཏེ་ངས་བྱས་ན་ད་དེ་ལ་ང་ཚོ་ཚང་མ་ལ་དགོངས་པ་བཞེས་དགོས་ཡས་ཅིག་རེད་དྲན་གྱི་འདུག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། རྩ་དོན་གྱི་ཆེད་དུ། འོ་དེ་འདྲ་ཞིག་དྲན་གྱི་འདུག་ལགས། ལགས་སོ་ལགས་སོ་ལགས་སོ། ནི། ད་ཁྱེད་རང་གསུངས་པ་ད་ག་རང་རེད། ད་སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོའི་ད་རིང་གི་གྲོས་ཚོགས་དེ་བརྒྱ་ཆ་ལ་དཔག་པ་ཡིན་ན་ད་ཨོ་ཙི་འགྲོ་ཅི་རེད། ད་ཡིན་པ་ཡིན་ན་ལས་ད་སྤྱི་བཏང་གི་ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་ཐུབ་པ་བྱུང་བྱས་དེ་ད་ལེགས་གྲུབ་ཡག་པོ་བྱུང་ཡོད་རེད། ཡིན་པ་ཡིན་ན་ལས་ད་ད་ལྟ་ཁྲིམས་འཆར་གཅིག་གཉིས་ཅིག་ད་ལྟ་ཕལ་ཆེར་འགྲོ་མེད་པའི་སྐད་ཆ་ཅིག་འདུག་ང་ད་དེ་ཁ་ཐུག་གི་དེ་ལྟ་ཡ་རག་མ་སོང་ཨ། དེ་རིང་ལས་ཀ་ལ་འགྲོ་ནས། ད་ལྟ་དཔེ་ཆ་བཞག་ན་སུའུ་མོ་ཊོ་ལབ་ཀྱི་འདུག་ཁྲིམས་ཀྱི་ངོས་བཞེས། འདི་ཚོ་མང་ཅིག་ཟ་བའི་སྐད་ཆ་ཅིག་འདུག་འོ་དེ་འདྲ་ཡིན་ཙང་ད་དངོས་གནས་བྱས་ན་ད་དེ་ཚོ་སྔ་མ་སྤྱི་འཐུས་ད་ལྟ་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ཀྱི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། དེ་ཚོ་ཚང་མ་མེད་པ་བཟོ་བའི་སྐད་ཆ་འདུག་ད་དེ་ལན་དེ་བསྐྱར་དུ་ཅིག་ཁྲིམས་འཆར་དེ་གཏན་འབེབས་ཅིག་བྱེད་ཀྱི་ཅིག་བང་ཅིག་སྒྲིག་ཡོད་ས་དེ་ཡིན་པ་ཡིན་ན་ད་ཕལ་ཆེར་དེ་མར་ཟ་ཡོད་ས་རེད། དེའི་སྐོར་ལ་རྣམ་པ་གཉིས་ཀྱིས་སུ་གིས་མཁྱེན་གྱི་ན་ཡང་ཅིག་གསལ་པོ་གསུང་ཡས་ཡིན་ན་ཅིག་གསུང་རོགས་གནང་དང་། ཐུང་ཐུང་ཅིག་གི་ནང་ལོགས་ལ། ཀརྨ་ལགས་གསུང་གནང་དང་། ལོ། ལོ། ད་ང་ད་ལྟ་དེ་དྲི་བ་གསུམ་པ་དེ་ལ་ཅིག་ལན་ཅིག་ཞུ་དགོས་བསམ་སོང་རེད་བ། དེ་ཁ་སང་དང་དེ་རིང་ངས་ཏེ་དེ་རིང་ཡིན་ན་རེད། ཐད་གཏོང་ཞེ་དྲག་ལྟ་ཡ་རག་མ་སོང་། ག་རེ་ཟེར་ན། ད་ལྟ་དྲི་བ་དེ་ཀརྨ་བསྟན་འཕེལ་གཅིག་པ་ཆགས་ཀྱི་འདུག་ད། ལོས། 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 ད་ད་ལྟ་དངོས་གནས་དྲང་གནས་ཁྱེད་རྣམ་པ་གཉིས་ཀྱིས་གསུངས་པ་ཉི་མ་དོན་གྲུབ་ལགས་དང་ཨ་ནི་ཤར་བསྟན་འཛིན་པ་རྣམ་པ་གཉིས་ཀྱིས་གསུངས་པ་དེ་བརྒྱ་ཆ་100་ད་བསྐྱར་བཅོས་ཞུ་མི་དགོས་པ་བྱས་རེད་བ། ད་དངོས་གནས་དྲང་གནས་ད་ད་ལན་འདི་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཡར་ཕེབས་ཐུབ་པ་བྱུང་བ་རེད། འདི་ཡང་ཨ་ནི་གཙོ་བོ་དེ་ཕྱི་ཟླ་9་པའི་ནང་ལ་ཡང་ང་ཚོ་བོད་གཞི་རིམ་མི་མང་གི་རེ་འབོད་ཚོགས་པ་གི་ལས་འགུལ་མཚོན་བྱེད་ཀྱི་ལས་འགུལ། འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་ཅིག་སྤེལ་བ་འདི་ལ་བརྟེན་ནས། རྒྱུ་འདི་ལ་བརྟེན་ནས་ཨ་ནི་ད་ལྟའི་འདི་ལ་འབྲས་བུ་བཟང་པོ་ཅིག་གྲུབ་པ་འདི་དེ་འདྲས་ཅིག་རེད་བསམ་ས་ཞིག་ང་ངོས་འཛིན་བྱེད་ཐུབ་ཀྱི་འདུག་རེད་བ། ཡིན་ན་ཡང་ད་ད་ལན་དེ་ལ་ཡང་ཁྲིམས་ཞིབ་ཁང་ན་ཡང་ཁྲིམས་དཔོན་ཆེ་བ་ཡེ་ཤེས་དབང་མོ་ལགས་རེད། ཁྲིམས་དཔོན་གཞན་གཅིག་དེ་ཨ་ནི་ང་རང་ཚོ་གི་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་རེད། ཨ་ནི་གཞན་བཀའ་ཟུར་ཨ་ནི་འཕགས་པ་ཚེ་རིང་ལགས་རེད། ཨ་ནི་དང་པོ་དེ་ལ་ཁོང་རྣམ་པ་གསུམ་ལ་ཡང་འཚམས་འདྲི་ཞུ། གཉིས་པ་དེ་ལ་ཨ་ནི་ད་ལྟ་དེ་ཡང་བསྐྱར་བཅོས་གནང་ཐུབ་པ་དེ་ལ་ཡང་ད་དངོས་གནས་དྲང་གནས་གནས་ཚུལ་བཟང་བ་ཅིག་རེད། ཡིན་ན་ཡང་ད་ཁྲིམས་མང་པོ་ཅིག་འགྲོ་བ་རེད། ད་པཱས་བཏང་བ་རེད། ད་ཡར་བཏང་བ་རེད་བ། ད་ད་ལྟ་སུའུ་མོ་ཊོ་ལབ་ཡ་ཞིག་འདུག་བ། འདི་ད་ལྟ་ད་གསུམ་ཆ་གཉིས་ལོངས་མི་འདུག་བ། 20་ག་ཚོད་22་རེད་ཅིག 21་22་འདི་འདྲ་ཅིག་སླེབས་པ་ཡོད་མ་གཏོགས་གཞན་མའི་སུའུ་མོ་ཊོ་དེ་ཡར་བཏང་བ་ཡིན་ན་ཨ་ནི། ཁ་ས་ཁྲིམས་འཛིན་བཟུང་བྱེད་མཁན་ཅིག་གི་ཨ་ནི་དཔོན་ཆེན་པོ་ཅིག་གིས་ཡར་བཏང་གི་ཡོད་ས་རེད་བ། ད་འདི་འདྲས་ཅིག་ཁོ་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཅིག་གིས་ད་གང་ལྟར་ངས་འདི་པར་དེ་ལ་ཐད་གཏོང་ཡག་པོ་ཅིག་ལྟ་ཡ་རག་མ་སོང་རེད་བ། དགོངས་དག་ཐུགས་བདེན། ངས་འདི་ལ་ཡ་ཞིབ་འཇུག་བྱས་རག་མ་སོང་། ཡ་ཉི་མ་གཉིས་འགྲོ་སོང་རེད་བ། ད་སོ་སོ་ཛ་དྲག་གི་གནས་སྟངས་ཀྱི་དབང་གིས། འདི་ཡིན་དུས་ག་ལ་ད་ད་ལྟ་འདི་འདྲས་ཅིག་ཞུ་ཡ་ཡིན་རེད་བ། ད་ལྟ་འདི། ད་ལྟ་ལན་གསུམ་པ་དེ་ལ་ང་དྲི་བ་དེ་ང་དེ་གལ་ཆེན་པོ་ཅིག་ཞུ་ཡ་ཡོད། དགོངས་དག་ཐུགས་བདེན་རེད་བ། ད་ལན་སྤྱི་འཐུས་གྲོས་ཚོགས་ནང་གྲོས་ཚོགས་ཚོགས་པའི་ནང་ནས་ཨ་ནི་མཐོང་ཚུལ་ཅིག་ཡོད་རེད་བ། ད་དུས་རྒྱུན་དེ་ནས་ང་རང་གི་སྐད་རྒྱག་ཡ་དེ་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་སྐད་རྒྱབ་བསྡད་དགོས་རེད། བསམ་ཚུལ་མང་པོ་ཅིག་བཤད་བསྡད་དགོས་རེད། གསལ་བཤད་མང་པོ་ཅིག་བཤད་བསྡད་དགོས་རེད། ད་ད་ལན་སྤྱི་འཐུས་གྲོས་ཚོགས་འདི་ནང་ལ་བལྟ་ཡོང་དུས་ག་ལ་ངས་སྐད་ཆ་བཤད་པ་དེ་ཆུ་ནོར་མི་འདུག་འགྲིག་ཤག་བསམ་ཚེ་ང་སྤོབས་པ་ཤུགས་ཆེན་པོ་ཅིག་སླེབས་སོང་རེད་བ། གཉིས་ནས་ང་རྒྱུ་མཚན་གཞན་དག་ག་རེ་ཞུ་ཡ་ཡོད་ཟེར་ན། ད་ད་ལྟ་ཆོས་བརྒྱུད་འདི་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་གཉིས་ཀྱིས་ཨ་ནི་ཐུབ་བསྟན་རྒྱ་མཚོ་མཆོག་དང་ཨ་ནི་ད་ལྟ་གོ་བོ་བློ་བཟང་ཕན་བདེ་གིས་བོད་གཞི་རིམ་མི་མང་གི་རེ་སྒུག་ཚོགས་པ་གིས་ད་ལན་སྔོན་མ་སྤྱི་ཟླ་9་པའི་ནང་ལ་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་ཅིག་སྤེལ་བ་རེད་མ་གཏོགས་པའི་ངོ་རྒོལ་མ་རེད་བ། འདི་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། རེད་བ། འདི་ངོ་རྒོལ་མ་རེད་བ། འདི་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་ཅིག་སྤེལ་བ་རེད་མ་གཏོགས་འདི་ངོ་རྒོལ་མ་རེད་བ། ཁོང་རྣམ་པ་ཚོ་གིས་བཀའ་མོལ་གནང་ཡོང་དུས་ག་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་འདྲའི་གལ་ཆེན་པོ་འཛམ་བུ་གླིང་གི་མི་གིས་དོ་སྣང་བྱེད་ཡོང་དུས་ལྟ་ས་ཅིག་ལ་ཡ་འདི་འདྲས་ཅིག་ལབ་ཡོང་དུས་ག་ལ། འདི་ང་རང་གི་དཔེ་ག་རེ་དྲན་སོང་ལབ་ན་རྐུན་མ་རང་གིས་བརྐུས་རེད་བ། ཨ་ནི་ཡ་ལ་གཞན་ལ་སྤྲད་པ་རེད་བ། འོ་དེ་འདྲས་ཅིག་ང་དཔེ་དེ་འདྲས་ཅིག་ཚོར་སོང་རེད་བ། འདི་ལ་ངས་བསམ་ཚུལ་གཅིག་ཞུ་ཡ་མདོར་བསྡུས་ཤིག་འདི་རྗེས་ལ་ཡང་བསྐྱར་ཞིག་ཞུ་དགོས་འདུག་བ། འདི་ལ་ངས་ག་རེ་ཞུ་གི་ཡོད་ཟེར་ན། བོད་གཞི་རིམ་མི་མང་གིས་སྤྱི་ཟླ་9་པའི་ནང་ལ་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་སྤེལ་བ་རེད་མ་གཏོགས་ངོ་རྒོལ་མ་རེད། ངོ་རྒོལ་ཟེར་ན་ཡང་ལོགས་ཀ་ཅིག་ཡོད་རེད། བྱེད་ལུགས་བྱེད་སྟངས་ལོགས་ཀ་ཅིག་ཡོད་རེད། འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་སྤེལ་ཟེར་ན་ཞི་བའི་ཐོག་ནས་ལས་འགུལ་སྤེལ་བ་རེད། འདི་འབོད་སྐུལ་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ་དང་ཁྲིམས་ཞིབ་པ་ལ་ཕུལ་གྱི་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ལ་ཕུལ་དགོས་རེད། ག་རེ་ཕུལ་ཡ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་དམངས་གཙོ་ཀ་བ་གསུམ་ནང་ལ་ཨ་ནི་དཔེར་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐུ་ལས་ཚད་མེད་བསྐྱོན་བྱས། གཡས་ལ་རིག་གི་འདུག་ན་གཡས་ལ་སྐྱོར་གནང་། གཡོན་ལ་རིག་གི་འདུག་ན་གཡོན་ལ་སྐྱོར་གནང་། རྒྱབ་ལ་རིག་གི་འདུག་ན་རྒྱབ་ལ་སྐྱོན་བྱས། ཟུར་བཞི་ཀ་ལ་སྐྱོན་བྱས། ད་ལྟ་ཧྲ་ཏག་ཏག་བཟོས་བཞག་པའི་དམངས་གཙོ་ཀ་བ་གསུམ་པོ་དེ། དེ་སྐབས་དེ་ལ་ཁྲིམས་ཞིབ་ཁང་ནང་ལ་ཁྲིམས་དཔོན་ཆེ་བ་དང་གཞན་གཉིས་ཚང་མ་ཕྱིར་འབུད་བཏང་པ་རེད། སྡེབ་གཅིག་ལ། དེ་དུས་ག་ལ་སྤྱི་འཐུས་ལྷན་ཚོགས་ནང་ལ་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མང་པོ་གཅིག་གིས་སྐད་ཆ་ཆོ་མེད་ཅོ་འབྲེལ་བ་མེད་ཅོ་སྐད་ཆ་བཤད་ཡོད་རེད། ཨ་ཀྲུག་ཚེ་བརྟན་གྱིས་འདི་བཤད་མཁན་དེ་རི་བོ་དགེ་ལུགས་པའི་གི་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ཁོ་རང་རེད། ཁྲིམས་ཞིབ་ཁང་གཏོར་ཡོད་མ་ད། ཁྲིམས་ཞིབ་ཁང་ཡ་གི་ཧྲ་ཏག་ཏག་ཡོད་རེད་ད་ཟེར་གོ། མི་མགོ་སྐོར་བཏང་གོ་རེད་ད། དེ་ག་རེ་ཟེར། ཁྲིམས་ཞིབ་ཁང་ཟེར་ན་ག་རེ་ལབ་དགོས་རེད། འདི་ནང་ལ་ཁྲིམས་དཔོན་ཆེ་བ་དང་གཞན་གཉིས་གང་རུང་ཅིག་ཡོད་ན་ཁྲིམས་ཞིབ་ཁང་ཆགས་དགོས་རེད་མ་གཏོགས། འདི་ཁང་པ་འདི་ནང་ལ་ཁྲིམས་དཔོན་ཆེ་བ་དང་གཞན་གཉིས་གང་རུང་ཅིག་མེད་ན་ཁྲིམས་ཞིབ་ཁང་ག་འདྲས་ཆགས་དགོས་རེད། ཁང་སྟོང་དེ་ལ་ཁྲིམས་ཞིབ་ཁང་ལབ་དགོས་རེད། ཁང་པ་སྟོང་པ་ལ་ང་ཚོ་དམངས་གཙོ་ཀ་བ་གསུམ་ལབ་དགོས་རེད་པས། མ་རེད་བ། འདི་མི་མང་ལ་མགོ་སྐོར་བཏང་ཡོད་ཟེར་བ། དངོས་གནས་དྲང་གནས་ད། དེ་འདྲའི་ཅིག་གི་ད་ཁྲིམས་ཞིབ་ཁང་ག་ས་དམངས་གཙོ་ཀ་བ་གསུམ་ན་དམངས་གཙོ་ཀ་བ་གཅིག་གཏོར་ཡོང་དུས་ག་ལ་བོད་གཞིས་ལུས་མི་མང་གི་འབོད་སྐུལ་མཚོན་བྱེད་ཀྱི་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་ཅིག་སྤེལ་བ་རེད་མ་གཏོགས་ཞི་བའི་སྒོ་ནས་ད་ཉི་མ་གཅིག་སྐད་རྒྱག་ག་འགྲོ་རེད། སྐད་རྒྱག་ག་འགྲོ་ཡས་དེ་འུ་ཐུག་ཐབས་མེད་བྱས་ནས་ཡར་ཤོར་བ་རེད་མ་གཏོགས། འདི་སྐད་རྒྱག་ཡར་ཤོར་ཡས་དེ་རྒྱུ་དེ་ག་ནས་བྱུང་བ་རེད། འདི་བསམ་བཏང་དགོས་ར། དཔྱད་པ་བྱེད་དགོས་ར། དངོས་གནས་བྱས་ན་མ་གི་དེ་བྱས་ཉི་མ་ལྔ་དྲུག་ཅིག་འགྲོ་ཚར་རེད་དེ། སྤྱི་འཐུས་ལྷན་ཚོགས་ནས་སྐུ་ཚབ་ཅིག་ཡོང་དགོས་རེད་བ། ཁོང་ཚོ་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་སྤེལ་གྱི་ཡོད་རེད་མ་གཏོགས་མུར་དཱ་བཱད་དང་ཇིན་དཱ་བཱད་ལབ་ཀྱི་ཡོད་མ་རེད་བ། ངོ་རྒོལ་རྒྱག་ག་སླེབས་ཀྱི་ཡོད་མ་རེད་བ། འདི་ལྟར་དོན་དག་མགོ་ཚོས་དགོས་རེད་བ། ང་རང་ཚོ་ཚང་མ་མི་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལ་སྐྱེས་པའི་མི་རིགས་ཅིག་རེད། བོད་མི་རིགས་ཅིག་རེད། ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་མཁན་གང་ཟག་ཅིག་ཡིན་ཟེར་གྱི་ཡོད་རེད། དངོས་གནས་བྱས་ན་མ་གི་བོད་གཞིས་ལུས་མི་མང་གི་མ་གི་གངས་ཅན་སྐྱིད་གཤོངས་ཁུལ་གྱི་སྦ་སེ་སྒོ་ནོར་ལ་བསྡད་བསྡད་མཁན་དེ་དངོས་གནས་ཞི་བའི་སྒོ་ནས་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་ཅིག་སྤེལ་ཡོང་དུས་ཀར་ཁོའི་སྐུ་ཚབ་དང་གསུང་གི་གསུང་ཚབ་ཅིག་དང་འགྲོ་དགོས་རེད་པ། ཐེངས་གཅིག་གི་སླེབས་མ་སོང་བ། དེ་མི་མང་འུ་ཐུག་ནས་ད་ས་ཐག་རིང་པོ་ནས་ཡོང་རྒྱུ། ཁོ་ཀི་ལོ་མི་ཊར་སྟོང་ཕྲག་སྟོང་ཕྲག་དང་བརྒལ་ནས་ཡོང་རྒྱུ་དེ་ཚོ་དངོས་གནས་དྲང་གནས་དཀའ་ལས་རྒྱག་པ་དེ་ཆུད་ཟོས་སུ་འགྲོ་གི་ཡོད་རེད་པ། དེ་མི་མང་གི་སེམས་པ་མ་ཁོད་ཅིག་ཉི་མ་ཅིག་ཡར་ཤོར་བ་རེད། འདི་ལ་བརྟེན་ནས་ངོ་རྒོལ་ལབ་དགོས། དེ་འདི་ཡར་ཤོར་ཡས་དེ་རྒྱུ་དེ་ག་ནས་ཡོང་པ་རེད། འདི་ད་དཔྱད་པ་བྱེད་དགོས་ཡ་ལས་འགན་རེད་བ། དེ་འདྲའི་དཔྱད་པ་བྱེད་མཁན་ཁག་པོ་འདུག་བ། ཡ་ངས་སྔོན་དུ་ཞུས་སོང་བ། རྐུན་མ་རང་གིས་རྐུ་རེད་བ། ཡ་ལ་མི་ལ་སྤྲད་ཟེར་ཡ་ཞིག་མེད་འོང་འདི། ད་དེ་དེ་ག་ལ་ངོ་རྒོལ་རེད། ངོ་རྒོལ་རེད་ཟེར། ད་ངོ་རྒོལ་ལ་ག་འདྲས། ངོ་རྒོལ་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་བ་རེད། ཞི་བའི་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་ཟེར་ན་ག་འདྲས་ཅིག་ལ་ཟེར་དགོས། ད་དགེ་བཤེས་ལྷ་རམས་པ། སློབ་དཔོན། མཁན་པོ་ཐོན་ཆོག་མི་དེ་འདྲས་ཀྱིས་ད་དེ་འདྲས་ཅིག་དབྱེ་བ་ཕྱེ་མ་ཐུབ་ན་བོད་སྤྱི་པ་ལ་ཞབས་ཕྱི་ག་འདྲས་ཞུ་གི་རེད། རེད་བ། དེ་འདྲས་ཅིག་དབྱེ་བ་ཕྱེ་མ་ཐུབ་ན། དེ་གཞི་མེད་སྐྱོན་བརྗོད་ཟེར་ན་འོ་དེ་ལ་ལབ་གི་རེད། ད་ག་ཟེར་ད་དངོས་གནས་དྲང་གནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ལ་ཡ་ད་ངོ་རྒོལ་རྒྱག་ཅིག་སྐད་རྒྱབ་ཅིག་ཉིན་ལྟར་རེ་ཞིག་སྐད་རྒྱབ་པ་ད་ངོ་རྒོལ་ལབ་གི་རེད། ངོ་རྒོལ་དང་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་འདི་ལ་དབྱེ་བ་ཕྱེ་མ་ཤེས་པ་བྱས། ཨ་ནི་སྔོན་དུ་ཞུས་པ་ནང་བཞིན་རྐུན་མ་རང་གིས་རྐུ་ཡ་ལ་གཞན་ལ་དཀྲིས་གནང་མཁན་འདི་འདྲ་པོ་ཅིག་ང་མཐོང་གི་འདུག་རེད་བ། འདི་ཐབས་སྐྱོ་པོ་རེད་བ། ངོ་རྒོལ་དང་ཨ་ནི་འབོད་སྐུལ་མཚོན་བྱེད་ཀྱི་ལས་འགུལ་དེ་ངོ་མ་ཤེས་ན། འདི་དཔེ་ཐབས་སྐྱོ་པོ་རེད། ཡ་ལ་ཚུར་དཀྲིས་ཀྱི་འདུག་བ། གཅིག་འདི་རེད། རེད་བ། ཨ་ནི་ད་ལྟ་འདི་ད་གསུམ་པ་དེ་ལ་ངས་ག་རེ་ཞུ་ཡ་ཡོད་ཟེར་ན། ད་ལྟ་ད་སྤྱི་འཐུས་ལྷན་ཚོགས་ནང་ལ་དངོས་གནས་དྲང་གནས་ད་བོད་གཞིས་ལུས་མི་མང་ལ་རྐང་བཙུགས་ནས་ད་སྐྱོན་བརྗོད་བྱེད་མཁན། ཨ་ནི་ག་ལ་འོ་ད་སྒྲོ་བཏགས་བྱེད་མཁན། ལོག་ལྟ་བྱེད་མཁན། ད་ག་གཞི་མེད་སྐྱོན་བརྗོད་བྱེད་མཁན་འདི་ད་ཆོས་བརྒྱུད་སྤྱི་འཐུས་10་10་པོ་ཟེར། ངས་ད་ལྟ་ཚོགས་འདུ་ག་ས་གྲོས་ཚོགས་ཚོགས་འདུ་དགུ་པ་ནང་ལ་གསུངས་བཞག་པ་དེ་ངས་དྲན་ཞུ་ཐུབ་མི་འདུག་རེད་བ། སྔོན་མ་ནང་བཞིན་མི་འདུག་ཏོག་ཙམ་ཅིག་ཏད་དཀའ་ངལ་ཞིག་རག་ཡིན་ས་རེད། ཁ་ཤས་ལ་ཁ་ཤས་ལ་ད་ག་སེ་ལྷོད་མེད་བཏང་བཞག་ཡོད་ས་རེད། ག་རེ་བྱེད་ན་བྱེད། མ་བྱེད་ན་མ་བྱེད་ཟེར་ཡ་ཅིག་མེད། ཡིན་ན་ཡང་ངས་ད་ཅི་འདི་སྔོན་དུ་ག་རེ་ཞུས་པ་དང་འབྲེལ་བ་ཡོད་རྒྱུ་ཅིག་ངས་འདི་ན་ཞུ་དགོས་བྱུང་ན། ང་ཚོ་མི་མང་གཅིག་པུ་ལ་ལས་འགན་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ང་ཚོ་མི་སྤྱི་བོ་མི་སྣ་གཅིག་པུ་གི་མ་རེད། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་གྲྭ་པ་དང་གྲྭ་བཙུན་དང་མི་མང་ཚང་མ་གི་རེད་དེ། ད་འདི་ཡག་པོ་ཅིག་དགོས་ཡ་ལ་ང་ཚོ་ཚང་མ་གི་ནུས་པ་མཉམ་སྤུངས་ཀྱི་སྒོ་ནས་རྒྱབ་སྐྱོར་ཅིག་བྱས་ནས་ལས་ཀ་བྱེད་དགོས་རེད་མ་གཏོགས། ད་ཁ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེའི་བཀའ་དང་མཐའ་གཅིག་ཏུ་འགལ་གྱི་འདུག་ག་རེ་ཞུ་ཡ་ཡིན་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་སློབ་མང་པོ་ཅིག་ཡོད་རེད། རེད་པ། ངས་གཅིག་དཔེ་ཞུ་གོ། ད་རྒྱུ་ནོར་ཡག་པོ་བྱེད། སོ་སོ་ལ་དཔལ་འབྱོར་ཡག་པོ་བྱེད། མོ་ཊ་རྫིག་པོ་བྱེད། སོ་སོ་འགྲིག་ཐག་ཆོད་ཡོད་ན་བོད་སྤྱི་པ་ལ་ལྷོད་ཡངས་ཐག་སོང་ན་ལ་ཐག་གི་མ་རེད་ད་གསུང་ཡ་དེ། ལ་ཐག་གི་མ་རེད་ད་གསུང་ཡ་དེ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ད་ཟེར་གོ། དེ་དངོས་གནས་དྲང་གནས་ད་ལྟ་བོད་གཞིས་ལུས་མི་མང་གི་རི་བོ་ཚོགས་པ་གི་ཚོགས་གཙོ་མཆོག་དང་རྒྱུན་ལས་རྣམ་པ་ཚོ་གི་སྐུ་ལས་ཚད་མེད་བསྐྱོན་ནས་ད་ལྟ་དྲ་རྒྱ་ཐོག་ནས་མཚན་རྟགས་བསྡུ་རུབ་དེ་ལ་ལྷོད་ཡངས་བཏང་བཞག་གི་འདུག་བ། ཡ་མེད་བཏང་བཞག་གི་འདུག་བ། དངོས་གནས་དྲང་གནས་དེ་འདྲས་བྱས་པ་ཡིན་ན་ཁྱོད་རང་ཚོ་ལ་ཐག་གི་མ་རེད་ད། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ཟེར་ངས་སྐད་ཆ་ཁ་རི་ཁ་ཐུག་ཞུ་གི་ཡིན་རེད་བ། འདི་ལས་འགན་དེ་ང་ཚོ་མི་སྣ་གཅིག་པུ་ལ་མ་རེད། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པ་དང་མཁན་པོ་རྣམ་པ་དང་དྲུང་ཆེ་རྣམ་པ་དང་ལས་བྱེད་སྣེ་མོ་བ་རྣམ་པ་དང་དགེ་བཤེས་རྣམ་པ་དང་གྲྭ་པ་རྣམ་པ་ཚང་མ་ལ་ཡོད་ད། ངས་འདི་ཡང་ག་ས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཨ་ནི་ག་ས་བླ་ཆེན་རྣམ་པ་དང་མཁན་པོ་རྣམ་པ་ལ་ཡང་སེམས་མེད་མེད་ད། ལོག་ལྟ་མེད། འཁྲུལ་ཤེས་མེད་རེད་པ། སྒྲོ་བཏགས་མེད། གཞི་མེད་སྐྱོན་བརྗོད་གང་ཡང་མེད་ད། དངོས་གནས་དྲང་གནས་ང་རང་གི་བསམ་ཚུལ་གང་ཡིན་ཟེར་ན། ཆུ་མ་ཡོང་ག་རེ་རག་དང་སྤྱན་མ་ཡོང་ག་ལ་ལྡོག་པ་ལབ་ཡ་དེ་ད་ད་ལྟ་ཏག་ཏག་ལ་སླེབས་ཤག་བསམ་ཡ་ཅིག་མེད། དགོངས་པ་བཞེས་ཡ་ཅིག་བོད་གཞིས་ལུས་མི་མང་གིས་ཅིག་ལས་འགུལ་ཅིག་སྤེལ་གནང་གི་ཡོད་རེད། འདི་ལ་ཡ་རྒྱབ་སྐྱོར་གནང་བྱས། དཔྱད་པ་བྱས་བྱས་དངོས་གནས་རྒྱབ་སྐྱོར་གནང་བྱས། ཨ་ནི་ད་ད་ལྟ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་གཅིག་པུ་དེ་མི་དགོས་ཡ་ཅིག་ལ་ཡ་རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་ཆོས་བརྒྱུད་སྤྱི་འཐུས་གཅིག་པུ་དགོས་ཡ་ཁོ་རང་མི་འདུག་ངས་བསམ་བློ་ག་ཚོད་ཅིག་བཏང་པ་ཡིན་ན། རྒྱུ་མཚན་ཅི་ཡི་ཕྱིར་ཞེ་ན། ཆོལ་ཁ་གསུམ་ལས་མ་འདུས་པའི་ཆོས་བརྒྱུད་སྤྱི་འཐུས་ཆོས་བརྒྱུད་ཅིག་ཡོད་རེད་པས། རྣམ་པ་ཚོ་ལ་བསྟན་ཡོད་པའི་ཆོལ་ཁ་གསུམ་གྱི་ཆོལ་ཁ་གསུམ་ནང་ལ་མ་འདུས་པའི་ཆོས་བརྒྱུད་མི་སྣ་ཅིག་བསྟན་ཡོད་རེད་པས། རེད་པ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་མ་ཡིན་ན་རེད། མཁན་པོ་ཡིན་ན་རེད། དབུ་བླ་ཡིན་ན་རེད། གྲྭ་པ་ཡིན་ན་ཚང་མ་ཆོས་བརྒྱུད་ཆོལ་ཁ་གསུམ་ནང་འདུས་ཏེ་ཡོད་ར། མི་ཚང་མ། ངས་ཚང་མ་ལ་ལབ་ཀྱི་མེད་ད། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ནང་ལ་ཆོས་བརྒྱུད་སྤྱི་འཐུས་གདན་འདྲེན་ཞུ་མཁན་རྣམ་པ་ཚོ་ལ་ཞུ་གི་ཡོད་ད། དེབ་ཆུང་ཡོད་མཁན། དེབ་ཆུང་ཡོད་མཁན། རེད་བ། ནང་པ་སངས་རྒྱས་པ་ཡིན་ན་བོད་པ་ཡིན་པས་ཁྱབ་ཀྱི་མ་རེད། རེད་བ། ནང་པ་སངས་རྒྱས་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་འོས་བླུགས་ནས་འཕང་དགོས་ཡ་ཁྱབ་པ་ཡོད་མ་རེད། འོས་བླུགས་ནས་འཕང་མཁན་ཚང་མ་ལ་ངས་འདི་ཞུ་གི་ཡོད། རེད་བ། འོས་བླུགས་ནས་རྣམ་པ་ཚོ་གིས་འཕངས་པ་རེད། ང་ཚོ་མི་མང་ལ་ཆོས་བརྒྱུད་སྤྱི་འཐུས་ཡར་འཕང་ཡག་གི་ཐོབ་ཐང་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་གསལ་རེད་བ། ཡར་ཆོས་བརྒྱུད་སྤྱི་འཐུས་གཅིག་པུ་དེ་ཡར་གདན་འདྲེན་ཞུ་མཁན་དེ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་མཁན་པོ་རྣམ་པ་དང་དྲུང་ཆེ་རྣམ་པ་དང་ལས་བྱེད་སྣེ་མོ་བ་རྣམ་པ་དང་དགེ་བཤེས་རྣམ་པ་དང་ཨ་ནི་གྲྭ་པ་རྣམ་པ་ཚོ་གིས་ཡར་གདན་འདྲེན་ཞུ་བྱ་རྒྱུ་རེད་བ། ཡིན་ན་ཡང་མི་མང་ཕལ་པ་ཅིག་སྤྱི་བོ་མི་ནག་ཅིག་གིས་འདི་ད་དགོས་ཀྱི་མི་འདུག་ཟེར་ནས་ལས་འགུལ་ཅིག་སྤེལ་ཡོང་དུས་སྐབས་འདི་ལ་དགོངས་པ་བཞེས་ནས། རེད་བ། རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་ངས་སྔོན་མ་མང་པོ་ཅིག་ཞུས་མྱོང་རེད་བ། ང་རང་ཡིན་ན་དབུས་གཙང་སྤྲུལ་ནས་མ་ཐར་བ་མི་གཅིག་ཡིན། ངས་དབུས་གཙང་ཅིག་ཡར་སྤྱི་འཐུས་བླུགས་ནས་ཡ་གི་སྤྱི་འཐུས་ལྷན་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོ་ཡ་དང་དབུས་བོད་མིའི་སྒྲིག་འཛུགས་ལ་གཏོར་བཤིག་བཏང་ཡ་དང་བོད་མི་མང་ལ་ཡང་རྨ་ཁ་བཟོ་ཡ་གི་ལས་ཀ་བྱས་སོང་ན། ངས་བྱས་པ་དེ་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན་ངའི་འོས་བླུགས་ཅིག་ཡར་སླེབས་པ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཁོ་གིས་བྱས་པ་དང་ངས་བྱས་པ་གཅིག་པ་གཅིག་རྐྱང་རེད། འོ་དེ་ཞུ་དགོས་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་གཅིག་པོ་དེ་གིས་ཆོས་བརྒྱུད་སྤྱི་འཐུས་ཁག་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ངས་དངོས་སུ་ད་ཅི་ཞུས་པ་ནང་བཞིན་རེད། དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོ་ཡ་དང་མཚན་སྨད་ཞུ་ཡ་དང་དབུས་བོད་མིའི་སྒྲིག་འཛུགས་ལ་གཞི་མེད་སྐྱོན་བརྗོད་བྱེད་ཡ་དང་བར་ཆད་བྱེད་ཡ་དང་། བོད་ནང་ལ་བཞུགས་མཁན་བོད་རིགས་གཞིས་ལུས་མི་མང་ལ་ཡང་ཐུགས་ཕམ་བཟོ་ཡ་དང་སེམས་ཤུགས་བཅག་ཡ་དང་། རྒྱ་བལ་འབྲུག་གསུམ་ནང་བཞུགས་པ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་མི་རྣམ་པ་ཚོ་ལ་ཡང་འཆམ་མཐུན་མ་ཡོང་བ། མདོར་ན་ཆོལ་ཁ་གསུམ་མཐུན་སྒྲིལ་བྱེད་ཡ་ལ་གཏོར་བཤིག་བཏང་ཡ་གི་ལས་ཀ་དེ་པུ་ར་སྤྱི་འཐུས་གྲོས་ཚོགས་ནང་ལ་ཡོང་གི་འདུག་བ། འདི་འགོ་ག་ནས་བཙུགས་ཀྱི་འདུག་འདི་རྣམ་པ་ཚོ་ཚང་མ་གིས་དཔྱད་པ་བྱས་རྗེས་འདི་ལག་ལེན་བསྟར་དགོས་མ་གཏོགས། ད་ལྟ་དངོས་གནས་དྲང་གནས་ད་ལག་ལེན་བསྟར་ཡ་ན་ལས་སླ་པོ་ཅིག་སྒང་ལ་སླེབས་ཤག་དུས་ལ་ཡང་བབས་ཤག་རེད་བ། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ། ཆོལ་ཁ་གསུམ་ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཆོལ་ཁ་གསུམ་དུས་ནམ་ཡང་ཁ་བྲལ་མེད་པ། དེ་འདྲས་ཀྱི་དགོངས་པ་ཅིག་བཞེས་གནང་གི་ཡོད་རེད་བ། ད་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ཅིག་གཟིགས་གནང་དང་། ག་ནས་དཀྲུག་ཡོང་གི་འདུག་མི་མང་ཁྱོད་དང་ང་། ཁྱོད་ཚོ་དང་ང་ཚོ་ལབ་ཡ་དེ་ག་ནས་དཀྲུག་གི་འདུག་འགོ་དེ་ག་ནས་བཙུགས་ཀྱི་འདུག་དེ་ལྟར་དངོས་གནས་སོང་ང་ཚོ་མི་གཅིག་རེད། སྨྲ་ཤེས་དོན་གོ་བ། མིའི་རིགས་སུ་གནས་པ། མིའི་མཚན་ཉིད་ཟེར་གྱི་ཡོད་རེད། མིའི་མཚན་ཉིད་ཚང་དེ་ངས་མི་གཅིག་གིས་དེ་འདྲའི་ད་དཔྱད་པ་བྱེད་ཐུབ་ཀྱི་རེད་བ། མིག་བཙུམ་ག་ནས་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་བླ་ཆེན་ཡིན་ན་རེད། མཁན་པོ་ཡིན་ན་རེད། ཕྱག་མཛོད་ཡིན་ན་རེད། དངོས་གནས་དྲང་གནས་འདི་ལྟར་གཟིགས་ཐུབ་ཀྱི་རེད་བ། དེ་འདྲས་ཅིག་གཟིགས་མ་ཐུབ་ན་དངོས་གནས་དྲང་གནས་ང་རང་གི་བསམ་ཚུལ་དེ་ན་ཡ་ཡུལ་ཐབས་སྐྱོ་པོ་འདྲ་བོ་ཅིག་མཐོང་གི་འདུག་ར། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་འགྲོ་གི་འདུག་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེའི་བཀའ་གཞན་དག་ཅིག་ཡོད་རེད། ཆོས་ར་ག་ས་གཙུག་ལག་ཁང་གི་ཆོས་རའི་ར་བ་ནང་ལ་བཀའ་གནང་ཤོག་ཅིག་ཡོད་རེད་ད། ལྷ་ཁང་མེས་བསྲེགས་ན་ཞལ་རས་འཛུམ་སིག་སིག་གཏོར་མ་ཁྱི་ཡིས་ཁྱེར་ན་ཞལ་རས་འཛུམ་སིག་སིག་དེ་འདྲས་ཞུ་རྒྱུ་མི་འདུག་བ། ལྷ་ཁང་མེས་འཚིག་གི་འདུག་ན་ཝེ་མེས་འཚིག་གི་འདུག་གཏོར་མ་ཁྱི་ཡིས་ཁྱེར་གི་འདུག་ན། གཏོར་མ་ཁྱི་ཡིས་ཁྱེར་གི་འདུག་སྐད་རྒྱག་དགོས་རེད་ད། སྐད་བརྒྱབ་ན་གཏོར་མ་ཁྱི་ཡིས་ཁྱེར་ཡ་དང་ཨ་ནི་ལྷ་ཁང་མེས་འཚིག་ཡ་ལ་སྐྱོབ་ཐུབ་ཀྱི་རེད་པ། ཞལ་རས་འཛུམ་སིག་སིག་དེ་འདྲ་ཞུ་ཡ་མི་འདུག་ཨ། འདི་བཀའ་སློབ་འདི་དངོས་གནས་དྲང་གནས་ད་ལྟ་དོན་བེད་སྤྱོད་བཏང་ཡ་གི་དོན་ལ་སླེབས་ཤག་གཙོ་བོ་ང་ཚོ་མི་ནག་སྤྱི་བོ་མི་ནག་ལ་མ་རེད། འདི་ཆོས་བརྒྱུད་སྤྱི་འཐུས་ཡར་གདན་འདྲེན་ཞུ་མཁན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་མཁན་པོ་རྣམ་པ་དང་དགེ་བསྐོས་རྣམ་པ། ཕྱག་མཛོད་རྣམ་པ། དྲུང་ཆེ་རྣམ་པ། ལས་བྱེད་སྣེ་མོ་བ་རྣམ་པ་ཚོ་ལ་དཔེ་མང་པོ་འདི་ཡོད་རེད་པ། དབང་ཆ་དཔེ་ཤུགས་ཆེན་པོ་ཡོད་རེད་པ། ཐ་ན་ ལོ་གཅིག་གཉིས་གཅིག་ཙམ་གོང་ལ་ཡ་ཨ་ནི་སེ་ར་སྨད་མཁན་རིན་པོ་ཆེ་རྒན་བཀྲ་ཤིས་ཚེ་རིང་མཆོག་གིས་དེའི་སྐབས་ལ་ཡ་སེ་ར་སྨད་ཀྱི་མཁན་རིན་པོ་ཆེ་རེད། འདི་སྐབས་ལ་སེར་བྱེས་མཁན་རིན་པོ་ཆེ་ཁོང་རྣམ་པ་ཚོ་གསུང་གི་ག་འདྲས་ཤོག་སོང་། གདན་ས་ཆེན་པོ་ནང་ལ་ཡ་སྤྱི་འཐུས་རྣམ་པ་གཉིས་ཕེབས་བྱས། དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ཕེབས་བྱས། སེ་ར་བྱེས་མཁན་རིན་པོ་ཆེ་གིས་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འདི་འདྲའི་མཚན་སྨད་ཞུ་མཁན་མང་པོ་འགྲོ་གི་འདུག་མང་པོ་ཡོང་གི་འདུག་འདིའི་སྐབས་དུ་དམིགས་སུ་བཀར་ནས་ཁྱེད་རང་གཉིས་ཀྱིས་འདི་ལ་ཡ་གདོང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་དུས་ག་ལ། ད་དགོན་པ་ནང་ལ་བཤད་ཁྲིད་བརྒྱབ། སྐད་བརྒྱབ། སྐད་གྲགས་བརྒྱབ། སེར་སྨད་ད་ལྟ་མཁན་ཟུར་རིན་པོ་ཆེ་རྒན་བཀྲ་ཤིས་ཚེ་རིང་ལགས་གསུང་གི་ཤོག་སོང་བ། དེ་དུས་ག་ལ་བཀའ་སློབ་ག་རེ་ཕེབས་སོང་། རི་བོ་དགེ་ལུགས་པའི་སྒྲིག་གཞི་ཡིན་ན་འགལ་འགྲོ་གི་འདུག་བ། ཁོ་གཉིས་ལས་ཀ་བྱེད་སྟངས་དེ། སྒྲིག་གཞི་འགལ་གི་འགལ་མཁན་མི་དེ་ཡར་གང་ཅིག་སྐྱེལ་དགོས་རེད། གང་ཅིག་བཞག་དགོས་རེད། དེ་དུས་ག་ལ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ལ་ཨ་ནི་སྤོབས་པ་ཡོད་མ་རེད་པས། ནུས་པ་ཡོད་མ་རེད་པས། ཁོ་རང་ཁོངས་གཏོགས་ག་བ་རེད། གཅིག་འབྲས་སྤུངས་བློ་བཟང་རེད་རེད། གཅིག་འབྲས་སྤུངས་སྒོ་མང་རེད། འབྲས་སྤུངས་བློ་བཟང་རེད་མཁན་རིན་པོ་ཆེ་དང་འབྲས་སྤུངས་སྒོ་མང་གི་མཁན་རིན་པོ་ཆེ་ཕྱག་མཛོད་རྣམ་པ་ཚོ་གི་དེ་ཁོ་རང་གཉིས་ལ་སྟངས་འཛིན་བྱེད་ཡག་གི་ནུས་པ་ཡོད་མ་རེད་པས། ག་རེ་ཡང་ན་མིག་མཐོང་གི་ཡོད་ན་མེད་མདོག་མདོག་ཞིག་ལྷོད་ཡངས་བཏང་བཞག་གི་ཡོད་རེད་པས། རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཡོད་བ། དངོས་གནས་སྡུག་ས་སྡུག་ག་དེ་སོ་སོ་ངོས་ནས་བཤད་དགོས་རེད། ཡག་ག་དེ་མིས་བཤད་ཀྱི་རེད། ཡག་ག་དེ་མིས་བཤད་བཅུག་སྡུག་ག་དེ་སོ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 ་གི་ངོས་ནས་ར་སྤྲོད་བཏང་དགོས་རེད། བཤད་དགོས་རེད་གསུང་ཡག་རྒྱལ་བ་རིན་པོ་ཆེ་བཀའ་ཅིག་ཡོད་རེད་བ། དེས་རྣམ་པ་ཚོ་ཚང་མ་ལ་སྐུ་དབང་ཡོད་དུས་ག་ལ་འདི་ལ་ཡང་རྣམ་པ་ཚོ་གིས་འདི་འདྲའི་མ་གནང་བ་དོན་དག་གང་ཡིན་ན་རེད་བ། གཅིག་དེ་རེད། གཉིས་ནས་ཁ་སང་གྲོས་ཚོགས་དེ་རང་ལ་ཚོགས་ཐེངས་དགུ་པ་ནང་ལ་ཡང་། དགེ་ལུགས་སྤྱི་འཐུས་གཉིས་ཀ་དགེ་ལུགས་སྤྱི་འཐུས་རེད་ད། ད་ལྟ་དངོས་སུ་ང་སྐད་ཆ་ཁ་རི་ཁ་ཐུག་ཞུས་པ་ཡིན་ན། ད་ལྟ་སྤྱི་འཐུས་གྲོས་ཚོགས་འདི་ནང་ལ་ཚོགས་འདུ་དགུ་པ་འདི་ནང་ལ་ཡང་བསྟན་པ་གཞན་གྱི་བསྟན་བཤིག་གཙོ་བོ་ཟེར་ན་སྟ་རེ་ཟེར་ན་དགེ་ལུགས་སྤྱི་འཐུས་གཉིས་པོ་འདི་རེད་ཤག་སྐད་ཆ་དྲང་པོ་དྲང་བཞག་ཞུ་གི་ཡིན་ད། རྒྱུ་མཚན་ངས་བཤད་འོ། ག་ཡིན་ཟེར་ན། དགེ་ལུགས་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་གིས་ག་རེ་ལབ་སོང་། མི་སྨྱོན་པའི་ལག་པ་ལ་ཡ་རལ་གྲི་སྤྲད་བྱས་ཨ་ནི་ག་ས་བཏང་ན་རང་མེད་གཞན་མེད་པ་ཆགས་ཀྱི་རེད། ད་དགེ་ལུགས་སྤྱི་འཐུས་ཡང་ཨ་ནི་ག་ས་ཨ་ཀྲུག་ཚེ་བརྟན་གྱིས་ག་རེ་ལབ་རེད། མི་སྨྱོན་པ་ལབ་དུས་མཚོན་ཆ་ལབ་རེད། མཚོན་ཆ། གཅིག་གིས་རལ་གྲི་ལབ་རེད། གཅིག་གིས་མཚོན་ཆ་ལབ་རེད། ཡིན་ན་ཡང་དོན་དག་གཅིག་པ་གཅིག་རྐྱང་ལབ་པ་རེད། གཅིག་གིས་རལ་གྲི་ལབ་པ་རེད། གཅིག་མཚོན་ཆ་ལབ་པ་རེད། ངས་དོན་དག་ཁ་རི་ཁ་ཐུག་ཞུ་དགོས་རེད། རི་བོ་དགེ་ལུགས་པའི་ངས་སྔོན་དུ་ཞུ་གི་ཡོད་ད། རྣམ་པ་ཚོ་ལ་ངས་སྒྲོ་བཏགས་མེད་རེད་བ། ལོག་ལྟ་མེད། གཞི་མེད་སྐྱོན་བརྗོད་མེད་རེད་བ། སེམས་འཁྲུལ་བའི་དབང་གིས་བཤད་ཀྱི་མེད། དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཆུ་མ་ཡོང་ག་ལ་རགས་དང་ལྕེ་མ་ཡོང་ག་ལ་ལྡོག་པ་ནང་བཞིན་འདི་འདྲས་ཀྱི་བསམ་བློ་བཏང་ནས་འབུ་གུར་ཚུན་ཆད་ཅིག་ངས་ཞུ་གི་ཡོད་རེད་བ། ངས་སྐད་ཆ་བཤད་སྟངས་དེ་མ་འདྲ་བ་ཅིག་ཡོད་རེད། རྣམ་པ་ཚོ་ཤུགས་ཆེན་པོ་འདུག་ང་ཆུང་ཆུང་སྒང་ལ་ཚིག་ངན་མང་པོ་བཙོས་མྱོང་། ང་སྐད་བཤད་སྟངས་ད་ག་རང་འདུག་སྤྱང་ལགས་ད་ག་རང་འདུག་ཨོ་ཁེ། གཅིག་པ་གཅིག་རྐྱང་རེད། གྲོས་ཚོགས་ནང་ལ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་སྐད་ཤུགས་ཆེན་པོ་འདུག་བ། ཨེགས་སི་ཁིའུ་སི་རེད། ད་ཁོང་ཚོ་འཚང་ཁ་བརྒྱབ་ནས་ཚིག་ངན་བཙོས་ཀྱི་སྐད་བརྒྱབ་ནས་ཡོང་རྒྱུ་རེད། ད་ག་རང་ཡོང་གི་རེད། ང་ད་ག་རང་འདུག་འདི་ག་རེ། ད་སྤྱང་ལགས་ཤོར་ཆོག་རེད། ཨོ་ཁེ། དེ་འདྲས་ཅིག་རེད། ངའི་སྐད་ཆ་བཤད་སྟངས་དེ་ཏོག་ཙམ་འདྲ་ཆེ་ཡ་ཡོད་རེད། དངོས་གནས་དྲང་གནས་རེད་ད། ངས་འདྲ་ཆེ་ཡ་ཡོད་རེད། ཡིན་ན་ངས་གཞི་མེད་སྐྱོན་བརྗོད་མེད། ད་ལྟ་རི་བོ་དགེ་ལུགས་པ་ཟེར་དུས་ག་ལ་ནང་པ་སངས་རྒྱས་པའི་བསྟན་པ་ནང་ལ་ཡ་དངོས་གནས་རི་བོ་དགེ་ལུགས་པ་དེ་ཆེ་ཤོས་ཅིག་རེད། གདན་ས་གསུམ་ཟེར་རེད། སེ་ར་འབྲས་སྤུངས་དགའ་ལྡན་ཟེར་གདན་ས་གསུམ་དེ་ཆེ་ཤོས་ཅིག་རེད། རེད་བ། གཞན་དག་དགོན་པ་ཁག་མང་པོ་རེད། བཀའ་བརྒྱུད་རྙིང་མ་ས་སྐྱ་ལ་ཏོག་ཙམ་ཆུང་ང་རེད་བ། ད་གཞན་ཁ་ཆེ་ཆུང་ཞུས་པ་ཡིན་ན། རི་བོ་དགེ་ལུགས་པའི་གི་དངོས་གནས་ད་ནས་ད་ལྟ་སྤྱི་འཐུས་གཉིས་པོ་དེ་དང་དངོས་གནས་སྨྱོན་པ་ལག་པ་ལ་མཚོན་ཆ་བཏང་བྱས་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་ཤུགས་གང་རུང་ལ་མཚན་སྨད་ཞུ་ཡ་དང་། ཨ་ནི་ཐུགས་ཕམ་བཟོ་ཡ་དང་། དབུས་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡ་དང་། བོད་མི་ཆོལ་ཁ་གསུམ་ནང་ལོགས་ལ་གཏོར་བཤིག་བཏང་ཡ་གི་བཏང་རྒྱུ་འདྲ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། དངོས་གནས་དྲང་གནས་ད་འདི་སྔོན་དུ་ད་ལྟ་བསྟན་འཛིན་པ་མཆོག་གིས་ང་ལ་འདི་དྲི་བ་དེ་སླེབས་མ་སོང་བ་དང་ང་གྲ་སྒྲིག་ཅིག་ཡོད། དངོས་གནས་དྲང་གནས། སེར་སྐྱ་མི་མང་གཉིས་ཀྱི་བར་ལ་དམ་ཚིག་ཉམས་ཡ་དང་གཅིག་བྱས། ཨ་ནི་དགེ་འདུན་པ་རྣམ་པ་ཚོ་ལ་ཡ་དད་པ་ལོག་ཡ་དེ་གཉིས་བྱས། རེད་བ། ཨ་ནི་དགེ་འདུན་པ་རྣམ་པ་ཚོ་ལ་ཡ་ཨ་ནི་མཚན་སྨད་ཞུ་ཡ་དང་གསུམ་བྱས། དེ་རྒྱུ་དེ་ཚོ་ག་ནས་ཡོང་རྒྱུ་རེད། མི་མང་གི་ཐོག་ནས་ཡོང་རྒྱུ་མ་རེད་པ། མི་མང་གིས་ད་ག་གཞི་མེད་སྐྱོན་མེད་ཁོ་ར་བྱེད་ཀྱི་ཡོད་མ་རེད་པ། ཆོས་བརྒྱུད་སྤྱི་འཐུས་གཅིག་པུ་བྱེད་སྟངས་ལ་བརྟེན་ནས་དེ་འདྲས་ཅིག་ཡོང་པ་རེད། མང་པོ་ཅིག་ཡོང་གི་ཡོད་རེད། སྐད་ཆ་དྲང་པོ་དྲང་བཞག་ཡིན་ད། རེད་བ། ད་ཐུགས་ཁ་གནང་བ་ཐུགས་རྗེ་ཆེ་རེད་བ། ད་ཚོ་བ་ལ་སྐད་ཆ་དྲང་པོ་དྲང་བཞག་ཡིན་ད། མི་མང་གི་བརྒྱུད་ནས་ཡོང་གི་ཡོད་མ། མི་མང་དངོས་གནས་དྲང་གནས་སྐུ་ཞབས་རྣམ་པ་ཚོ་ལ་འཕགས་པའི་དགེ་འདུན་གྱི་སྡེ་བཞག་བྱས། དཀོན་མཆོག་གསུམ་ནང་ལ་ཡ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་བྱས། དངོས་གནས་དྲང་གནས་སྒོར་མོ་ཁྲག་དཀའ་ལས་བརྒྱབ་སྟེ། ཏོག་ཙམ་ཅིག་སྒོར་མོ་གཅིག་གཉིས་ཙམ་མེད་ན་ཡ་དཀོན་མཆོག་ལ་ཡ་མཆོད་པ་ཕུལ། དགེ་འདུན་པ་རྣམ་པ་ཚོ་ལ་ཡ་ཕུལ། དམ་ཚིག་ཟེར་ན་ག་འདྲ་ཞིག་རེད། ཆོས་འབྲེལ་གྱི་དམ་ཚིག་ལབ་དགོས་རེད། མཆོད་གནས་སྦྱིན་བདག་གི་དམ་ཚིག་ལབ་དགོས་རེད། རེད་བ། ཤི་སོང་ན་ཨ་ནི་སྨོན་ལམ་རྒྱག་ཡ་དང་དེ་འདྲས་བཀའ་སློབ་གནང་ཡ་དང་། ནང་ཆོས་ཀྱི་ཐོག་ནས་བསམ་པ་འགྱུར་བ་བཏང་ཡ་གི་དེ་འདྲས་བཀའ་སློབ་གནང་ཡ་གི་ཆོས་འབྲེལ་གྱི་དམ་ཚིག་ཟེར་དགོས་རེད། དེ་ཚང་མ་ད་ཐག་རིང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 ་བཏང་དགོས་རེད། དཔེར་ན་ངས་ཆ་བཞག་གོ། འདི་སྔོན་ལ་ངས་སྐད་ཆ་མ་ལོ་གཅིག་སྔོན་ལ་ངས་སྐད་ཆ་བཤད་པ་རེད། གདན་ས་གསུམ་དགོན་པ་ཁག་དེ་ཚོ་ཚང་མ་ལོ་ཁ་སང་གྲོས་ཚོགས་ནང་ལ་གསུང་གི་འདུག་འཚོ་བ་རང་སྐྱོང་རེད། དངོས་གནས་100%་བདེན་པ་རེད། ད་འཚོ་བ་རང་སྐྱོང་རེད། དབུས་བོད་མིའི་སྒྲིག་འཛུགས་ལ་བརྟེན་མ་དགོས་པ་བྱས། རེ་མ་དགོས་པ་བྱས། འཚོ་བ་རང་སྐྱོང་རེད། སོ་སོ་རྐང་པ་ལ་སོ་སོ་ལངས་གཏོང་མཁན་འཚོ་བ་རང་སྐྱོང་རེད། རེད་བ། སོ་སོ་དཀའ་ལས་རྒྱག་ནས། འདི་འཚོ་བ་རང་སྐྱོང་དེ་ག་འདྲས་ཅིག་རེད་ཟེར་བ་ཡིན་ན། སྦྱིན་བདག་གཅིག་པུ། མཆོད་གནས་སྦྱིན་བདག་གཅིག་པུ་གཅིག་གིས་འཚོ་བ་རང་སྐྱོང་ཐུབ་ཀྱི་རེད་པས། གདན་ས་ཆེན་པོ་དེ་འདྲས། དཔེར་ན་ངས་གདན་ས་གསུམ་ལ་དཔེ་བཞག་པ་ཡིན་ན་ཚང་མ་གཅིག་པ་རེད། ད་དཔེ་བཞག་པ་ཡིན་ན་སེ་ར་འདྲ་བོ་ཡིན་ན་ཆ་བཞག་པ་ཡིན་ན་སེ་ར་ནང་ལ་སེ་ར་བྱེས་སྨད་གཉིས་ཡོད་རེད། སེ་ར་གདན་ས་ཆེན་པོ་རེད། སྟོང་ཕྲག་སྟོང་ཕྲག་ཁྲི་ཁྲི་ཡོད་རྒྱུ་དེ་འདྲས་རེད། དེ་ནང་ལ་ཡ་མཆོད་གནས་སྦྱིན་བདག་གཅིག་པུ་གིས་ཨ་ནི་རང་ཁ་རང་གསོ་ཆགས་ཀྱི་རེད་པས། སྦྱིན་བདག་གཅིག་པུ་གིས། ཤེས་བྱ་ལ་མི་སྲིད་པའི་སྐད་ཆ་རེད། ག་རེ་བྱས་ནས་ཆགས་དགོས་ས། དགོན་པ་ཁག་གིས་ད་ནམ་རྒྱུན་ནས་བསླབ་པ་སློབ་གཉེར་སྐྱོང་མཁན། ཆོས་ཚོགས་ར་སྒྲུབ་མཁན་དེ་ཚོ་བསླབ་པ་སློབ་གཉེར་ཁོ་རང་སྐྱོན་ནས་ལམ་ཁ་ལ་ཕེབས་བསྡད་དགོས་རེད། ད་ཏོག་ཙམ་སློབ་སྦྱོང་མ་ཤེས་མཁན། ཏོག་ཙམ་ཅིག་རིག་པ་སྐྱོ་པོ་དབང་པོ་སྐྱོ་པོ་དེ་འདྲས་ཞིག་གིས་ཨ་ནི་ལས་གྲྭ་ཚང་ལ་ཡ་ཞབས་ཕྱི་ཞུ་བྱས། ཟ་ཁང་འདྲ་པོ་དང་ཚོང་ཁང་འདྲ་པོ་དང་ཟ་ཁང་གི་ཆེད་ཅིག་ད་དེ་ལ་ཡ་ཨིན་ཀམ་ཡོང་རྒྱུ་ཁེ་བཟང་ཡོང་རྒྱུ་དེ་གྲྭ་ཚང་རིན་པོ་ཆེ་ལ་སླེབས། ཨ་ནི་དེ་དགེ་འདུན་མང་ལ་ཞལ་ལག་དང་དེ་འདྲས་ཀྱི་འགྲོ་གི་ཡོད་རེད། དཔེར་ན་མ་ཇུ་ཊི་ལ་འདྲ་པོ་ཡིན་ན་གདན་ས་གསུམ་གྱི་མགྲོན་ཁང་དཔེ་མང་པོ་ཡོད་རེད་བ། རེད་བ། ངས་སྔོན་དུ་ཞུས་མྱོང་། སྔོན་མ་ཡིན་ན་ག་རེ་བྱེད་ཀྱི་རེད། ང་ཚོ་ཡིན་ན་ད་ལྟ་ང་བྱེད་ཀྱི་ཡོད། ད་ངོ་དྲང་པོ་ལ་ཡིན། ད་ངས་འདི་སྔོན་ལ་མི་མང་ནོར་འཁྲུལ་རེད་ཟེར་ཞུས་ཡིན་པ། ཚང་མ་གཅིག་པ་མ་རེད། རེད་བ། དེ་འདྲ་ཞིག་ཞུས་ཡིན། ཡིན་ན་ཡང་དེང་སང་མང་ཆེ་ག་རེ་བྱེད་ཀྱི་ཡོད་ཟེར་ན། སྔོན་མ་ག་རེ་བྱེད་ཀྱི་ཡོད་ཟེར་ན། དངོས་འབྲེལ་དྲང་པོ་ཞུས་ཡིན། དང་པོ་སྔོན་མ་འདི་འགྲོ་དགོས་རེད་བ། སྔོན་མ་ག་རེ་ཞུས་ཡིན་ན། མ་ཇུ་ཊི་ལ་འདུག་སེ་སླེབས་པ་དང་དང་པོ་ཁོ་རང་མགྲོན་ཁང་གླ་དགོས་རེད་བ། སོ་སོ་རང་ད་ཁང་པ་མེད་པར་མགྲོན་ཁང་གླ་དགོས་རེད་བ། དང་པོ་ཁོ་རང་ལ་གདན་ས་དང་དགོན་པ་ཁག་གི་མགྲོན་ཁང་དེ་རག་གི་འདུག་པས། འདི་ལྟ་གི་རེད། འདི་མ་རག་ན་ཨ་ནི་གཞན་དག་མི་སྐྱ་དེ་ཚོ་གི་ཟ་ཁང་མང་པོ་ཡོད་རེད་བ། དེ་ཚོ་ལ་འགྲོ་གི་རེད། དང་པོ་ཊར་གེཊ་དེ་དགོན་པ་ཁག་གི་མགྲོན་ཁང་ལ་བསྡད་ཡག་གི་བསམ་བློ་བཏང་གི་རེད། འདི་ཀུན་སློང་ཡང་དག་པ་འཁྱེར་ནས་རེད། དཔེ་ལེན་མ་རེད། ཁྲམ་པ་མ་རེད། ཀུན་སློང་ཡང་དག་པ་འཁྱེར་ནས་རེད། གང་ཡིན་ཟེར་ན་ང་སྔོན་མ་བསྡད་དུས་ཀ་ད་དེང་སང་འགྲོ་བ་ཡིན་ན་སྒོར་མོ་500་600་ཅིག་ལ་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་300་350་ཅིག་ལ་བསྡད་ཀྱི་ཡོད་རེད་བ། སྔོན་མ་ལོ་ཁ་ཤས་ཅིག་སྔོན་ལ། དེ་དུས་ཀ་ལ་བསྡད་པ་ད་ཉི་མ་གཅིག་བསྡད་ཀྱང་རུང་གཉིས་བསྡད་ཀྱང་རུང་། པེ་ཤ་དེ་དགེ་འདུན་དམངས་ཀྱི་ཞལ་ལ་འགྲོ་གི་ཡོད་རེད། རེད་བ། རུམ་གྱི་གླ་ཆ་དེ་300་350་རེད། ད་དགོང་ཞོགས་ཀས་ཞོགས་ཇ། ཉིན་གུང་ཁ་ལག་ཨ་ནི་དགོང་དག་ཁ་ལག་ད་ག་རང་ལ་ཟ་བྱས་ཉི་མ་ལ་1000་ཚར་ཚར་ཚེ། མགྲོན་ཁང་དེ་ལ་ཕུལ་དགོས་རེད། དགོན་པའི་མགྲོན་ཁང་ལ། དགོན་པའི་མགྲོན་ཁང་ལ་ཕུལ་དུས་ག་ལ་ཉི་མ་གཅིག་བསྡད་ཀྱང་རུང་གཉིས་བསྡད་ཀྱང་རུང་བསམ་བློ་ཡག་པོ་ཞིག་འཁྱེར་ནས་ཀུན་སློང་དེ་ག་རེད། ད་ང་རུམ་ལ་གླ་ནས་གླ་དགོས་རེད། བསྡད་ནས་བསྡད་དགོས་རེད། ད་བསྡད་ཚར་བའི་རྗེས་དགོན་པ་ཁག་གི་མགྲོན་ཁང་ལ་འགྲོ་བ་ཡིན་ན། ད་པེ་ཤ་དེ་དགོན་པ་ལ་ཞལ་འདེབས་ཕུལ་བ་དང་གཅིག་མཚུངས་རེད་བསམ། དེ་ཞལ་འདེབས་ཕུལ་བ་དེ་གདན་ས་ཁག་གི་དགོན་པ་ཁག་ལ་འགྲོ་གི་རེད། དགོན་པ་ཁག་ལ་འགྲོ་དུས་གདན་ས་ཁག་ལ་སྐྱེས་བུ་དམ་པ་མང་པོ་ཅིག་བྱང་ཆུབ་སེམས་དཔའ་གི་སྤྲུལ་པ། སངས་རྒྱས་ཀྱི་སྤྲུལ་པ་དེ་འདྲ་མང་པོ་ཞིག་བཞུགས་ཡོད་དུས་ག་ལ་དེ་ཚོ་གི་ཞལ་ལ་འགྲོ་གི་རེད། དེ་ཚོ་གི་ཞལ་ལ་འགྲོ་སོང་ཚོགས་བསགས་སྒྲིབ་སྦྱང་ཅིག་ཆགས་ཀྱི་རེད་བསམ་ནས་ཀུན་སློང་དེ་འདྲས་ཞིག་འཁྱེར་ནས་ཡང་དག་པ་ཞིག་འཁྱེར་ནས་དང་པོ་ཁོ་རང་ཅོས་དེ་གདན་ས་ཁག་གི་རུམ་དང་མགྲོན་ཁང་ལ་འགྲོ་གི་རེད་བ། དེང་སང་འདི་མི་འདུག་ལབ་ཀྱི་འདུག་བ། འདུག་སེ་མ་ཞིག་བྲིས་པ་ལ་ཨ་ལས་ཨ་གཡུག་ཤོག་ཨ། ད་དེ་ཚོ་ད་ཉོབ་ཚར་སོང་། དཀོན་མཆོག་གསུམ་མཐོང་མཐོང་ཉིད་དེ་གྲོས་ཚོགས་ནང་མཐོང་མཐོང་ཉིད་ཀྱི་ཉོབ་སོང་ལབ་ནས་མི་སྐྱ་དེ་འདྲ་གི་རུམ་འཚོལ་ག་འགྲོ་གི་འདུག་ལབ་སོང་། བསམ་བློ་བཏང་ད་ག་བ་ལས་སོང་། ཏག་ཏག་ཨུལ་ཊ་ལོག་ཕྱོགས་ལས་སོང་བ། སྔོན་མ་དེ་འདྲ་མ་རེད་བ། ཡིན་ན་ཡང་མི་མང་ནོར་འཁྲུལ་རེད་ཟེར་ངས་ཞུས་སོང་། དེ་ཆོས་བརྒྱུད་སྤྱི་འཐུས་འདི་ནང་ལ་མི་གཅིག་གཉིས་ཟེར་རེད། ཆོས་བརྒྱུད་གཅིག་ལ་མི་གཉིས་གཉིས་ཡོད་རེད། མི་གཅིག་གཅིག་གཉིས་གཉིས་རེད། གདན་ས་ཁག་ལ་སྟོང་ཕྲག་དང་སྟོང་ཕྲག་ཁྲི་ཁྲི་དེ་འདྲ་ཡོད་རེད་བ། དེ་ན་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་སྤྲུལ་པ་མང་པོ་ཞིག་ཡོད་རེད་བ། དངོས་གནས་དྲང་གནས་སྐྱེས་བུ་དམ་པ་གང་ན་ཡོད་པ་མི་ཤེས་ཤིང་། གསུངས་གནང་གི་ཡོད་རེད་བ། སྐྱེས་བུ་དམ་པ་ལ་བསྔགས་པར་བགྱི་བ་ན། མེ་དོང་དེ་ལ་ཤིན་ཏུ་ནས་ཟབ་མོ་གསུང་གི་ཡོད་རེད་བ། ལགས་སོ་ཐུགས་རྗེ་སྐར་མ་གཅིག་དེ་འདྲས་ཅིག་ཡིན་དུས་ག་ལ་ཨ་ནི། ད་དེ་འདྲས་ད་དམ་ཚིག་གྲྭ་པ་མཐོང་བ་དང་དམ་ཚིག་ལོག་ཡ་དང་ཨ་ནི་ག་ས་ དད་པ་ལོག་ཡ་དང་མཚན་སྨད་ཞུ་ཡ་དང་འདི་ཚང་མ་མི་མང་གི་ཁོ་ནའི་བརྒྱུད་ནས་ཡོང་རྒྱུ་མ་རེད། འདིའི་འབྲས་བུ་འདི་རྒྱུ་དེ་ཕ་ནས་ཆོས་བརྒྱུད་སྤྱི་འཐུས་10་པོ་གི་བྱེད་སྟངས་དང་སྐད་ཆ་བཤད་སྟངས་དང་འདི་འདྲ་ལ་ལྟ་ནས་ཡོང་རྒྱུ་རེད་བ། ཆོས་བརྒྱུད་སྤྱི་འཐུས་10་པོ་འདི་གིས་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་ཡ་མཚན་སྨད་ཞུ། ཐོབ་ཕམ་ཞུ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་གི་ཕྱག་ལས་གནང་སྟངས་དེ་ཇི་མ་ཇི་བཞིན་རྟོགས་པའི་སྒོ་ནས་ད་ནོ་རྒྱབ་སྐྱོར་མ་གནང་བ་བྱས་གཞི་མེད་སྐྱོན་བརྗོད་གནང་། ཨ་ནི་མི་མང་བར་ལ་ཡ་བརྡབ་ཁྲ་ཁྲུ་ཁྲུ་བཟོས། ཐ་ན་ཆོལ་ཁ་གསུམ་ལ་ཡིན་བྱས་ནས་ཁྱོད་དང་ང་དང་ང་ཚོ་དང་ཁྱོད་ཚོ་འདྲ་པོ་ཅིག་སྐད་ཆ་བཤད་ཡ་གི་འབྲས་བུ་ཅིག་ཡོང་གི་འདུག་བ། དེ་དངོས་གནས་དྲང་གནས་ཡག་པོ་ཅིག་མ་རེད་བ། དེ་དངོས་གནས་དྲང་གནས་ཞུས་པ་ཡིན་ན་བསྟན་བཤིག་རེད་ཞུ་ཡ་ཡིན། ད་དེ་སྔོན་དུ་ཞུས་པ་ནང་བཞིན་རེད། རི་བོ་དགེ་ལུགས་པའི་གི་ད་ལྟ་སྤྱི་འཐུས་གཅིག་པུ་གཉིས་པོ་དེ་བཏང་པ་དེ་དངོས་གནས་དྲང་གནས་སྨྱོན་པའི་ལག་པ་ལ་ཡ་ཨ་ནི་རལ་གྲི་ཡང་ན་མཚོན་ཆ་བཏང་བྱས་སྤྱི་འཐུས་ལྷན་ཚོགས་ནང་ཡ་བཏང་པ་དངོས་གནས་བཏང་པ་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་ང་འདི་འདྲ་ཞིག་ཞུ་འདོད་བྱུང་ཟེར་བ། ད་དགོངས་དག་ཐུགས་བདེན་ཡང་ཕོག་པ་ཡིན་ན་དགོངས་དག་ཐུགས་བདེན་ཞུ་གི་ཡིན། ལགས་སོ། ལགས་སོ་ལགས་སོ། ཀརྨ་བསྟན་འཕེལ་ལགས་ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་ཀྱི་ཆ་ནས་ཡང་དུས་ཚོད་དེ་མང་པོ་ཞེ་པོ་ཅིག་འགྲོ་སོང་ར། དེའི་ཆ་ནས་ད་ང་ཚོ་དེ་མཇུག་སྡོམ་རྒྱབ་བཞག་གི་ཡིན་ར། ཨ་ནི་ད་ཉི་མ་དོན་གྲུབ་ལགས་དེ་མཇུག་སྡོམ་དེ་སྐར་མ་2-3་ནང་ལོགས་ཅིག་སྐྱོན་རོགས་གནང་དང་། ལོ། ད་རྣམ་པ་གཉིས་ཀྱིས་བཀའ་མོལ་ཧང་སང་ཡག་གི་ད་ཟབ་ཞིང་རྒྱས་པ་གསུངས་སོང་། ད་དེ་ལས་ལྷག་ག་ཞིག་ད་ཞུ་ས་གང་ཡང་ཡོད་མ་རེད། ད་མཇུག་སྡོམ་དེ་གཞི་རིམ་མི་མང་གི་ད་ད་ལྟ་མཚན་རྟགས་བསྡུ་ཡས་ཀྱི་ལས་རིམ་དེ་ཧང་སང་ཡག་གི་གལ་ཆེན་པོ་ཞིག་རེད་བསྡད་ཡོད་རེད། ང་ཚོ་སྐབས་སྐབས་ལ་ཡང་དེ་འཐུས་ཤོར་ཤོར་འགྲོ་གི་འདུག་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་མི་དགོས་ཟེར་སྐད་རྒྱག་གི་རེད། ཡིན་ན་མི་དགོས་ཡས་ཀྱི་ཐབས་ཤེས་ཅིག་ཡོད་ན་ཡང་འདི་ལ་ཡང་འཐུས་ཤོར་འགྲོ་ཡས་ཤིག་ད་འདི་མ་ཡིན་པའི་བྱས་བྱས་ཚང་མ་ལོག་གི་འཚང་ཁ་ཤིག་ཤིག་བྱས་བྱས་ད་རེས་མཚན་རྟགས་བསྡུ་རུབ་དེ་རྙོག་དྲ་ནི་གལ་མ་འདི་ཞིག་བསྡུས་གནང་བ་ཡིན་པ་ཡིན་ན། ང་རང་ཚོ་ཡང་མ་འོངས་པ་རྔ་ལ་བབས་པའི་འཆམ་འཁྲབ་ཟེར་ཅིག་རེད། ལྟ་གི་ལྟ་གི་བྱས་བྱས་ང་རང་ཚོའི་ངོས་ནས་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡས་དང་འདི་ལ་ཡང་ཡར་རྒྱས་བཏང་ཡས་དང་། དེ་ལ་འགལ་རྐྱེན་བར་ཆད་བྱེད་མཁན་དེ་ཚོ་མར་མེད་པ་བཟོ་ཡས་ཆེད་དུ་ཨ་ནི་ཐབས་ཤེས་ག་རེ་ག་རེ་འདུག་དེ་འདྲ་ཞིག་ད་དེ་གལ་ཆེན་པོ་རེད་ཤག་འདི་མཚན་རྟགས་འདི་ལ་ཡ་ཨ་ནི་མི་མང་ཚང་མ་ལོག་གིས་ཨ་ནི་སྲུང་སྐྱོབ་ད་ག་རེ་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡས་དེ་འདྲ་ཞིག་རེད། ད་འདི་མ་ཞུ་གཞན་པ་ཞུ་ཡས་གང་མེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཀརྨ་བསྟན་འཕེལ་ལགས་མཇུག་སྡོམ་སྐར་མ་2-3་ཅིག་གནང་རོགས། ལགས་སོ་ཐུགས་རྗེ་གནང་། ད་ད་རེས་མཇུག་སྡོམ་དེ་ལ་ཡ་ད་ལྟ་ཉི་མ་དོན་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་བོད་གཞི་རིམ་མི་མང་གི་རིལ་བུ་ཚོགས་པ་གིས་ད་ལྟ་ལས་སླ་པོ་ཐོག་ནས་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་ཁ་ཙམ་མ་ཡིན་པར་ལག་ལེན་སྒོ་ནས་ལྟ་ཡ་དེ་ཨ་ནི་མཚན་རྟགས་བསྡུ་རུབ་ཀྱི་ཅིག་གྲ་ཆ་ཅིག་བཏང་ཡོད་རེད། དེའི་ངོས་ནས་ལྷོད་ཡངས་མ་བཏང་བ་བྱེད། རྒྱལ་བས་ལྷོད་ཡངས་བཏང་སོང་ན་སྔོན་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་འགྲོ་གི་རེད་ད། སོ་སོ་དཔལ་འབྱོར་ཡག་པོ་བྱས། ཁང་པ་རྫིག་པོ་ཡོད་པ་བྱས། འགྲིག་ཐག་ཆོད་ཡོད་པ་བྱས། ཨ་ནི་བོད་སྤྱི་པ་ལ་ལྷོད་ཡངས་བཏང་བཞག་པ་ཡིན་ན་ལག་ཐག་གི་མ་རེད་གསུང་ཡ་དེ། འདི་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན་རེད་པ། འདི་འབོད་སྐུལ་ཡིན། མུ་མཐུད་ནས་གྲྭ་པ་དང་བཙུན་མ་དང་མི་མང་ཚང་མའི་ངོས་ནས་བློ་གཟུ་བོར་གནང་ནས་རྒྱབ་སྐྱོར་གནང་བྱས་ལས་འགུལ་སྤེལ་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་ལ་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་བོད་གཞི་རིམ་མི་མང་གི་ཨ་ནི་རིལ་བུ་ཚོགས་པ་གི་ཚོགས་གཙོ་མཆོག་རེད། རྒྱུན་ལས་རྣམ་པ་རེད། ཚོགས་མི་ཚང་མ་ལོ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ད་ལྟ་ཐོག་ཏུ་ཡང་ཕྱག་ལས་ཧ་ལས་པ་གནང་སོང་། བསྔགས་བརྗོད་ཡོད་རེད་པ། ལུས་ངག་ཡིད་གསུམ་གྱི་སྒོ་ནས་བསྔགས་བརྗོད་ཡོད། རྒྱབ་སྐྱོར་ཡོད། ད་དུང་ཡང་མུ་མཐུད་ནས་དེ་དང་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ན་འདི་ལ་ཡང་ཨ་ནི་གདོང་ལེན་བྱས་བྱས་དཀའ་ངལ་དེ་སེལ་ཡ་ལ་ཨ་ནི་ལས་འགུལ་ཡང་ནས་ཡང་དུ་སྤེལ་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་ཆེ་ཀརྨ་བསྟན་འཕེལ་ལགས། ད་ད་ག་རེད་ད། ང་ཚོ་དེ་མཇུག་སྡོམ་ཞུས་བཞག་ཡིན། ད་ཆུ་ཚོད་ཕལ་ཆེར་2་ཙམ་འགོར་འགྲོ་གི་འདུག་དེ་བྱས་ནས་ཡང་སྐུ་མགྲོན་རྣམ་པ་གཉིས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གསན་གཟིགས་གནང་མཁན་ཡང་མང་པོ་ཅིག་ལ་ད་ང་ཚོ་དེང་སང་དུས་ཚོད་དཀོན་པོ་ཡིན་པ་ཡིན་ཙང་ཡང་དེ་སྐུ་ངལ་འཕྲད་ཀྱི་རེད་བསམ་གི་འདུག་དེ་བྱས་ནས་ད་དེ་རིང་རྣམ་པ་གཉིས་འདུག་བྱས་བྱས་ང་ཚོ་གཞི་རིམ་མི་མང་གི་ད་དུང་བརྗོད་གཞི་འདི་མང་གཙོའི་ལམ་སྲོལ་ནང་ཆོས་དང་སྲིད་ཀྱི་གནས་བབ་ཟེར་གྱི་བརྗོད་གཞི་འདིའི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ཐད་གཏོང་གཉིས་པ་འདིའི་ཐོག་ལ་ཕེབས་པ་དེ་ལ་ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྩ་བའི་ད་རྣམ་པ་གཉིས་འདྲ་བོ་ཡིན་པ་ཡིན་ན་སོ་སོ་གདོང་པ་སྟོན་ནས་བཀའ་མོལ་གསུང་ཡས་ཨ་ནི་ད་ག་ནང་བཞིན་པའི་ཅིག་དུས་ཚོད་ཀྱི་ཆ་ནས་དཀའ་ལས་ཁག་པོ་ཞེ་པོ་རེད། དངོས་གནས་ལས་སླ་པོ་ཅིག་ཡོད་མ་རེད། ཡིན་པ་ཡིན་ན་ལས་ད་དེ་ཚོ་ཚང་མ་ལ་གདོང་ལེན་གནང་བྱས་སྤྱི་པ་རང་གི་རང་དེ་གལ་ཆེ་བ་བརྩིས་ནས་ད་བློས་གཏོང་མང་པོ་ཞིག་གནང་བྱས་ཨ་ནི་དེ་རིང་དེ་ལ་ག་རེ་ཟེར་དགོས་རེད། བཀའ་མོལ་གནང་ག་ཕེབས་པ་དེ་ལ་ཨ་ནི་བསྐྱར་དུ་ཨ་ནི་ང་ཚོ་གཞི་རིམ་མི་མང་གི་རྒྱུན་ལས་ཁང་དང་ད་ག་ནང་བཞིན་པའི་མི་མང་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་རྣམ་པ་གཉིས་ལ་དེ་ཞིག་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་ག་རེད། ད་ང་ཚོ་དེ་རིང་ཐད་གཏོང་དེ་གསན་གཟིགས་གནང་མཁན་གྱི་ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་ལ་སྐད་ཆ་བཤད་དེ་སྤྱི་པ་རང་གི་ཐོག་ལ་འདུག་ཟེར་བྱས་སྐད་ཆ་བཤད་ག་སླེབས་རེད་མ་ཞུ། ང་ཚོ་དེ་སྐད་ཆ་བཤད་དེ་ཡང་སྤྱི་ཚོགས་དཀྲུག་ཤིང་ཐེབས་རོགས་བྱུང་ན་བསམ་ཡ་ཅིག་དང་ཀུན་སློང་གཞན་པ་ཅིག་འཁྱེར་ནས་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ང་ཚོ་དེ་མང་གཙོའི་ལམ་སྲོལ་ཡང་དག་པ་དེ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་མི་མང་ལག་པར་གནང་ཡིན་པ་ཡིན་ཙང་ད་འདི་འགན་ཅིག་འཁྱེར་བའི་ཐོག་ནས་ང་ཚོའི་གི་སྒྲིག་འཛུགས་དེ་ཡག་པོ་ཅིག་ཆགས་རོགས་བྱུང་ན་བསམ་ཡ་ཅིག་དང་། ཅིག་འདི་ཚགས་ཚུད་པོ་ཆགས་རོགས་ག་དུས་ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ཚོགས་པ་ཡིན་ན་འོག་དེ་ལ་མི་མང་གི་ནང་ལོགས་ལ་རྦད་དེ་འཁྲུག་ཐེབས་ཡ་དེ་འདྲས་ཅིག་མ་བྱུང་བ་ཅིག་དང་། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་དེ་ཏག་ཏག་ཅིག་ཧྲ་ཏག་ཏག་ཡག་པོ་ཅིག་བྱུང་རོགས་བྱུང་ན། དེ་རྒྱལ་བ་རིན་པོ་ཆེ་གིས་ལོ་མང་པོའི་རིང་ལ་སྐུ་ངལ་བསྐྱོན་པའི་ཨ་ནི་ཅིག་རེད། ག་རེ་ཟེར་དགོས་རེད། སྒྲིག་འཛུགས་ཅིག་རེད། དེ་སྲ་ཏག་ཏག་ཡག་པོ་ཅིག་བྱུང་ན་བསམ་ཡ་དེ་འདྲས་ཅིག་གི་བསམ་བློ་ཀུན་སློང་དེ་འདྲས་ཅིག་འཁྱེར་ནས་ད་དེ་སྐད་ཆ་བཤད་ག་ཡོང་བ་རེད། དེ་མ་གཏོགས་པའི་གཞན་པ་དམིགས་ཡུལ་གང་ཡང་ཡོད་མ་རེད་ང་ཚོ་ལ། འོ་འདི་རེད། འདི་འདྲ་ཡིན་པ་ཡིན་ཙང་ད་མཐའ་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། ཨ་ནི་ད་ག་ནང་བཞིན་པའི་ང་ཚོ་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བའི་ཨ་ནི་སྨོན་འདུན།